ཧ་ལོ་ཧ་ལོ་ཧ་ལོ། ཐ་མ་བློ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། ཤེས་པའི་ལུང་ཀུན་དང་གཡོ་བ་དེ་ཡོད་པའི་ཕྱིར། ལ་ད་དེ། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། ཤེས་པའི་ལུང་ཀུན་དང་གཡོ་བ་དེ་ཡོད་པའི་ཕྱིར། གཡོ་བ་དེ་འདོད། སྐོར་སྐོར་སྐོར། ད་མ་ཡིན་པར་ཐལ། ཤུགས་ཀྱིས་ན་ག་རེ། ཡོད་པའི་ཕྱིར་ལ་ཡིན་པས། གཞུང་གི་དགོངས་པ་དེ་གཡོ་བ་དེ་ཡོད་པའི་ཕྱིར་ན་གཡོ་བ་དེ་འདོད། འདོད་ཡོད་པར་འདོད་རོ། ད་ཤུགས་ཀྱིས་ན། ལ། ཤུགས་ཀྱིས་ན་ག་རེ་ཟེར། ཡོང་བྱས་ན་ཐར་ལམ་གསལ་བྱེད་ཡིན་པ་དེ་འདོད། ཐར་ལམ་གསལ་བྱེད་རོ། ད་ཐར་ལམ་གསལ་བྱེད་ཡིན་ཟེར་དགོས་པ་མ་ཡིན་པར་ཐལ། ཐད་ཀར་གསལ་བྱེད་དེ་ངོས་བཟུང་ནས་རྣམ་བཤད་ཐར་ལམ་གསལ་བྱེད་ཡིན་ཚུལ་གཅིག་མེད་པའི་ཕྱིར། རེད་རེད་རེད་རེད། ད་འདི་འདི་རེད་བ། ད་འདི་སྤྱིར་བཏང་གི་ཁ་གཉིས་ལས་དགོས་རེད་ད། ད་ལྟ་འདི་སྒང་ལ་ཡ་ག་རེ་རེད་ཟེར་ན། ཐད་ཀར་གསལ་བྱེད་དེ་ག་བ་རེད་ཞུ་ཡིན། ལ། ཐད་ཀར་གསལ་བྱེད་བྱས་ན་ག་བ་རེད་ཞུ་ཡིན། ད་ལྟ་འདི་སྒང་ལ་ཡ་གཅིག་ལས་གི་རེད། འོག་ལ་ཡ་དོན་བསྡུས་ཁོ་དེ་ལ་ཡང་གཅིག་ལས་གི་རེད། གཉིས་ལས་གི་རེད་ད་དེ། དེ་རེད་རེད། གཉིས་ཡོད་རེད་བ། ད་གང་དེ་རེད། ད་གང་དེ་རེད་བ། གང་མ་དེ་རེད། གསལ་བྱེད་ག་བ་རེད། ལགས་སོ། ནི་ད་དེ་གང་དེ་ཡིན་པ་ཡིན་ན་རྟགས་འགོད་པ་ལས་དེ་རེད། རྟགས་འགོད་པ་རོ། ད་རྟགས་འགོད་པ་མ་ཡིན་པ་དེ་དེ་མཉམ་དུ། དེ་དང་མཉམ་དུ། ད་དེ་ལ་ཡ་གཅིག་ཡོད་དེ། རྟགས་འགོད་པ་དེ་ལ་གཅིག་ཡོད་དེ་འདོད། གཅིག་དེ། ལ། གཅིག་དེ་ཡོད་པ་མ་ཡིན་པ། རྟགས་མ་གྲུབ། ཡོ། དེ་ལ་གནོད་པ་སྤང་བ། དེ་ལ་གནོད་པ་སྤང་བ། དེ་གཉིས་དེ། དེ་གཉིས་པོ་དེ། ད་རྟགས་འགོད་པ་དང་དེ་ལ་གནོད་པ་སྤང་བ་གཉིས་པོ་དེ། ཨ་ནི་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དགག་པ་ལས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་འགོད་པ། སྒྲུབ་བྱེད་དགག་པ། འགོད་པ་ཟེར། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དགག་པ་སུ་ཡིན་པས། འགོད་པ་འགོད་པ། ལགས། དེ་དང་མཉམ་དུ། དེ་ལ་སྣང་དུ་རུང་བ་གཅིག་ཡོད་དེ་འདོད། གཅིག་དེ། ད་སྐྱེ་བ་སྔ་ཕྱི་མེད་པའི་གི་སྒྲུབ་བྱེད་དགག་པ་ལས་དེ། སྐྱེ་བ་སྔ་ཕྱི་མེད་པའི་གི་སྒྲུབ་བྱེད་དགག་པ། མེད་པའི་སྒྲུབ་བྱེད་དགག་པ། དེ་གཉིས་པོ་དེ། ལ། དེ་གཉིས་པོ་དེ། ད་དེ་གཉིས་པོ་དེ་དེ་རེད། ག་རེ་ཟེར་ན། དེ་གཉིས་པོ་དེ་རྒྱས་པར་བཤད་པ་ལས་དེ། རྒྱས་པར་བཤད་པ། ལ། ད་རྒྱས་པར་བཤད་པ་དེ་ལ་གཅིག་ཡོད་དུ་འདོད། རྟགས་མ་གྲུབ། ཡོ། མདོར་བསྟན་པ་ལས་དེ་རེད་ད། མདོར་བསྟན། དེ་གཉིས་པོ་དེ། ད་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་པོ་དེ། སྐྱེ་བ་དུ་མ་གོམས་པ་མི་སྲིད་པ་དགག་པ་ལས་དེ་རེད། སྐྱེ་བ་དུ་མ་གོམས་པ་མི་སྲིད་པ། དགག་པ་ལས། དགག་པ་རེད་བ། ལགས་སོ་རེད། དེ་ཟིག་པ། ད་སྤྱིར་བཏང་ད་ལྟ་སྐྱེ་བ་སྔ་ཕྱི་ར། ལགས་སོ་རེད་ལ། རེད་བ། རེད་རེད། ད་སྐྱེ་བ་སྔ་ཕྱི་འདི་སྤྱིར་བཏང་ནི་ལེའུ་གཉིས་པའི་སྐབས་སུ་ར། ལགས་སོ་རེད་ལ། ཨ་ནི་ལེའུ་གཉིས་པའི་སྐབས་སུ་ཐུབ་པ་ཚད་མ་སྒྲུབ་དགོས་ར། ལགས་སོ་རེད་རེད། ད་ཐུབ་པ་ཚད་མ་སྒྲུབ་ཡོང་དུས་ནི་ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ནས་བྱོན་པའི་ཚུལ་བསྟན་པ་དང་། ལུགས་ལྡོག་གི་སྒོ་ནས་དེ་ལྟར་བྱོན་པའི་ཤེས་བྱེད་བསྟན་པ་ལ་ནི་ད་ལུགས་འབྱུང་ལྡོག་གི་ནི་གཉིས་སྒོ་ནས་ཐུབ་པ་ཚད་མ་དེ་སྒྲུབ་ཡོང་དགོས་ར། ལགས་སོ་རེད་ཨོ། ད་ནི་དང་པོ་ལུགས་འབྱུང་གི་སྒོ་ནས་སྒྲུབ་དུས་ཙམ་པ་ལ་ནི། རྒྱུ་བསམ་སྦྱོར་ཕུན་སུམ་ཚོགས་པ་ལ་བརྟེན་ནས་འབྲས་བུ་དོན་གཉེར་ཕུན་སུམ་ཚོགས་པ་མངའ་བའི་ད་ཐུབ་པ་ཚད་མ་དེ་སྒྲུབ་ཡོང་དགོས་ར། ལགས་སོ་རེད་རེད་རེད། སོང་ཙང་ནི་ལུགས་འབྱུང་གི་སྐབས་སུ་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་བགྲོད་ཚུལ་དེ་གཙོ་བོ་སོང་ནས་ཨ་ནི་ཐོག་མར་སྙིང་རྗེ་ཆེན་པོ་དེ་ཉིད་གསུང་དགོས་ར། ལགས་སོ་རེད་རེད། ཐུགས་རྗེ་ཆེན་པོ་དང་པོའི་སྒྲུབ་བྱེད་དུ་བསྟན་པ་ལ་གསུང་དགོས་ར། ལགས་སོ་རེད་རེད། ད་ཐུགས་རྗེ་ཆེན་པོ་དང་པོའི་སྒྲུབ་བྱེད་དུ་བསྟན་པ་ཞེས་པའི་སྐབས་སུ་སྐྱེ་བ་སྔ་ཕྱི་དེ་འཕྲོས་ནས་སླེབས་དགོས་ར། ལགས་སོ་རེད་རེད། ད་རེད། ད་སོང་ཙང་ཨ་ནི་ཐུགས་རྗེ་ཆེན་པོ་དང་པོའི་སྒྲུབ་བྱེད་དུ་བསྟན་པའི་སྐབས་སུ་ཨ་ནི་ད་མ་ཡིན་པ་ད་ཐོས་ལུགས་ཐོས་སྟངས་གཅིག་མེད་པའི། ཐོས་ལུགས་ཐོས་སྟངས་གཅིག་མེད་པས་དེའི་སྐབས་སུ་གཙོ་བོ་སྐྱེ་བ་སྔ་ཕྱི་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད། ལ་དེ་ག་དུས། སྐྱེ་བ་སྔ་ཕྱི་ཐོས་ལུགས་ཐོས་སྟངས་གང་ཡིན་དེ་གསུང་རོགས་གནང་ཞིག་ཡོད་ད། སྐྱེ་བ་སྔ་ཕྱི་ཐོས་ལུགས་ཐོས་སྟངས་གང་ཡིན། ཐོས་སྟངས་ག་རེ་ལ་ཡིན་པས། ཨོ་ལ། ལུགས་འབྱུང་དང་ལུགས་ལྡོག་ལ་སྐྱེ་བ་སྔ་ཕྱི་ཐོས་ཡོང་གི་རེད་བ། སྐབས་དེར་ཐོས་ལུགས་ཐོས་སྟངས་དེ་གང་ཡིན། ཐོས་སྟངས་ལ་རོ་ཐོས་སྟངས། ཨོ་དེ་ཡོད་རེད་ད། ད་ད་ལྟ་ག་རེ་རེད་ཟེར་ན་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་སྐོར་དུ་ལ་ཡ། ཚད་མ་སྐྱོབ་པ། སོ་དམ་བཅའ་བ། དེ་ནས་ལེའུ་གཉིས་པའི་སྐབས་སུ་བྱེ་བ་ལྔ་བཅུའི་ཐོས་དོན་དེ་གང་དེ་རེད། ཐོས་ཚུལ་དེ། ལུགས་འབྱུང་ལུགས་ལྡོག་གི་རྟགས་ལས་བྱེ་བ་ལྔ་བཅུའི་ཐོས་ལུགས་ཐོས་དོན་དེ་གང་ཡིན་དེ་གསལ་བོ་གསུང་རོགས་གནང་། ལགས་སོ། ད་དེ་ར་འོ་ར་ག་རེ་རེད་ཟེར་ན། ཨ་ནི། ལུགས་འབྱུང་གི་རྟགས་བཞི་དང་ལུགས་ལྡོག་གི་རྟགས་བཞི་ཡི་སྒོ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་པར་བྱེད་པ་ལ། མ་རེད་ད། དང་པོ་ག་རེ་ནི་ཐུགས་རྗེ་ཆེན་པོའི་ ཐུགས་རྗེ་ཆེན་པོ་དང་པོ་སྒྲུབ་བྱེད་དུ་བསྟན་པ་ཞེས་པ་དེ་ནི་འཁྲུལ་གོ་ར། རེད་རེད། ཐུགས་རྗེ་ཆེན་པོ་གི་རྟགས་ལས་ཀྱི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྒྲུབ་པར་བྱེད་པ་ལ། སྙིང་རྗེ་སྐྱེ་བ་དུ་མ་གོམས་པ་མི་འདུག་སྙིང་རྗེ་སྐྱེ་བ་དུ་མ་གོམས་པ་མེད་དེ་སྐྱེ་བ་སྔ་ཕྱི་མེད་པའི་ཕྱིར་ཟེར། འོ་དེར་མ་འཁྲུལ་བ་རེད་ད། རྒྱང་འཕེན་པ་གི་རྩོད་པ་དེ་ལས་འོ་རེད་ད། ད་སྙིང་རྗེ་སྐྱེ་བ་དུ་མ་གོམས་པ་མེད་ཟེར་བ། ཨ་ནི་དགག་པ་དེ་ལ་ཨ་ནི་འཁྲུལ་ནི་ད་སྐྱེ་བ་སྔ་ཕྱི་ཡོད་རེད་ད་ནི་སྐྱེ་བ་སྔ་ཕྱི་དེ་འགྲུབ་གོ་ར། ལུགས་འབྱུང་གི་རྟགས་བཞི་ཡིན་ནོ། ལུགས་འབྱུང་གི་རྟགས་དང་པོ་གི་སྙིང་རྗེ་སྐྱེ་བ་དུ་མ་གོམས་པ་མི་འདུག་སྐྱེ་བ་སྔ་ཕྱི་མེད་པའི་ཕྱིར་ཟེར་འདུག་ད་གང་ཡིན་ག་ད་གཙོ་བོ་དེ་ནི། ག་རེ་ཟ་ནི་སྐྱེ་བ་དུ་མ་གོམས་པ་ཡོད་རེད། ཨ་ནི་སྐྱེ་བ་དུ་མ་ཡོད་རེད་ལ་དེ་འགྲུབ་གོ་ར། ལགས་སོ། ཨ་ནི་སྐྱེ་བ་ཇི་སྲིད་ག་རེ་ཟ་ནི་ཇི་སྲིད་སྐྱེ་བ་སྔ་ཕྱི་མེད་པར་འཛིན་པ་དེ་སྲིད་དུ་ལམ་ལ་འཇུག་ནུས་གི་མ་རེད། སོང་ཙང་ལམ་ལ་འཇུག་པའི་གེགས་དེ་ཉིད་སྐྱེ་བ་སྔ་ཕྱི་མེད་པར་འཛིན་པའི་ལོག་རྟོག་དེ་ཆགས་བསྡད་པ་རེད། རེད། ད་དེ་ལྡོག་ནས་ལམ་ལ་ཨ་ནི་འཇུག་དགོས་ཀྱི་ཡོད་པ་སོང་ཙང་དང་པོ་སྐྱེ་བ་སྔ་ཕྱི་དེ་འགྲུབ་གོ་ར། རེད་རེད། ད་སྐྱེ་བ་སྔ་ཕྱི་བསྟན་ཡོང་དུས་ཙམ་པ་ལ་སྐྱེ་བ་སྔ་ཕྱི་ནི་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་ཅི་ལྟར་བཀོད་ཀྱི་ཡོད་ར། ལགས་སོ་རེད། དེའི་ནང་ནས་ད་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ལྟ་བུ་ཡིན་ན་ད་ཨ་ནི་སྤྱིར་བཏང་རིགས་པ་ཨ་ནི་མང་པོ་བཀོད་ཡོད་ར། ལགས་སོ། ཡིན་ན་ཡང་ད་གྲགས་ཆེ་བ་ནི་ང་ཚོས་མྱོང་བ་སྔོན་སོང་ཟེར། གོམས་པ་སྔོན་སོང་དང་ཨ་ནི་རིགས་འདྲ་སྔོན་སོང་དང་ཤེས་བྱ་སྔོན་སོང་དང་ཨ་ནི་དུས་ད་རིགས་པ་གྲགས་ཆེ་བ་ཤེས་བྱ་སྔོན་སོང་དང་གྲགས་ཆེ་བ་ལྔ་ཟིག་བཀོད་ཀྱི་འདུག་ཨ། ལགས་སོ་རེད། ད་དེ་ལྔ་དེའི་ནང་ལོགས་ནས་ཨ་ནི་སྐབས་འདིར་རྩ་བའི་དངོས་སུ་བསྟན་པ་ག་ཚོད་ཡོད། མི་སེམས་པ་ག་ཚོད་ཡོད། རྩ་བའི་དངོས་སུ་བསྟན་པ་རྣམ་འགྲེལ་རྩ་བའི་དངོས་སུ་བསྟན་པ་ག་ཚོད་ཡོད། ག་ཚོད་ཡོད། ད་ལྟ་ད་རྩ་བ་ན་ཅི་རྣམ་འགྲེལ་རྩ་བ་ལ་ཡིན་ག་དེ་མ་ཡིན་མཁན་གྱི་ཡང་ག་རེ་ནི་དབུ་མ་སྙིང་པོ་དང་བཅས། ད་ག་ནང་བཞིན་གྱི་ད་ལྟ་སློབ་དཔོན་དཔའ་བོ་གི་ད་ལྟ་སྐྱེས་རབས་དེ་ཚོ་ལ་ཡང་མ་རེད་ད། མ་རེད་མ་རེད། ནམ་རྩ་བའི་སྐབས་སུ་ཚིག་གི་དངོས་སུ་ཟིན་པ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ག་ཚད་ཡོད། ནམ་རྒྱུན་ལྔ་འདུག་ཨ། ལྔ་ནང་ནས་ག་ཚད་ནམ་རྩ་བའི་སྐབས་སུ་དངོས་སུ་བསྟན་རེད། ག་ཚད་མ་བསྟན་རེད། རེད་རེད། དེ་ཐང་ཁེ་སོང་རོགས་རྩ་བའི་གི་ཚིག་དངོས་སུ་ཟིན་པ་དེ་ལ་གསུམ་འགྲོ་གི་དང་འདུག་ཨ། ལགས་སོ། གསུམ་ཡིན་པ་གསུམ་ཡོད་པ་མ་ཡིན་པར་ཐལ། གསུམ་པོ་དེ་འོས་སོང་བ་མེད་པའི་ཕྱིར། རེད། ད་དང་པོ་ག་རེ་ཟེར་ན། རིགས་འདྲ་སྔོན་སོང་དུ་ཅིག་བསྟན་དགོས་ར། ད་གསུམ་པོ་དེ་རྩ་བ་སྦྱར་ནས་ཡིན་ད། ལགས་སོ་ལགས་སོ། ཡོད་རེད། ད་དང་པོ་རིགས་འདྲ་སྔོན་སོང་འགྲོ་བ་ཡིན་པས་ན། སྐྱེ་བ་ཡོངས་སུ་ལེན་པ་ནི། འཇུག་ངོགས་དབང་པོ་བློ་ལྟ་སྟེ། རང་གི་རིགས་ལ་ལྟོས་མེད་ཅིང་། ལུས་གནས་འབའ་ཞིག་ལས་སྐྱེ་མིན། ཧ་ཅང་ཐལ་ཕྱིར་མཚམས་སྦྱོར་བ། ནུས་ལྡན་མཐོང་བ་གང་དེ་ལ། ཅིག་ཤོས་ཡོད་ཅིང་གང་མེད་པ། གང་གི་ཕྱིར་ནི་མཚམས་སྦྱོར་མེད་ཟེར། འོ་དེ་ནི་མ་ག་རེ་ཟེར་ན་སྐྱེ་བ་སྔ་མ་དང་ཕྱི་མ་གི་སྒྲུབ་བྱེད་ཀྱི་རིགས་པ་དེ་ད་རིགས་འདྲ་སྔོན་སོང་གི་དུ་འགྲོ་ཡ་དེ་དེ་རྣམ་ རིགས་འདྲ་སྔོན་སོང་ར། རིགས་འདྲ་སྔོན་སོང་བྱེད་ར། ཉེར་ལེན་སྔོན་སོང་། ད་ཉེར་ལེན་དེ་སྔོན་སོང་དེ་ག་རེ་ག་རེ་འགྲོ་དགོས་རེད་ཟེར་ན། རྣམ་ཤེས་མེད་པའི་རྣམ་ཤེས་ཀྱིས། ཉེར་ལེན་མེད་པའི་རྐྱེན་ཡང་གྲུབ་ཟེར་ཏེ་དེ་ག་དུས་ལ་ཡ་ཉེར་ལེན་སྔོན་སོང་དུ་འགྲོ་དགོས་འདུག་ཨ། གོམས་པ་སྔོན་སོང་། ཤུགས་འབྱུང་ཅིག་གསུང་རོགས་གནང་། རྣམ་ཤེས་མེད་པའི་རྣམ་ཤེས་ཀྱིས། ཉེར་ལེན་མེད་པའི་རྐྱེན་ཡང་འདུ་ཞེས་པའི་ཤུགས་འབྱུང་དེ་ཤུགས་འབྱུང་། ད་དེ་བྱང་ཆུབ་ཀུན་ལས་འདི་ཀུན་འོ་ར་ད། ཚེ་འདིའི་གི་ནི་ག་རེ་ཟེར་ན་རྣམ་ཤེས་ཐོག་མ་དེ་ཆོས་ཅན། རང་གི་ག་རེ་ན་རང་གི་རྣམ་ཤེས་སྔ་མའི་གི་ཉེར་ལེན་ལྟར་འགྱུར་བ་ཡིན་ཏེ། ད་རྒྱུ་ཅན་གྱི་རྣམ་ཤེས་ཡིན་པས་ཟེར། འོ་དེ་འདྲ་དགོས་པ་ཡིན་ན་དེ་གི་ད་ཉེར་ལེན་སྔོན་སོང་གི་སྒོ་ནས་གི་སྐྱེ་བ་སྔ་མ་འགྲོ་དགོས་འདུག་ཨ། གོམས་པ་སྔོན་སོང་། ལགས་སོ། གོམས་པ་སྔོན་སོང་དེ་ཡོད་རེད་ད། འདི་རེད་ད། ག་རེ་རེད་ཟེར་ན། གང་ལས་འདོད་ཆགས་སོ་སོ་བ། མཐོང་ཕྱིར་འདོད་ཆགས་ཉིད་མིན་ཏེ། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ་ལབ་དེ་འོ་དེ་ག་རེ་བསྟན་དགོས་རེད་ཟེར་ན་གོམས་པ་སྔོན་སོང་དུ་འགྲོ་དགོས་འདུག་ཨ། ད་དེ་ནི་གསུམ་དེ་རྣམ་འགྲེལ་རྩ་བའི་དངོས་སུ་བསྟན་པ་ར། ལགས་སོ། རེད་རེད། གཞན་པ་ནི་ཤེས་བྱ་སྔོན་སོང་དང་མྱོང་བ་སྔོན་སོང་གཉིས། ད་དེ་འདི་འདི་དགོས་འདུག་ད་མྱོང་བ་སྔོན་སོང་དེ་ཡང་ག་རེ་ཟེར་ན། དབུ་མ་སྙིང་པོ་ནང་ལ་གཅིག་སྟོན་དགོས་རེད་ལ། སློབ་དཔོན་དཔའ་བོ་གིས་ག་རེ་ཟེར་ན་སྐྱེས་རབས་ནང་ལ་ཡང་མྱོང་བ་སྔོན་སོང་སྒྲུབ་པའི་རིགས་པ་རེ་རེ་བསྟན་དགོས་འདུག་ཨ། སྐྱེས་རབས་ནང་ལ་ར། རེད་རེད། ད་དབུ་མ་སྙིང་པོ་ནང་ལ་ག་རེ་བསྟན་རེད་ཟེར་ན་རྩ་བ་འགྲུབ་པ་བྱས་པ་ཡིན་ན། ཚེ་རབས་དྲན་ལ་སོགས་ཡོད་དེ། ཚུལ་མིན་ཕྱིར་ན་དེ་ཡང་སྨྲ་ཟེར་བ་དེ་གཅིག་ད་ག་ནང་བཞིན་གྱི་ག་རེ་རེད་ཟེར་ན། སློབ་དཔོན་དཔའ་བོ་གི་སྐྱེས་རབས་ནས་བྱས་པ་ཡིན་ན། བསམ་གཏན་གང་གིས་དྲན་པ་གསལ་བ་ཡི། ཚེ་རབས་སྔ་མ་དྲན་པ་དེ་རྣམས། མངལ་ན་འདུས་པའི་སྔོན་རབས་བློ་དེ་ནི། ཨ་ནི་དེ་མ་ཐག་པའི་ཚེ་རབས་སྔ་མའི་བློའོ་ཟེར་ནས་ཀྱི་འོ་དེ་ཡི་ཐོག་ལས་ག་རེ་ཟེར་ན་མྱོང་བ་སྔོན་སོང་སྒྲུབ་ཡས་ཀྱི་རིགས་པ་དེ་སློབ་དཔོན་དཔའ་བོ་གི་སྐྱེས་རབས་སྐབས་སུ་ལ་ཡང་མྱོང་བ་སྔོན་སོང་སྒྲུབ་ཀྱི་རིགས་པ་འོ་དེ་འདྲ་བསྟན་གྱི་འདུག་ཨ། ད་མྱོང་བ་སྔོན་སོང་དེ་ལ་སྐྱེས་རབས་ཀྱི་ད་ལྟ་ཚིག་འདི་ཡོངས་གྲགས་དྲངས་ཡོད་དེ་འདི་ར། བསམ་གཏན་གང་གིས་དྲན་པ་གསལ་བ་ཡི། ཚེ་རབས་སྔ་མ་དྲན་པ་དེ་ན་ཡོད། འཇིག་རྟེན་ཕ་རོལ་དེ་ལས་རྗེས་སུ་དཔོག་ང་བདག་ལས་ཀྱང་མངོན་པར་མི་འགྱུར་རམ་ལབ་འདི་བརྗོད་སོང་། འོ་དེ་རེད། སྐྱེས་རབས་དེ་ར། ལགས་སོ་རེད། ད་ཤེས་བྱ་སྔོན་སོང་དེ། ད་ཤེས་བྱ་སྔོན་སོང་དེ་ཡང་ག་རེ་འགྲོ་དགོས་རེད་ཟེར་ན་སློབ་དཔོན་དཔའ་བོ་གིས། ད་བློ་ནི་ཤེས་བྱ་རྟོགས་པ་ཡིན་པར་གསུངས་ལ། རེད་རེད། ད་སློབ་དཔོན་དཔའ་བོ་གི་སྐྱེས་རབས་ག་དུ་འགྲོ་དགོས་རེད་ད། དེ་ལྟ་མ་ཡིན་མིག་ལ་སོགས་མེད་ཕྱིར། དེ་རེད། གོང་གི་ཡིན་ཏེ་འཇིག་རྟེན་སྔ་མ་གྲུབ་ལ། འོ་དེ་རེད། ད་དེ་ག་དུ་ག་རེ་རེད་ཟེར་ན་འདིར་སློབ་དཔོན་དཔའ་བོ་གི་སྐྱེས་རབས་ག་ཚོད་ལ་ཡ་ཤེས་བྱ་སྔ་མ་སྔོན་སོང་གྲུབ་དགོས་རེད། ད་དེ་སྐྱེས་རབས་ཡིན་མིན་ལ་དོགས་པ་ཡོད་རེད་ཡོད་མ་རེད། ལ། ད་ལྟ་དེ་སྐྱེས་རབས་ཡིན་མིན་ལ་དོགས་པ་ཡོད་རེད་ཡོད་མ་རེད། ཨ་རེད་ལ་ཡིན། ད་ལྟ་དེ་ཤེས་བྱ་སྔོན་སོང་ཡོད་རོ། ཤེས་བྱ་སྔོན་སོང་སྒྲུབ་བྱེད་རིགས་པ་དེ་ཨ་ནི་སྐྱེས་རབས་ཡིན་མིན་ལ་དོགས་པ་ཡོད་རེད་ཡོད་མ་རེད། ཤེས་བྱ་སྔོན་སོང་ཟེར་ན་ག་རེ་ལ་ཡིན། ཤེས་བྱ་མངོན་སུམ་སྒྲུབ་བྱེད་ཀྱི་རིགས་པ་ཅིག་ཡོད་རེད་བ། ཨ་ནི་སྐྱེས་རབས་ཀྱི་གཞུང་ཡིན་མིན་ལ་གསལ་ཁ་ཡོད་རེད་ཡོད་མ་རེད། ད་སློབ་དཔོན་དཔའ་བོ་གི་སྐྱེས་རབས་ལ་ཡིན་སྐྱེས་རབས་ལ་ཡིན་ན་གཞུང་མང་པོ་ནང་དྲངས་འདུག་བ་ད། རྒན་འདི་རོ། ལགས་སོ་རེད། ད་དཔེར་ན་རོ། སྐྱེ་བ་ཡོངས་སུ་ལེན་པ་དང་། འབྱུང་རྔུབ་དབང་པོ་བློ་དག་ནི། རང་གི་རིགས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལས་སྐྱེ་མིན། ཞེས་པའི་སྐབས་སུ་རིགས་འདྲ་སྔོན་སོང་གི་རིགས་པ་བསྟན་པ་རོ། ལགས་སོ། སྐྱེ་བ་སྔ་མ་རེད་དྲིས་པས། རེད་རེད། ད་དེ་ཡིན་དུས་ཙམ་པ་དེ་གི་དོན་བསྡུ་གི་རིགས་པ་བཀོད་འོང་དུས་རོ། ཐ་མལ་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རིགས་བཀོད་སོང་ཨ། རེད། ད་དེ་ཡིན་དུས་ཙམ་པ་ཐ་མལ་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་པའི་རིགས་པ་དེ། སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ་ལ་ཡིན་པས། འདི་རེད་བ། ཐ་མལ་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ཅིག་ཡོད་ར། རིགས་པ་ཅིག་འདུག་ཨ། ཡོད་རེད། དེ་འདྲའི་རིགས་པ་དེ། སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི། ཡ། རིགས་འདྲ་སྔོན་སོང་གི་རིགས་པ་ཡང་དག་ཡིན་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་རེད། སྐྱེ་བ་སྔ་མ་ནི་རིགས་འདྲ་སྔོན་སོང་སྒྲུབ་པའི་རིགས་པ་ཡང་དག་ཡང་དག་མ་རེད། སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་གཏན་ཚིགས་དེ་ལ་ར། ཡོངས་སུ་གྲགས་པའི་གཏན་ཚིགས་ལྔ། ལྔ་ཡི་ནང་གི་རིགས་འདྲ་སྔོན་སོང་གི་རིགས་པ་དེ་ལ་དེ་བཀོད་ཀྱི་འདུག་ཨ། རིགས་འདྲ་སྔོན་སོང་སྒྲུབ་པའི་གི་རྟགས་མ་རེད་ད། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡིན་ནོ། རིགས་འདྲ་སྔོན་སོང་སྒྲུབ་པའི་རྟགས་དེ་མ་རེད་ད། སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི། སྐྱེ་བ་སྔ་མ་སྒྲུབ་བྱེད་པ་དང་། སྦྱོར་བ་ཡང་དག་ཡིན་པ་དང་འདོད། རིགས་འདྲ་སྔོན་སོང་སྒྲུབ་པའི་རིགས་པ་མ་ཡིན་ལ། སྐྱེ་བ་སྔ་མ་སྔོན་སོང་སྒྲུབ་པའི། ཨ་ན་རིགས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར། རིག་པ་སྔ་མ་སྔོན་དུ་སོང་ཆ་དང་། རིགས་པ་ཡང་དག་རེད་བ། རིགས་པ་ཡིན། རིགས་པ་ཡིན་ཏེ། སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་བསྒྱུར་བ་དེ་ཆོས་ཡང་དག་ཡིན་པ་དང་། རིགས་འདྲ་སྔ་མ་སྔོན་དུ་སོང་སྟེ་ལ་ཡིན་པས། སྔོན་དུ་སོང་སྟེ། རིགས་འདྲ་སྔ་མ་སྔོན་དུ་སོང་ཡིན་ཟེར་ན་རྟགས་ཡང་དག་ཡིན་པ་དེ་ཅིའི་ཕྱིར། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཐར་ལམ་གསལ་བྱེད་ན་བཀོད་བཞག་རྒྱུ་དེ། ཐར་ལམ་གསལ་བྱེད་ན་དེ་བཀོད་རེད་ཟེར། བྱས་པ་སྐྱེས་མ་ཐག་པའི་ཆོས་ཅན། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་རྟགས་ཡང་དག་ཡིན་པ་དེ་འདོད། རིགས་འདྲ་སྔོན་སོང་སྒྲུབ་པའི་རྟགས་ཡང་དག་ཡིན་པ་དེ་ཅིའི་ཕྱིར། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་ཆ་དང་། རིག་པ་ཡིན་ན་རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་ཆ་དང་། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་བའི་ཆ་དང་འདོད། ཡིན་ན་རང་ཉིད་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བའི་ཆ་དང་། ལ། རིག་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བའི་ཆ་དང་། འདོད། རང་གི་རྒྱུད་ཀྱི་སེམས་ཅན་སྔོན་དུ་གྱུར། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བ་དང་། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་བ་དང་འདོད། ཚུར་མཐོང་གི་རྒྱུད་ཀྱི་སེམས་ཅན་སྔོན་གྱུར། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བ་དང་། མ་རེད་ད། ངས་གསལ་པོ་བཟོ་དགོས་ད། རྒན་གྱིས་གསལ། རྒན་ཐོགས་མེད་གསལ། རྒན་ཐོགས་མེད། རིག་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བའི་ཆ་དང་། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་བའི་ཆ་ལ་ཡིན་ད། རང་རྒྱུད་རིགས་འདྲ་རིག་པ་སྔ་མ་སྔོན་སོང་བའི་མ་ཆ་ལ་ཡིན་ད། རིག་པ་ཡིན་ན། རང་རྒྱུད་རིགས་འདྲ་སྔ་མ་སྔོན་དུ་སོང་བའི་མ་ཆ། རིག་པ་སྔ་མ་སྔོན་དུ་སོང་བའི་ཆ། རིག་པ་ཡིན་ན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བའི་ཆ་དང་། ཅིའི་ཕྱིར། ཆ་ག་ཡོད་མ་རེད་གི། རང་རྒྱུད་རིག་པ་སྔ་མ་སོང་དུས་རྟགས་ཡང་དག་ཡིན་ལ་དེ། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བའི་མ་ཆ། འདོད། ཚུར་མཐོང་རྒྱུད་ཀྱི་གཟུང་འཛིན་ཡུལ་དངོས་ཆོས་ཅན། ཚུར་མཐོང་རྒྱུད་ཀྱི་གཟུང་འཛིན་ཡུལ་དངོས་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བ་དང་། འདོད། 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 ཚུར་མཐོང་རྒྱུད་གཟུང་འཛིན་ཡུལ་དངོས་ཀྱི་ཆོས་ལ་ནི་ཉེར་ལེན་མེད་པར་ཐལ། འདོད། ཁྱོད་ཀྱི་ལྷན་ཅིག་བྱེད་རྐྱེན་མེད་པར་ཐལ། ལ། ཚུར་མཐོང་རྒྱུད་ཀྱི་གཟུང་འཛིན་ཡུལ་དངོས་ཆོས། ཁྱོད་ཀྱི་ལྷན་ཅིག་བྱེད་རྐྱེན་མེད་པར་ཐལ། ག་རེ་མེད་པར་ཐལ་ལ་ཡིན། ཚུར་མཐོང་གི་རྒྱུད་ཀྱི་ཡུལ་འདི་དེ་ཡུལ་དངོས་འདི་ཆོས་ཅན། ཁྱོད་ཀྱི་ལྷན་ཅིག་བྱེད་རྐྱེན་མེད་པར་ཐལ། ལྷན་ཅིག་བྱེད་རྐྱེན་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། ཁྱོད་ཀྱི་ཉེར་ལེན་མེད། ཁྱབ་པ་མ་བྱུང་། ཁྱོད་ཀྱི་ཉེར་ལེན་མེད་ན་ཁྱོད་ཀྱི་ལྷན་ཅིག་བྱེད་རྐྱེན་མེད་མ་ཆགས་ཐལ། ལ། ཁྱོད་ཀྱི་ཉེར་ལེན་མེད་ན་ཁྱོད་ཀྱི་ལྷན་ཅིག་བྱེད་རྐྱེན་མེད་མ་ཆགས་ཐལ། ལྷན་ཅིག་བྱེད་རྐྱེན་ཡོད་ན་ཉེར་ལེན་ཡོད་པས་མ་ཆགས་ཐལ། ཁྱོད་ཀྱི་ཉེར་ལེན་མེད་ན་ཁྱོད་ཀྱི་ལྷན་ཅིག་བྱེད་རྐྱེན་མེད་པས་མ་ཆགས་ཐལ། ལྷན་ཅིག་བྱེད་རྐྱེན་མེད་པས་མ་ཆགས་ཐལ། འདོད། ཁྱབ་ཐལ། ལྷན་ཅིག་བྱེད་རྐྱེན་ཞེས་པ་དེ་ཉེར་ལེན་དེ་ཡི་འབྲས་བུ་སྐྱེད་པར་བྱེད་པའི་གྲོགས་གཅིག་ལ་འཇོག་པ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ན་ལྷན་ཅིག་བྱེད་རྐྱེན་ཞེས་པ་དེ་ཉེར་ལེན་དེ་ཡི་འབྲས་བུ་སྐྱེད་པའི་གྲོགས་གཅིག་ལ་འཇོག་པ་ཡིན་པ། མེད་ན། མི་དགོས་པ། མ་ཡིན་པར་ཐལ། མ་ཆགས་ཐལ། ལྷན་ཅིག་བྱེད་རྐྱེན་ཞེས་པ་དེ། ད་ལྷན་ཅིག་བྱེད་རྐྱེན་ཟེར་དེ་ག་ནས་ ལྷན་ཅིག་བྱེད་རྐྱེན་ཞེས་པ་དེ་རེད་ད། ཉེར་ལེན་གྱི་རྒྱུ་ ཉེར་ལེན་ཞེས་པ། འབྲས་བུ་སྐྱེད་པའི་གྲོགས་དེ་ལ། ལྷན་ཅིག་བྱེད་རྐྱེན་ཞེས་པ་དེ་ཉེར་ལེན་དེ་གི་འབྲས་བུ་སྐྱེད་པའི་གྲོགས་གཅིག་ལ་འཇོག་པ་མ་ཡིན་པར་ཐལ། ལྷན་ཅིག་བྱེད་རྐྱེན་ཞེས་པ་དེ་ཉེར་ལེན་གྱི་འབྲས་བུ་སྐྱེད་པའི་གྲོགས་གཅིག་ལ་འཇོག་པ་མ་ཡིན་པར་ཐལ། འདོད། མ་ཡིན་ན་ཁོ་རོ་རོ་རོ་ཁོ། རྟགས་མ་གྲུབ། ད་དེ་ཡི་ཚེ་པའི་ཚད་མ་རིགས་རྒྱན་ལས། ལྷན་ཅིག་བྱེད་རྐྱེན་མེད་པར་ཐལ། ཉེར་ལེན་མེད་པའི་ཕྱིར། ཁྱབ་པ་ཡོད་དེ། ཉེར་ལེན་གྱི་རྒྱུའི་འབྲས་བུ་སྐྱེད་པའི་གྲོགས་གཅིག་ལ་ལྷན་ཅིག་བྱེད་རྐྱེན་ཞེས་བརྗོད་པའི་ཕྱིར། དེ་སྒྲ་བཤད་པ་རེད་མ་གཏོགས། ལྷན་ཅིག་བྱེད་རྐྱེན་ཟེར་དེ་ཉེར་ལེན་ཡིན་དུས་ཡོད་དགོས་པ་རེད་མ་རེད། ཁྱབ་པ་ཡོད་དེ་ཞེས་གསུངས་པའི་ཕྱིར། དེ་སྒྲ་བཤད་ཙམ་རེད། སྒྲ་བཤད་ལྷན་ཅིག་བྱེད་རིགས་ཟེར་སྒྲ་བཤད་ཙམ་རེད། སྤྱིར་བཏང་རྒྱུ་ཆོས་ཀྱི་དབང་པོ་ལ་དགོས་རེད་མ་གཏོགས་སྤྱིར་བཏང་གི་ལྷན་ཅིག་བྱེད་རིགས་ཡིན་པ་ཡིན་ན་རང་གི་ཉེར་ལེན་ཅིག་དགོས་ཡ་མེད་དོ། དགོས་ཡ་དང་ཅི་ཤེས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་རིགས་འདྲ་སྔ་མ་སྔོན་དུ་སོང་མ་ཁྱབ། ད་ཤེས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་བའི་རིགས་པ་སྔ་མ་སྔོན་དུ་སོང་བའི་ལ། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་སོང་མ་ཁྱབ་དང་ཟེར། མ་ཁྱབ་དང་ལྟོས། ལ། རྣམ་ཤེས་ཡིན་ན་ལ་མ་ཁྱབ་དང་འདོད། རྣམ་ཤེས་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔ་མ་སྔོན་དུ་སོང་མ་ཁྱབ་དང་། འདོད། གཉིད་སད་མ་ཐག་པའི་རིག་པ་ཆོས་ཅན། གཉིད་སད་མ་ཐག་པའི་རིག་པ་ཆོས་ཅན། པཎ་ཆེན་བསོད་ནམས་གྲགས་པ་གིས་ག་རེ་རེད་ཟེར་ན། ག་རེ་གསུངས་ཡོད་རེད་ཟེར་ན། ཚུར་མཐོང་ཆོས་ཅན། གཟུང་ངོ་ཡིན་ངེས་ཀྱི་བདག་རྐྱེན་དང་དེ་མ་ཐག་རྐྱེན་རྣམས། དེའི་ལྷན་ཅིག་བྱེད་རྐྱེན་དུ་བྱ་ཡི་ཉེར་ལེན་མ་ཡིན་ཏེ། དེ་ལ་རིགས་འདྲ་སྔ་མ་མེད་པའི་ཕྱིར་ཏེ། དེ་དུས་མཐའ་སྐད་ཅིག་མ་ཡིན་པའི་ཕྱིར་ལབ་ཡ་དེ། མ་ན་གཉིད་སད་མ་ཐག་པའི་རིག་པ་ཆོས་ཅན། པཎ་ཆེན་བསོད་ནམས་གྲགས་པ་གིས་ད་ལྟ་ག་རེ་ཟེར་ན། རྣམ་འགྲེལ་དགོངས་པ་རབ་གསལ་རྒྱ་ རྣམ་ཤེས་ཆོས་ཅན། རྒན། གསན་ཨ། གཉིད་སད་མ་ཐག་པའི་རྣམ་ཤེས་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔོན་དུ་སོང་སྟེ། རྣམ་ཤེས་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ལ་ཁྱབ་པ་མེད་པར་ཐལ། རྟགས་མ་གྲུབ། རྣམ་ཤེས་དེ་ཆོས་ཅན། རང་གི་ཉེར་ལེན་རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར། རྒྱུ་རྐྱེན་གྱི་རིག་པ་ལབ་དགོས་རེད། ཁྱོད་ཉོན། ཁྱོད་ཉོན། རྒྱུ་རྐྱེན་གྱི་རིག་པ་ལབ་དགོས་རེད། རྒྱུ་རྐྱེན་གྱི་རྣམ་ཤེས་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔོན་དུ་སོང་དགོས་རེད་ལ། རྒྱུ་རྐྱེན་གྱི་རྣམ་ཤེས་ཡིན་པའི་རིག་པ་ཡིན་པ་ཡིན་ན་ཨ་ནི་ག་རེ་ན། ཨ་ནི་ཉེར་ལེན་དུ་གྱུར་པའི་གི་རིག་པ་སྔ་མ་སྔོན་དུ་སོང་དགོས་རེད་ད། གཉིད་སད་མ་ཐག་པའི་རྣམ་ཤེས་དེ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔོན་དུ་སོང་སྟེ། རྣམ་ཤེས་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ལ། ཁྱབ་པ་མེད་པར་ཐལ། རྟགས་མ་གྲུབ། ཡིན་པ་དང་དེ་ཉིད་མཛད་པའི་ཚར་ཆེན་དཀའ་འགྲེལ་ལས། གཉིད་སད་མ་ཐག་པའི་རྣམ་པར་ཤེས་པ་ནི་རང་གི་ཉེར་ལེན་གྱི་རྒྱུའི་སྟོབས་ལས་བྱུང་བ་ཡིན་ཏེ། རྣམ་པར་ཤེས་པ་ཡིན་པའི་ཕྱིར། དེ་མ་ཐག་རྐྱེན་གྱི་དྲན་པ་ལ་སོགས་པ་བཞིན་ནོ། རྟགས་འདི་མ་ངེས་པ་མ་ཡིན་ཏེ། ཞེས་གསུངས་པའི་ཕྱིར། ད་རྒྱུ་རྐྱེན་གྱི་རྣམ་ཤེས་ལ་སྦྱར་དགོས་རེད་ལ། ཚེ་འདིའི་རྣམ་ཤེས་ཐོག་མ་ཆོས། ད་ནི་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་རྐྱེན་ཡང་གྲུབ་སོ། ད་ག་རང་གཞུང་ཆེན་དེ་ཚེ་འདིའི་རྣམ་ཤེས་ཐོག་མ་ཆོས། རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔོན་དུ་སོང་སྟེ་རྒྱུ་རྐྱེན་གྱི་རྣམ་ཤེས་ཡིན་པས་ཟེར་བ་རྟགས་བཀོད་པ་ཡིན་ན་དེ་ལ་ཁྱབ་པ་ཡོད་ད། ལགས་སོ། དེ་ལ་གོང་དུ་བསྟན་པའི་གཏན་ཚིགས་ནི། གཉིད་སད་པ་ལ་སོགས་པའི་རྣམ་པར་ཤེས་པ་ནི་རང་གི་ཉེ་བར་ལེན་པའི་སྟོབས་ལས་བྱུང་བ་ཡིན་ཏེ། རྣམ་པར་ཤེས་པ་ཡིན་པའི་ཕྱིར། གཟུང་བ་ལ་སོགས་པའི་དེ་མ་ཐག་ཏུ་བྱུང་བའི་དྲན་པ་ལ་སོགས་པ་བཞིན་ནོ། གཏན་ཚིགས་འདི་མ་ངེས་པ་མ་ཡིན་ཏེ། ཞེས་གསུངས་པས། འོ་ད་དེ་རྒྱུ་རྐྱེན་གྱི་རྣམ་ཤེས་ལ་སྦྱར་དགོས་རེད། རྒྱུ་རྐྱེན་གྱི་རྣམ་ཤེས་ཡིན་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་ཀྱི་སྔོན་དུ་སོང་དགོས་རེད་ད། རང་གི་ཉེར་ལེན། རྣམ་ཤེས་ཡིན་ན་ཉེར་ལེན་ཡོད་པས་མ་ཁྱབ། རྣམ་ཤེས་ཡིན་ན། ད་ཉེར་ལེན་མེད་ན་དངོས་པོ་མ་ཡིན་པས་མ་ཁྱབ། ལ། དངོས་པོ་ཡིན་ན་རང་གི་ཉེར་ལེན་ཡོད་པས་མ་ཁྱབ། ག་རེ་ལ་ཡིན། འདོད་འདོད་འདོད། རང་གི་དངོས་ཀྱི་ཉེར་ལེན། དངོས་པོ་ཡིན་ན་རང་གི་དངོས་ཀྱི་ཉེར་ལེན་ཡོད་པས་མ་ཁྱབ། འདོད། ཚུར་མཐོང་ཆོས་ཅན། གཟུང་འཛིན་ཡུལ་ངེས་ཆོས་ཅན། རྣམ་ཤེས་ཡིན་ན་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བས་མ་ཁྱབ་ཐལ། ལ། ཉེར་ལེན་སྔོན་སོང་གྲུབ་པའི་རིག་པ་དེ་རྩ་བའི་ཚིག་ཟིན་གྱིས་ཟིན་པ་རེད་བ། ལ། ཉེར་ལེན་སྔོན་སོང་གྲུབ་པའི་རིག་པ་ཟེར་བ་དེ་རྩ་བའི་ཚིག་ཟིན་གྱིས་ཟིན་པ་རེད་བ། ལགས་སོ། རེད་རེད་རེད། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་ཡང་གྲུབ་ཟེར་བ། རེད་རེད་རེད། ད་རྣམ་ཤེས་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔོན་དུ་སོང་བས་མ་ཁྱབ་ཐལ། ཏེ། མ་ཁྱབ་ན་རྩ་བའི་ཚིག་ཟིན་དེ་ལ་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་ཡང་གྲུབ་ཞེས་པ་དེ་ལ། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་ཡོད་པའི་ཕྱིར་ཡང་གྲུབ་ཞེས་པ་ཡིན་པར་ཐལ། ལ། ད་རྒྱུ་རྐྱེན་གྱི་རྣམ་ཤེས་ལ་སྦྱར་དགོས་རེད་ཟེར། རྒན། རྒྱུ་རྐྱེན་གྱི་རྣམ་ཤེས་ལ་སྦྱར་དགོས་རེད། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཡང་ཉེར་ལེན་ཡོད་པའི་ཕྱིར་ཡང་གྲུབ་པ་ཡིན་པར་ཐལ། དེ་རྒྱུ་རྐྱེན་གྱི་རྣམ་ཤེས་ལ་སྦྱར་དགོས་རེད་ལ། རྒན། རྒྱུ་རྐྱེན་གྱི་རྣམ་ཤེས་ཡིན་པ་ཡིན་ན། ཨ་ནི་ཁོ་གི་ཉེར་ལེན་དུ་གྱུར་པའི་རྣམ་ཤེས་སྔོན་དུ་སོང་གི་རེད་ལབ་དགོས་མ་གཏོགས། རྣམ་ཤེས་ཡིན་ཚད་ཚད་ལ་དགོས་མ་རེད་དེ། ངས་ད་ལྟ་པཎ་ཆེན་བསོད་ནམས་གྲགས་པ་གིས་ག་རེ་རྣམ་འགྲེལ་དགོངས་པ་རབ་གསལ་རྒྱག་འགྲོ་འོར་ད། རྣམ་ཤེས་མིན་པའི་རྣམ་ཤེས་ཀྱི། གཟུང་ངེས་ཀྱི་བདག་རྐྱེན་དང་དེ་མ་ཐག་རྐྱེན་དེ་ཡི་ལྷན་ཅིག་བྱེད་ཡུལ་དུ་བྱ་ཡི། དེ་ཡི་ཉེར་ལེན་མ་ཡིན་ཏེ། དེ་ཡི་རིགས་འདྲ་སྔ་མ་མེད་པའི་ཕྱིར། དུས་མཐའ་སྐད་ཅིག་མ་ཡིན་པའི་ཕྱིར་ལ་ཡིན་དོ། ཨོ་དེ་ཡི་རྩ་བ་ཁོ་རང་བཞག་ཨ་ཡིན་ད་གྲོགས་པོ། རྩ་བ་ཁོ་རང་བཞག་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་ཡང་གྲུབ་ཞེས་པ། མ་ཡིན་པར་ཐལ། ཡ་ད་གྲོགས་པོ། ཅི་ཕྱིར། མ་ཡིན་པར་ཐལ། གྲོགས་པོ། རྣམ་ཤེས་མིན་པའི། ཡ། རྣམ་ཤེས་མིན་པའི། ཡ་རྣམ་ཤེས་ཉེར་ལེན་ཕྱིར་ཡང་གྲུབ་པ་ཡིན་པའི་ཕྱིར། ལ། ཨ་ལ་ད། ག་རེ་རེད། གྲོགས་པོ། རྣམ་ཤེས་མིན་པའི། རྣམ་ཤེས་ཀྱི་ཉེར་ལེན་ཅི་ཡོད་པར་གྲུབ་པ་ཡིན་པའི་ཕྱིར། རྣམ་ཤེས་ཡིན་ན་རང་གི་ཉེར་ལེན་གྱུར་པའི་རྣམ་ཤེས་སྔོན་དུ་སོང་བས་མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཕྱིར། མ་ཁྱབ་ནས་ཁྱབ་པ་མ་བྱུང་། ཡིན་པར་ཐལ། ག་རེ་ཡིན་པར་ཐལ། རྩ་བ་ཁྱོད་རང་ཟིན་མ། རང་བཞིན་མེད་པའི་རྣམ་ཤེས་ཀྱི་ཉེར་ལེན་ཕྱིར་ཡོང་བ་གྲུབ་པ་ཡིན་པར་ཐལ། ལ། ད་གྲུབ་པ་ཡིན་ད། ཡིན་གཅིག་གཅིག་ཁེལ་བ་ཡིན་ན། དེ་ལ་ཚིག་དེ་ལ་རྩ་བ་ཞིམ་དགོས་རོགས། རང་བཞིན་མེད་པའི་རྣམ་ཤེས་ཀྱི་ཉེར་ལེན་ཕྱིར་ཡོང་བ་གྲུབ་པ་ཡིན་པར་ཐལ། ག་རེ་ལ་ཡི་གེ་དགོས་པ་གོ་མི་འདུག་རྣམ་ཤེས་ཡིན་ན་རང་གི་ཉེར་ལེན་གྱུར་པའི་རྣམ་ཤེས་མངོན་སུམ་མ་ཆགས་དེ་ལ་ཡིན་པས། རང་བཞིན་མེད་པའི་རྣམ་ཤེས་ཀྱི་ཉེར་ལེན་ཕྱིར་ཡོང་བ་གྲུབ་པ་ཡིན་པར་ཐལ། ག་རེ་ལ་ཡི་གེ་ཡོད་པ་གོ་མི་འདུག་རྣམ་ཤེས་ཀྱི་ཉེར་ལེན་ཕྱིར་ཡོང་བ་གྲུབ་པ་ཡིན་པར་ཐལ། ད་ཡིན་ད། གྲུབ་པ་གྲུབ་པ་ཡིན་ད། ད་ཡིན་གཅིག་གཅིག་ཁེལ་བ་ཡིན་ན། ད་ག་ཡིན་ད་ཡིན་གཅིག་གཅིག་ཁེལ་བ་ཡིན་ན། རང་གི་ཉེར་ལེན་སྔ་མ་མངོན་དུ་སོང་ཆགས་ད། དེས། ཡིན་གཅིག་གཅིག་ཤེས་པ་ཡིན་ན་ལབ་ར་ད་གས། གྲུབ་པོ། དེ་ཟེར་གོ་བ། ལགས་སོ། ཨ་ཡ། འདི་རེད་བ། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་བའི་རིག་པ་ཡིན་པའི་ཕྱིར་ཟེར་བ། ད་དེ་དེ་ལ་འོར་ད་གི། མ་རེད་མ་རེད་གི། རྣམ་ཤེས་མེད་པའི་རྣམ་ཤེས་ཅན་ཉེར་ལེན་མེད་པའི་ཅན། རྣམ་ཤེས་ཀྱི་རྒྱུན་དུ་འདུག་གི། ལགས་སོ་གི། གེ་གེ། གེ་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 གེ། རྣམ་ཤེས་ཀྱི་རྒྱུན་དེ་ལ་ཡང་མིན་ན་རྣམ་ཤེས་ཀྱི་བག་ཆགས་དང་ཡང་མིན་ན་རྣམ་ཤེས་གང་རུང་ཡིན་གྱི་རེད་མ་གཏོགས་དེ་མ་གཏོགས་རྣམ་ཤེས་ཀྱི་ཉེར་ལེན་ལས་ཡོད་མ་རེད་ཟེར་འདི་གི་འདི་གི་རེད་དེ། ལ། ག་རེ་ལས་གེ་གེ། གེ་གེ་ངེད་ཅིག་ངེད་ཅིག་ངེད་ལས་ཅིག་སེ་ད་གེ་གེ། འདོད་ར། དེ་བག་ཆགས་དེ་ཆོས་ཅན་ར་གོ་ར། ཡ། རྒན་བྱམས་པ། བག་ཆགས་དེ་ཡོད་ར་རེད། དེ་བག་ཆགས་དེ་ཡོད་ར་གི་རྣམ་ཤེས་ཀྱི་ཉེར་ལེན་དེ་ལ་རྣམ་ཤེས་དང་རྣམ་ཤེས་བག་ཆགས་གང་རུང་ཡོད་བག་ཆགས་དེ་རྣམ་ཤེས་མ་རེད་བ། རྒན་བྱམས་པ། རྒན་བྱམས་པ། རྟགས་མ་གྲུབ། ལགས་སོ་རེད་ད་རེད། འདི་རེད། ད་དེ་དགོངས་པ་དེ་འདི་རེད་བ། མ་རེད་དགོངས་པ་རེད་ཟེར་ཁོ་རང་དེ་དགོངས་པ་དྲི་བ་རེད་ཟེར་བ། རྣམ་ཤེས་ཀྱི་ཉེར་ལེན་དེ་ལ་རྣམ་ཤེས་དང་རྣམ་ཤེས་ཆགས་པའི་བག་ཆགས་གང་རུང་ཡིན་གྱི་རེད་དེ་འགྲུབ་དེ་རེད་བ། རེད་ཟེར་ཨ། དང་པོ་ཞུ་བ་དེ་རེད་བ། ལགས་སོ་གི། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་རིག་པ་ཡིན་པའི་ཕྱིར་ཟེར་བ། ལགས་སོ་རེད་རེད་རེད། ད་དེ་སྦྱོར་བ་ཡང་དག་ཡིན་ཟེར་འདུག་ཟེར་བ། ལགས་སོ་རིག་པ། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་རང་རྒྱུད་རིག་པ་སྔོན་དུ་སོང་རིག་པ་ཡིན་པའི་ཕྱིར། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཟེར་དེ་གང་ངོས་འཛིན་བྱེད་དགོས། དང་པོ་རྩ་བའི་ཆོས་ཅན་ཁོ་རང་ངོས་འཛིན་བྱེད། ལགས་སོ་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ལ་དེ་གང་ནས་ཀྱི་ངོས་བཟུང་དགོས་ལ་ཡིན་པས་ལགས་སོ། ད་འདི་མ་ཡི་མངལ་དུ་སྐྱེས་མ་ཐག་པའི་རིག་པ་ཅིག་ལ་བཙས་མ་ཐག་པའི་རིག་པ་ཅིག་ལ་བཞག་ཡིན་པ་དེ་འདོད་ཟེར། མ་ཡི་མངལ་དུ་བཙས་མ་ཐག་པའི་རིག་པ་རེད་ད། བཙས་མ་ཐག་པའི་རིག་པ། ཕྱི་ལོགས་ལ་མ་བཙས་ཚར་བའི་རིག་པ་དེ་ལགས་སོ་དེ་ཡིན་ཡ། ཨོ་ཡ། ད་དེ་ཡིན་ན། ཐ་མལ་པ་སྐྱེས་མ་ཐག་པ་ཟེར་མི་ལྟ་བུ་ཆ་བཞག་དེ་སྐད་ཆ་བཤད་ན་ར། ལགས་སོ། སྐྱེས་མ་ཐག་པ་ཟེར་ན་ག་རེ་བསམ་བཏང་རྒྱུ། ད་མ་ཡི་ཨ་མའི་གི་མངལ་ནས་མ་དུ་བཙས་མ་ཐག་པའི་གི་རིག་པ་ཆོས་ར་བ། འོ་དེ་བཞག་གི་ཡིན་ཟེར། ཏེས་ཀོ་ཏེས་ཀོ། སྐྱེས་མ་ཐག་པ་ཟེར་དུས་ག་རེ་བཞག་སྐྱེས་མ་ཐག་པ་ཟེར་ག་རེ་བསམ། སྐྱེས་མ་ཐག་པའི་ཏེས་ཀོ་ཏེས་ཀོ། སྐྱེས་མ་ཐག་པའི་རིག་པ་ཟེར་བ་འདི་ཚེ་འདི་སྐྱེས་མ་ཐག་པའི་རིག་པ་བསམ་བཏང་རྒྱུ་མ་ཡིན་པར་ཐལ། རེད་རེད་ཚེ་འདི་གི་ཨ་རེད་བ་ཚེ་འདི་རེད་ད་ག་ར་རེད་གི། ཟེར་བ་ཟེར། ལགས་སོ་རེད་རེད། སྐྱེས་མ་ཐག་པའི་རིག་པ་ཚེ་འདི་སྐྱེས་མ་ཐག་པའི་རིག་པ་དེ་ཟེར་དགོས་ར། ཨ་ནི་མ་ཡི་ཨ་མའི་གི་མངལ་ནས་མ་བཙས་མ་ཐག་པའི་གི་རིག་པ་དེ་ཆོས་ཅན་ལབ་པ་ད། ཚེ་འདི་ཟེར་དགོས། ཚེ་འདི་སྐྱེས་མ་ཐག་པའི་རིག་པ་དེ་རེད་མ་རེད། ལགས་སོ་རེད་རེད། འོ་དེ་རེད་བ། ལགས་སོ་རེད། བྱས་ཙང་ཚེ་འདི་སྐྱེས་མ་ཐག་པའི་རིག་པ་གང་ངོས་འཛིན་བྱེད་རྒྱུ་རེད་དང་པོ། ལ། ཚེ་འདིར་སྐྱེས་མ་ཐག་པའི་རིག་པ་ཟེར་གང་ངོས་འཛིན་བྱེད་རྒྱུ་རེད། ཚེ་འདི་ཨ་མའི་གི་མངལ་ནས་མ་བཙས་མ་ཐག་པའི་གི་རིག་པ་ཆོས་ར་བ་དེ་ལ་རེད། དེ་ཚེ་འདི་སྐྱེས་མ་ཐག་པའི་རིག་པ་མ་རེད་བ་ཟེར། མ་ཡི་མངལ་དུ། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་སུ། ཡ། ཚེ་འདི་སྐྱེས་མ་ཐག་པའི་རིག་པ་གྲུབ་པ་མ་ཡིན་པར་ཐལ། དེ་མ་རེད་མ་རེད་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་དེ་སྦྱར་གི་མ་རེད་གི། དེ་མེད་ན་ཟེར། དེ་ཀ་བ། སྐྱེས་མ་ཐག་པའི་རིག་པ་དེ་ཚེ་འདི་སྐྱེས་མ་ཐག་པའི་རིག་པ་དེ་རེད་བ་ཟེར། འོ་དེ་རེད་ཚེ་འདི་གི་བཙས་མ་ཐག་པའི་རིག་པ་དེ་ཆོས་ཅན་ཟེར་བ་ལགས་སོ་དེ་རེད། དེ་ཙང་མངལ་ནས་སྐྱེས་མ་ཐག་པའི་རིག་པ་དེ་མ་ཕྱི་ལོགས་བཙས་ཐག་པའི་རིག་པ་དེ་ཚེ་འདི་སྐྱེས་མ་ཐག་པའི་རིག་པ་མ་རེད་བ། ལགས་སོ་དེ་རེད། ཚེ་འདི་སྔོན་ནས་སྐྱེས་ཚར་བ་རེད་བ་ཟེར། ལགས། ཚེ་འདི་སྔོན་ནས་སྐྱེས་ཚར་བ་རེད་བ། རེད་ཚེ་འདི་ལ་སྐྱེས་ཚར་རེད་ད་མ་ཡི་ཨ་མའི་གི་མངལ་ནས་མ་དོན་ཚར་མ་དོན་ནས་གི་དེ་བཙས་མ་ཐག་པའི་རིག་པ་དེ་ཆོས་ཅན་ལབ་པ་རེད་ད། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཟེར་བ་དེ་རེད་བ། ཏེས་གོ། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཟེར་བ་དེ་རེད་བ། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་རིག་པ་ལ་བཤད་པ་ཡིན་པར་ཐལ། ཏེས། དེ་རེད་བ། ལགས་སོ་དེ་ཡིན། ད་དེ་ཡིན་ན། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་རིག་པ་དེ་ཁྱེད་རིག་པ་དེས། ཡ་རང་གི་རྒྱུར་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བ་རྟོགས་ཡོང་དུས་གང་། ཡ་སྐྱེ་བ་སྔ་མའི་རིག་པ་རྟོགས་པ་ཡིན་པར་ཐལ། ཏེས། འོ་ན། ཡ། མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་རིག་པའི་རྒྱུར་གྱུར་པའི་རིག་པ་སྔ་མ་རྟོགས་སོང་ན། ཡ་སྐྱེ་བ་སྔ་མའི་རིག་པ་རྟོགས་པས་ཁྱབ་པར་ཐལ། ལ། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་རིག་པའི་རྒྱུར་གྱུར་པའི་ཡ་རིག་པ་སྔ་མ་རྟོགས་སོང་ན། ཡ་སྐྱེ་བ་སྔ་མའི་རིག་པ་རྟོགས་པས་ཁྱབ་པར་ཐལ། སྔོན་དུ་རྟོགས་པ་དང་སྐྱེ་བ་སྔ་མ་རྟོགས་པས་ཁྱབ་པར་ཐལ་འདོད། ཁྱེད་འདྲ། ཡ། མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་རིག་པའི་རྒྱུར་གྱུར་པའི་རིག་པ་སྔ་མ་དེ། སྐྱེ་བ་སྔ་མའི་རིག་པ་ཡིན་པར་ཐལ། འདོད། ཡིན་ན། ཡ། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་རྒྱུར་གྱུར་པའི་རིག་པ་ལ། ཡ། མ་ཡི་རིག་པ་ཅིག་མེད་པར་ཐལ། ཡ། ཡ། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་རིག་པའི་རྒྱུར་གྱུར་པའི་རིག་པ་ལ། ཡ། མ་ཡི། ཡ། དངོས་གཞི་ནས་སྐྱེ་རྒྱུའི་རིག་པ་ཅིག་མེད་པར་ཐལ། འདོད། འདོད་ཟེར། འོ་ཡ། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་གང་ཟག་རྒྱུར་གྱུར་པའི་གང་ཟག་དེ་ལ། མ་ཡི་མངལ་ན་གནས་པའི་ད་འདི་ལ་གོ་ད་རྒན་རྒན། རྒན་རྒན་རྒན་ངས་དེ་ལ་གོ་ད། ད་དེ་ཡིན་ད། མ་ཡི་མངལ་ན་གནས་པའི་གང་ཟག་དེ་ཆོས་ཅན། རྒན་རྒན་རྒན། རེད་བ། མ་ཡི་མངལ་ནས། ད་དེ་ཡིན་ད། མ་ཡི་མངལ་ནས། ངས་དེ་ལ་གོ་ད་ངས་ཅི་ལས་ངས་ཅི་ཟེར་ད། ད་མདོ་ཐ་མ་བྲིས་ཡིན་ད། ཚེ་འདི་མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་བ་རྟོགས་ན་རིག་པ་རྟོགས་པས་ཁྱབ། རེད་བ། ད་ག་ལེ་ག་ལེ་ཡིན་ད། བར་སྲིད་ཀྱི་རིག་པ་དེ་དེ་སྔ་མ་མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་ཤེས་པ་དེ་ཆོས་ཅན། ཡ། ཁྱོད་ཀྱི་རྒྱུར་གྱུར་པའི་གང་ཟག་དེ་ལ། མ་ཡི་མངལ་ན་གནས་པའི་གང་ཟག་ཅིག་མེད་པར་ཐལ། ག་རེ་ལ་ཡིན། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་ཤེས་པ་དེ་ཆོས་ཅན། ཁྱོད་ཀྱི་རྒྱུར་གྱུར་པའི་གང་ཟག་ལ། མངལ་ན་གནས་པའི་གང་ཟག་ཅིག་མེད་པར་ཐལ། མངལ་ན་གནས་པ་མེད་པར་ཐལ། ཅིའི་ཕྱིར། འོ་ཡ། དེའི་རྒྱུར་གྱུར་པའི་གང་ཟག་དེ་ལ། མངལ་ན་གནས་པའི་གང་ཟག་ཅིག་ཡོད་པར་ཐལ། དེས་ན་མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་ཤེས་པ་དེ་ཆོས་ཅན། ཁྱོད་ཀྱི་རྒྱུར་གྱུར་པའི་གང་ཟག་དེ་ཉིད་སྐྱེ་བ་སྔ་མའི་གང་ཟག་མ་ཡིན་པར་ཐལ། ཅིའི་ཕྱིར། སྐྱེ་བ་སྔ་མའི་གང་ཟག་མ་ཡིན་པར་ཐལ། རང་དང་ལུས་རྟེན་གཅིག་གིས་བསྡུས་པའི་མ་ཡི་མངལ་ན་གནས་པའི་གང་ཟག་ཡོད་པར་ཐལ། ངས་གསལ་པོ་ལབ་ཡོད་དེ། དེར་ཐལ། མ་ཡི་མངལ་ན་ཡོད་པའི་རིག་པ་དེ། མ་ཡི་མངལ་ནས། རིག་པ་སྔ་མ་རེད། དེ་སྔོན་དུ་སོང་བ་རྟོགས་ན་རིག་པ་མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི། ད་ཚེ་འདི་ཡི་མ་དེ་གི་རིག་པ་སྔ་མ་སྔོན་དུ་སོང་བ་རྟོགས་ན་སྐྱེ་བ་སྔ་མ་རྟོགས་པ་རྟོགས་དགོས། དེར་ཐལ། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་ཤེས་པ་དེ་ཆོས་ཅན། ཁྱོད་ཀྱི་རྒྱུར་གྱུར་པའི་གང་ཟག་ལ། མ་ཡི་མངལ་ན་གནས་པའི་གང་ཟག་ཅིག་མེད་པར་ཐལ། རིག་པ་ཡོད་ལ་ཡིན་མེད་ད་ཅི་ཕྱིར། ཡོད་རེད་བ། ཡོད་རེད། དེ་ཡོད་ན་མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་ཤེས་པ་དེ་ཆོས་ཅན། ཧ་གོ་སོང་ཨ། ལགས་སོ། ཧ་གོ་སོང་ཨ། མ་ཡི་མངལ་ནས་ཕྱི་རོལ་དུ་བཙས་མ་ཐག་པའི་ཤེས་པ་དེ་ཆོས་ཅན། ཁྱོད་ཀྱི་རྒྱུར་གྱུར་པའི་གང་ཟག་དེ་ཉིད་སྐྱེ་བ་སྔ་མའི་གང་ཟག་མ་ཡིན་པར་ཐལ། ཅི་ཕྱིར། མ་ཡིན་པར་ཐལ། ཡ། དེ་དང་ཁྱོད་ལུས་རྟེན་གཅིག་གིས་བསྡུས་པའི། ཡ། གང་ཟག་ཅིག་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ལ། ཁྱོད་དང་ལུས་རྟེན་གཅིག་གིས་བསྡུས་པའི་གང་ཟག་དེ་ལ། སྔོན་དུ་སོང་བ་རྟོགས་ཚེ་གི། རིག་པ་སྔ། ཚེ་འདིའི་ངང་གི་ཐ་མ་དེ་གི་རིག་པ་སྔ་མ་སྔོན་སོང་རྟོགས་པས་མ་ཁྱབ་ལ། ད་དོ། ཁྱོད་དང་ལུས་རྟེན་གཅིག་གིས་བསྡུས་པའི་གང་ཟག་ཡོད་སོང་ན། ཡ། དེ་འདྲའི་གང་ཟག་དེ་སྐྱེ་བ་སྔ་མའི་གང་ཟག་མ་ཡིན་པས་མ་ཁྱབ་པར་ཐལ། ལ། ད་དོ། ལགས་ཀྱི། འོ་ཡ། ཁྱོད་དང་ལུས་རྟེན་གཅིག་གིས་བསྡུས་པའི། རེད་བ། གང་ཟག་ཡོད་སོང་ན། དེ་འདྲའི་གང་ཟག་དེ། ཡ། ཚེ་འདིའི་སྐྱེ་བ་སྔ་མའི་གང་ཟག་མ་ཡིན་པས་མ་ཁྱབ་པར་ཐལ། ལ་ག་རེ་ལ་ཡིན་གྱི། ཁྱོད་ཀྱི་རྒྱུར་གྱུར་རེད་བ། ཁྱོད་དུ་གྱུར་པའི་ཚེ་འདིའི་གང་ཟག་ཡོད་སོང་ན། ཧ་གོ་སོང་ཨ། ཁྱོད་ཀྱི་རྒྱུར་གྱུར་པའི་ཚེ་འདི། ད་ཁྱོད་དུ་གྱུར་པའི་ཚེ་འདིའི་གང་ཟག་ཡོད་སོང་ན། ཁྱོད་སྐྱེ་བ་སྔ་མའི་གང་ཟག་མ་ཡིན་པས་མ་ཁྱབ་པར་ཐལ། ཚེ་འདི་ག་རེ་ལ་ཡིན་གྱི། ཁྱོད་ཡིན་པར་གྱུར་པའི་ཚེ་འདིའི་གང་ཟག་ཡོད་སོང་ན། ཁྱོད་ཚེ་འདིའི་སྐྱེ་བ་སྔ་མའི་གང་ཟག་མ་ཡིན་པས་མ་ཁྱབ་པར་ཐལ། ཁྱོད་དང་ཁྱོད་ཡིན་པར་གྱུར། ཁྱོད་ཡ། ཁྱོད་དང་ཁྱོད་ཡིན་པར་གྱུར་པའི་གང་ཟག། ག་རེ་ལ་གེགས་ཡག་པོ་གོ་མི་འདུག་གས། ཁྱོད་ཡིན་པར་གྱུར་པའི་ཚེ་འདིའི་གང་ཟག་ཡོད་སོང་ན། ཁྱོད་ཡིན་པར་གྱུར་པའི་ཚེ་འདིའི་གང་ཟག་ཡོད་སོང་ན། ཚེ་འདིའི་སྐྱེ་བ་སྔ་མའི་གང་ཟག་མ་ཡིན་པས་མ་ཁྱབ་པར་ཐལ། ཁྱོད་ཡིན་པར་གྱུར་པའི་གི་ཚེ་འདིའི་གང་ཟག་ཡིན་ན། འོ། སྐྱེ་བ་སྔ་མ་མ་ཡིན་མ་ཁྱབ་དེ་ལ་ཡིན་ནས། གང་ཟག་དེ་གི་སྐྱེ་བ་སྔ་མ་མ་ཡིན་ཁྱབ་རོགས། མ་རེད། གང་ཟག་དེ་གི་སྐྱེ་བ་སྔ་མ་མ་ཡིན་ཁྱབ་རོགས། འོ་ཡ། ཁྱོད་ཡིན་པར་གྱུར་པའི་ཚེ་འདིའི་གང་ཟག་ཡོད་སོང་ན། ཁྱོད། ཡ། ཚེ་འདིའི་སྐྱེ་བ་སྔ་མའི་གང་ཟག་མ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཁྱབ་ཁྱབ་རོ། ཁྱབ་རོ། བྱས་ན། ཚེ་འདིའི་ཕྱི་རོལ་ནས་བཙས་མ་ཐག་པའི་ཤེས་པ་སོ་སོའི་རྒྱུར་གྱུར་པའི་གང་ཟག་དེ་ཆོས་ཅན། ཡ། ཚེ་འདིའི་སྐྱེ་བ་སྔ་མའི་གང་ཟག་མ་ཡིན་པར་ཐལ། ག་རེ་ལ་ཡིན། ཚེ་འདིའི་ཕྱི་རོལ་དུ་བཙས་མ་ཐག་པའི་ཤེས་པ་སོ་སོ་སྐྱེ་བོ་གི་རྒྱུར་གྱུར་པའི་གང་ཟག་དེ་ཆོས་ཅན། རྒྱུར་གྱུར་པའི་གང་ཟག་དེ་ཆོས་ཅན། སྐྱེ་བ་སྔ་མའི་གང་ཟག་མ་ཡིན་པར་ཐལ། དེ་རང་ལྡོག་རེད་བ་གན་ནི། མ་ཡིན་པར་ཐལ། ཁྱོད་དུ་གྱུར་པའི་ཚེ་འདིའི་གང་ཟག་ཡོད་པའི་ཕྱིར། དེ་རང་ལྡོག་རེད་བ་གན་ནི། ཡོད་པའི་ཕྱིར། རང་ལྡོག་རེད་བ། སྐར་མ་གཅིག་སྐར་མ་གཅིག་ང་གི་གནས་སྐབས་ཀྱི་གང་ཟག་དེ་ཆོས་ཅན། ད་དེ་ནི་མང་པོ་ལབ་དགོས་མ་རེད། ང་གི་གནས་སྐབས་ཀྱི་གང་ཟག་དེ་ཆོས་ཅན། ཡ། ཚེ་འདིའི་གང་ཟག་མ་ཡིན་པར་ཐལ། ལ། ད་ཁྱོད་མངལ་ན་གནས་པའི་གི་རིག་པ་ཆོས་ཅན་ལ་ར། གང་ཟག་དེ་ཆོས་ཅན། ག་ལ། ང་གི་གནས་སྐབས་ཀྱི་གང་ཟག་དེ་སྐྱེས་པ་དེ་ཆོས་ཅན། མའི་མངལ་གྱི་གང་ཟག་ཅིག་ཡོད་རེད་བ། ཡོད་རེད་ཡོད་རེད། མའི་མངལ་གྱི་གང་ཟག་དེ་ཆོས་ཅན། ཡ། ཚེ་འདིའི་གང་ཟག་མ་ཡིན་པར་ཐལ། ཅིའི་ཕྱིར། རེད་བ། རེད་རེད་རེད། ཨོ། ད་ཏོག་ཏོག་ཟེར། མངལ་ནས་བཙས་མ་ཐག་པའི་གང་ཟག་དེ་ཆོས་ཅན། ཡ། ཚེ་འདིའི་བསྡུས་པའི་གང་ཟག་གི་ཐོག་མ་མ་ཡིན་པར་ཐལ། གང་ཟག་དེ་ཚེ་འདིའི་གང་མ་ཡི་མངལ་དུ་སྐྱེས་མ་ཐག་པའི་རིག་པ་དེ་གི་ཚེ་སྔ་མ་མ་ཡིན་པར་ཐལ་ལ་རེད་བ། མ་རེད་མ་རེད། ཁྱོད་ཀྱིས་ལབ་པ་དེ། མངལ་ནས་བཙས་མ་ཐག་པའི་གང་ཟག་དེ་ཆོས་ཅན། ཚེ་འདིའི་བསྡུས་པའི་གང་ཟག་གི་ཐོག་མ་དེ་མ་ཡིན་པར་ཐལ། འདོད་རེད་བ། མ་རེད་བ། མ་རེད་བ། ཨོ་མ་ཡིན་ན། དེའི་རྒྱུད་ཀྱི་རྣམ་ཤེས་དེ་ཆོས་ཅན། མངལ་ནས་བཙས་མ་ཐག་པའི་གང་ཟག་རྒྱུད་ཀྱི་རྣམ་ཤེས་དེ་ཆོས་ཅན། ཡ། ཁ་ཚ། ཚེ་འདིས་བསྡུས་པའི་གང་ཟག་གི་ཐོག་མ་དེ་མ་ཡིན་པར་ཐལ། ག་ལེ་ཡག་པོ་གོ་མ་ཟིག་གི། གོ་མ་རེད་ཅིག་ག་ལེ། ཁྱོད་རང་དམ་བཅའ་ནོན་ནོན་བུ། ང་ནི་བཙས་མ་ཐག་པའི་གང་ཟག་རྒྱུད་ཀྱི་རྣམ་ཤེས་དེ་ཆོས་ཅན། མ་ཚེ་འདིའི་མ་ཡི་མངལ་དུ་ཡོད་པའི་རྣམ་ཤེས་དེ་ཆོས་ཅན་ལབ་ར་གི། ང་ནི་བཙས་མ་ཐག་པའི་གང་ཟག་རྒྱུད་ཀྱི་རྣམ་ཤེས་དེ་ཆོས་ཅན། མ་ཡི་མངལ་དུ་བཙས་མ་ཐག་པའི་རྣམ་ཤེས་དེ་ཆོས་ཅན། ཆོས་ཅན། ཚེ་འདིས་བསྡུས་པའི་རྣམ་ཤེས་ཀྱི་ཐོག་མ་མ་ཡིན་པར་ཐལ། ཚེ་འདིའི་རྣམ་ཤེས་བསྡུས་པའི་ཐོག་མ་མ་ཡིན་པར་ཐལ་འདོད། རྩ་བའི་དམ་བཅའ་ཚ། ཚ་ག་ཡི་གི། ཚ། མ་ཡི་མངལ་ནང་གི་དེ་ལ་ཆ་རེ་ལས་དེ་ཡིན་པ་ལས། མ་ཡི་མངལ་ནང་ཡོད་པའི་རིག་པ་དེ་ཚེ་འདིའི་རྣམ་ཤེས་གང་ཟག་རེད་ལ་ཡིན་པ་ལས། དེའི་ཉེར་ལེན་དུ་གྱུར་པའི་རིག་པ་དེ་ཆོས་ཅན། སྐྱེ་བ་སྔ་མའི་རིག་པ་མ་ཡིན་པར་ཐལ། ལ། ད་དོན་དམ་པ་དེ། གོ་མ་ནུས་དེ་ནི་གོ། དེའི་ཉེར་ལེན་དུ་གྱུར་པའི་རིག་པ་དེ་ཆོས་ཅན། ཡ་སྐྱེ་བ་སྔ་མའི་རིག་པ་མ་ཡིན་པར་ཐལ། ཉེར་ལེན་དུ་གྱུར་པའི་རིག་པ་ཆོས་ཅན་ལ་ཡིན་པས་རང་ལྡོག་ར་བ། རང་ལྡོག་ར་བ་གི་དེ། ཚ་ག་ཡིན། ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་རྟོགས་ན། ཅིའི་ཕྱིར་རེད་བ། མ་ཁྱབ་པར་ཐལ། དེ་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་དེ་ལ། སྐྱེ་བ་སྔ་མའི་རིག་པ་གིས་མ་ཁྱབ། མ་ཁྱབ་པ་མ་ཁྱབ་རེད་བ་ནི། དེ་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་དེ་ལ། སྐྱེ་བ་སྔ་མའི་རིག་པ་གིས་ཁྱབ་ཐལ། ཅིའི་ཕྱིར། མ་ཁྱབ་ར། མ་ཁྱབ་ན་དེ་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་རྟོགས་ན། སྐྱེ་བ་སྔ་མའི་རྒྱུད་ཀྱི་རིག་པ་རྟོགས་མི་དགོས་པར་ཐལ། ཅིའི་ཕྱིར་རོ། མི་དགོས་པར་ཐལ། རྟོགས་ན་དགོས་རེད་ལས། རྟོགས་ན་དགོས་རེད་དེ་རྒྱུད་གཅིག་པ་ཡོད་རེད་བ་རེད། ད་ཕྱི་རྒོལ་གྱི་ཚིག་འདི་གཙོ་བོ་དེ་ག་རེ་ཟེར་ན། ཚེ་འདི་ཡི་རྣམ་ཤེས་ཐོག་མ་དེ་སྐྱེ་བ་སྔ་མ་གི་མ་ཡིན་ན་དེ་ལ་དོགས་པ་ཟ་དེ་རེད་བ་མ་དེ་མ་ཡི་མངལ་དུ་ཡིན་པའི་ནི་སང་ལ་ཡ་དོགས་པ་ཁོ་ཟ་གི་མ་རེད་བ། ན་རྒྱུན་བཅས་ཀྱི་རིག་པ་ཡིན་ན། ཡ་རང་གི་ཉེར་ལེན་དུ་གྱུར་པའི་རྒྱུན་བཅས་ཀྱི་ཤེས་པ་ཡིན་ན། རྒྱུན་བཅས་ཀྱི་ཤེས་པ་ཡིན་ན། རང་གི་ཉེར་ལེན་སྔ་མ་སྔོན་དུ་སོང་བས་ཁྱབ་ཐལ། རྒྱུན་བཅས་ཀྱི་རིག་པ་ཡིན་ན། ཁྱབ། རྒྱུན་བཅས་ཀྱི་ཤེས་པ་ཡིན་ན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ། འདོད། ཡིན་ན་རྒྱུན་བཅས་ཀྱི་ཤེས་པ་ཡིན་ན། རང་གི་རིགས་འདྲ་གསུམ་སྔོན་དུ་སོང་བས་ཁྱབ། ལ། རྒྱུན་བཅས་ཀྱི་ཤེས་པ་ཡིན་ན། རང་གི་རིགས་འདྲ་སྔོན་དུ་སོང་བས་ཁྱབ། རྒྱུན་བཅས་ཀྱི་རིག་པ་ཡིན་ན་རང་གི་རིགས་འདྲ་སྔོན་དུ་སོང་བས་ཁྱབ་དང་། རྒྱུན་བཅས་ཀྱི་ཤེས་པ་ཡིན་ན་རང་གི་རིགས་འདྲ་སྔོན་དུ་སོང་བས་ཁྱབ། འདོད། ཡིན་ན་ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་རིགས་འདྲ་སོང་། ཅི་ག་རེ་ལ་ཡིན། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་རིགས་འདྲ་སྔོན་དུ་སོང་། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་རིགས་འདྲ་སྔོན་དུ་སོང་། གོ་སོང་། ལ། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་རིགས་འདྲ་སྔོན་དུ་སོང་། ཅིའི་ཕྱིར། སོང་བར་ཐལ། རང་གི་ཉེར་ལེན་སོང་། རྟགས་མ་གྲུབ། སོང་། སོང་བར་ཐལ། རང་གི་ཉེར་ལེན་སྔོན་དུ་སོང་བས། རྒྱུན་བཅས་རིག་པ་ཡིན་ཡང་རྟགས་མ་གྲུབ། རྒྱུན་བཅས་ཤེས་པ་ཡིན་པས། རྒྱུན་བཅས་ཤེས་པ། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་རིགས་འདྲ་སྔ་མ་མེད། ལ། མེད། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་རིགས་འདྲ་སྔ་མ་མེད། ལ། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་རིགས་འདྲ་སྔ་མ་མེད། རང་གི་རིགས་འདྲ་སྔ་མ་མེད་དང་འདོད་རེད་བ། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་ཉེར་ལེན་སྔ་མ་མེད། འདོད་རེད་བ། དུ་གྱུར་པའི་རིག་པ་སྔ་མ་མེད་ཐལ། འདོད་རེད་བ། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་མེད་ཐལ། འདོད། མེད་རོ། འདོད་རེད་བ། འོ་ན་ཟག་མེད་སྐད་ཅིག་དང་པོ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་མ་སོང་བར་ཐལ། འདོད་རེད་བ། འདོད། ཟག་མེད་སྐད་ཅིག་མ་སོང་དེ་ལ་འོ་ར། ཟག་མེད་སྐད་ཅིག་དང་པོ་དེ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་མ་སོང་བར་ཐལ། འདོད། འོ་ན་རྒྱུན་བཅས་ཀྱི་ཤེས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་མ་སོང་བར་ཐལ། ཅིའི་ཕྱིར། རྒྱུན་བཅས་ཤེས་པ་ཡིན་རྟགས་མ་གྲུབ་ལ་ཟེར་གི། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བར་ཐལ། ཅིའི་ཕྱིར། སོང་བར་ཐལ། རྒྱུན་བཅས་ཀྱི་ཤེས་པ་ཡིན་པས། རྟགས་མ་གྲུབ། ཟག་མེད་སྐད་ཅིག་དང་པོ་དེ་ཆོས་ཅན། རྒྱུན་བཅས་ཀྱི་ཤེས་པ་མ་ཡིན་པར་ཐལ། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རྒྱུན་བཅས་ཀྱི་ཤེས་པ་མ་ཡིན་པར་ཐལ། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རྒྱུན་བཅས་ཀྱི་ཤེས་པ་མ་ཡིན་པར་ཐལ། ཟག་མེད་སྐད་ཅིག་དང་པོ་དེ་ཆོས་ཅན། སྔ་ཕྱི་ཡོད་པའི་ཤེས་པ་མ་ཡིན་པས། རང་གི་རིགས་འདྲ་སྔ་ཕྱི་ཡོད་པའི་ཤེས་པ་མ་ཡིན་པའི་ཕྱིར། རྒྱུན་བཅས་ཀྱི་རིག་པ་མ་ཡིན་པར་ཐལ། ལ། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རྒྱུན་བཅས་ཀྱི་རིག་པ་མ་ཡིན་པར་ཐལ། འདོད། ཟག་མེད་སྐད་ཅིག་དང་པོ་ཆོས་ཅན། རྒྱུན་བཅས་ཀྱི་རིག་པ་མ་ཡིན་པར་ཐལ། ལ། ག་རེ་ལ་ཡིན། རང་གི་རིགས་རྒྱུན་མེད་པར་ཐལ། རྒྱུན། ཟག་མེད་སྐད་ཅིག་དང་པོ་ཆོས་ཅན། ཁྱོད་ཀྱི་རྒྱུན་མེད། ཅིའི་ཕྱིར། ཟག་མེད་སྐད་ཅིག་དང་པོ་ཆོས་ཅན། ཁྱོད་ཀྱི་ས་བོན་དེ་ཆོས་ཅན། བག་ཆགས་དེ་ཡོད་རེད་བ་གི། ཟག་མེད་སྐད་ཅིག་དང་པོ་ཆོས་ཁྱོད་རྒྱུན་དུ་སྐྱེ་བ་ཡིན་པར་ཐལ། ལ། ཟག་མེད་སྐད་ཅིག་དང་པོ་ཆོས་ཁྱོད་རྒྱུན་དུ་སྐྱེ་བ་ཡིན་པར་ཐལ། ཁྱོད་རྒྱུན་ཡོད་དུ་འདོད། ཨོ། ཟག་མེད་སྐད་ཅིག་དང་པོ་ཆོས་ཁྱོད་ཀྱི་རྒྱུན་ནི་ཡོད་པར་ཐལ། རྒྱུན་ཡོད་འདོད་དེ། ན་ཁྱོད་རྒྱུན་དུ་སྐྱེ་བའི་ཤེས་པ་ཡིན་པར་ཐལ། བག་ཆགས་དེ་ཆོས་ཅན། ཟག་མེད་སྐད་ཅིག་དང་པོ་ཆོས་ཁྱོད་རྒྱུན་དུ་སྐྱེ་བའི་ཤེས་པ་ཡིན་པར་ཐལ། ལ། ཟག་མེད་སྐད་ཅིག་དང་པོ་ཆོས་ཁྱོད་རྒྱུན་དུ་སྐྱེ་བའི་ཤེས་པ་ཡིན་པར་ཐལ། རྒྱུན་སྐྱེ་ཤེས་པ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁྱོད་རྒྱུན་ཡོད་པའི་ཤེས་པ་ཡིན་པས། ཁྱབ་པ་མ་བྱས་རོགས། རིགས་འདྲ་སྔ་ཕྱི་ཡོད་པའི་ཤེས་པ་དེ་ལ་རྒྱུན་སྐྱེ་ཤེས་པ་ལབ་ནས་ཁྱོད་རིགས་འདྲ་སྔ་ཕྱི་ཡང་རྟགས་མ་གྲུབ་ན། ཤེས་པ་གང་ཞིག་འདོད། འདོད། ལ། འདོད། འདོད། རྒྱུན་སྐྱེ་ཤེས་པ་ཟེར་དེ་ཤེས་པ་གང་ཞིག་རིགས་འདྲ་སྔ་ཕྱི་ཡོད་པའི་གི། རིགས་འདྲ་སྔ་ཕྱི་གི་རྒྱུ་དང་བཅས་པའི་ཤེས་པ་དེ་ལ་ཡོད་དེ་ལ། ད་འདུག་འདུག་འདུག་ད་འདུག་ད་མི་འདུག་འདུག་འདུག་ད་ཅི་འདུག་རྒྱུན་སྐྱེ་ཤེས་པ་ཟེར་བ་དེ་རང་གི་རིགས་འདྲ་སྔ་ཕྱི་ཡོད་པའི་ཤེས་པ་ལ་ཟེར་བ་ཡིན་པར་ཐལ། འདོད། ཡིན་ན་ཟག་མེད་སྐད་ཅིག་དང་པོ་ཆོས་རྒྱུན་སྐྱེ་ཤེས་པ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་གི་རིགས་འདྲ་སྔ་ཕྱི་ཡོད་པས། རྟགས་མ་གྲུབ། ཟག་མེད་སྐད་ཅིག་དང་པོ་ཆོས་རང་གི་རིགས་འདྲ་སྔ་མ་མེད། འདོད། ཟག་མེད་སྐད་ཅིག་དང་པོ་ཆོས་རང་གི་རིགས་འདྲ་སྔ་མ། ཟག་མེད་སྐད་ཅིག་དང་པོ་ཆོས་རང་གི་རིགས་འདྲ་སྔ་མ་ཡོད་པར་ཐལ། རང་གི་ཉེར་ལེན་སྔ་མ་ཡོད། ལ། ཟག་མེད་སྐད་ཅིག་དང་པོ་ཆོས་རང་གི་རིགས་འདྲ་སྔ་མ་ཡོད་པར་ཐལ། རང་གི་ཉེར་ལེན་སྔ་མ་ཡོད། ཉེར་ལེན་སྔ་མ་ཡོད་རྟགས་མ་གྲུབ། འོ་ཡ། ཁྱོད་ཀྱི་ཉེར་ལེན་སྔ་མ་ཡོད་ན་ཁྱོད་ཀྱི་རིགས་འདྲ་ཡོད་ཡིན་མ་ཁྱབ། མ་ཁྱབ། ཉེར་ལེན་སྔ་མ་ཡོད་རྟགས་མ་གྲུབ། ཁྱོད་ཀྱི་ཉེར་ལེན་སྔ་མ་ཡོད་ན་ཁྱོད་ཀྱི་རིགས་འདྲ་ཡོད་ཡིན་མ་ཁྱབ། ང་རེ་ལ་ཉེར་ལེན་ཡོད་རྟགས་མ་གྲུབ་ལ་རྒན། ཁྱོད་ཀྱི་ཟག་མེད་ལ་མ་ཁྱོད་ཀྱི་ཉེར་ལེན་སྔ་མ་ཡོད་ན་ཁྱོད་ཀྱི་རིགས་འདྲ་སྔ་མ་ཡོད་ཡིན་མ་ཁྱབ། ཉེར་ལེན་སྔ་མ་ཡོད་རྟགས་མ་གྲུབ་ལ་དེ་རེད། འདུག་འདུག་འདུག་ཁྱོད་ཀྱི་རིགས་འདྲ་ཉེར་ལེན་སྔ་མ་ཡོད་ན་ཁྱོད་ཀྱི་རིགས་འདྲ་སྔ་མ་ཡོད་ཡིན་མ་ཁྱབ། ཅིའི་ཕྱིར། ཉེར་ལེན་སྔ་མ་ཡོད་རྟགས་མ་གྲུབ། ཁྱབ་སོང་ན་ཟག་མེད་སྐད་ཅིག་དང་པོ། ཡ་ཏིས་གོ་ཏིས་གོ། སྦྱོར་ལམ་ཆོས་མཆོག་དམ་པའི་ཡེ་ཤེས་དེ་ཆོས་ཅན། ཡ་མཐོང་ལམ་བར་ཆད་མེད་ལམ་གྱི། ཡ་ཉེར་ལེན་མ་ཡིན་པར་ཐལ། སྦྱོར་ལམ་ཆོས་མཆོག་དམ་པའི་ཡེ་ཤེས་དེ་ཆོས་ཅན། མཐོང་ལམ་བར་ཆད་མེད་ལམ་གྱི་ཉེར་ལེན་མ་ཡིན་པར་ཐལ། འདོད། ཡེ་ཤེས་ཆོས་ཅན། མཐོང་ལམ་བར་ཆད་མེད་ལམ་གྱི་ཉེར་ལེན་མ་ཡིན་པར་ཐལ། འདོད། སྦྱོར་ལམ་ཆོས་མཆོག་དམ་པའི་ཡེ་ཤེས་ཆོས་ཅན། ཡ་མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར་འགྲོ་ངེས་མ་ཡིན་པར་ཐལ། མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར་འགྲོ་ངེས་ཀྱི་དེ་ལྟ། ཡ་མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར་འགྲོ་ངེས་ཀྱི། དེ་ལྟ། ཡ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར་འགྲོ་ངེས་ཀྱི། ཡ་སྟོང་ཉིད་རྟོགས་པའི་ཡེ་ཤེས་མེད་ཐལ། ལ། སྦྱོར་ལམ་ཆོས་མཆོག་དམ་པའི་ཡེ་ཤེས། སྦྱོར་ལམ་ཆོས་མཆོག་དམ་པའི་ཡེ་ཤེས་ན། ཡ་མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར་འགྲོ་ངེས་ཀྱི། ཡ་སྟོང་ཉིད་རྟོགས་པའི་ཤེས་རབ་མེད་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་མེད་ཐལ། ཡ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཡིན་གྱི་ན་ཟེར་བ། ཡ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ། ཡ་སྦྱོར་ལམ་ཆོས་མཆོག་དམ་པའི་ཡེ་ཤེས་པ་དེ་གྱི། སྦྱོར་ལམ་ཆོས་མཆོག་དམ་པའི་ཡེ་ཤེས་པ་གྱི་ན། ཡ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར་འགྲོ་ངེས་ཀྱི། ཡ་སྟོང་ཉིད་རྟོགས་པའི་ཡེ་ཤེས་མེད་ཐལ། ཅིའི་ཕྱིར། འོ་དེ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ཡ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུན་སྔ་མ་མ་ཡིན་པར་ཐལ། ཉེར་ལེན་སྔ་མ་མ་ཡིན་པར་ཐལ། འདོད། དེ་ཆོས་ཅན། རྒྱུན་སྔ་མ་མ་ཡིན་པར་ཐལ། རྒྱུན་སྔ་མ་མ་ཡིན་པར་ཐལ། ཅིའི་ཕྱིར། དེ་ཆོས་ཅན། དེའི་རྒྱུན་མ་ཡིན་པར་ཐལ། ལ། དེ་ཆོས་ཅན། དེ་ཆོས་ཅན། ཡ་དེའི་རྒྱུན་མ་ཡིན་པར་ཐལ། དེའི་རྒྱུན་མ་ཡིན་པར་ཐལ། འདོད། དེའི་རྒྱུན་མ་ཡིན་པར་ཐལ། ཡ་དེའི་རྒྱུན་སྔ་མ་མ་ཡིན་པར་ཐལ། ཡིན་ད་ཡིན་ད་ཡིན་ད། ཡ་རྒྱུན་སྐྱེ་གི་ཤེས་པ་ཡིན་ན། མ་ཡིན་ན་མ་ཡིན་ན། ཡ་དེ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རྒྱུན་ཤེས་པ་མ་ཡིན། རྒྱུན་སྐྱེ་གི་ཤེས་པ་ཡིན་ན་ཟེར་བ། ཡ་ཤེས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བས་མ་ཁྱབ། ཡ་རྒྱུན་དང་བཅས་པའི་རྣམ་ཤེས་ཡིན་ན། ཡ་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་སོང་བ་ཡིན་པའི་ཕྱིར། ལ། རེད་བ། ཤེས་པ་ཡིན་ན། ཤེས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བས་མ་ཁྱབ་ཟེར། རྒྱུན་དང་བཅས་པའི་ཤེས་པ་ཡིན་ན། རང་གི་ཉེར་ལེན་དུ་གྱུར་པའི་ཡ་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་སོང་བ་ཡིན་པའི་ཕྱིར། ཡིན་པའི་ཕྱིར། རེད་བ། ཡིན་པའི་ཕྱིར། ཡིན་ན་ཤེས་པ་ཡིན་ན་ཟེར། ཡ་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བས་མ་ཁྱབ་པར་ཐལ། ལ། ཤེས་པ་ཡིན་ན་ཟེར། ཤེས་པ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་ཟེར། ཡ་རིག་པ་སྔ་མ་སྔོན་དུ་སོང་བས་མ་ཁྱབ་པར་ཐལ། མ་ཁྱབ་པར་འདོད། གཟུགས་སྟོང་གི་གཟུགས་མ་ཁྱབ་ན། ཡ་དཔེར་ན་དོན་མཐུན་ཀུན་མཁྱེན་པའི་ངོ་བོར་གྱུར་པའི་ཤེས་པ་དེ་ཆོས་ཅན་ཟེར། ཡ་རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་མ་སོང་བར་ཐལ། འདོད། མ་སོང་རེད་བ། མ་སོང་ན། ཡ་དོན་མཐུན་ཀུན་མཁྱེན་པའི་ངོ་བོར་གྱུར་པའི་དེ་ཐོས། དོན་མཐུན་ཀུན་མཁྱེན་པའི་ངོ་བོར་གྱུར་པའི་ཟེར་དེ་ཐོས། ཡ་དོན་མཐུན་ཀུན་མཁྱེན་པའི་ངོ་བོར་གྱུར་པའི། ཡ་འདོད་ཆགས་ཀུན་གཞི་ཐ་མ་དེ་ཆོས་ཅན་ཟེར། སོ་སྐྱེའི་རྒྱུད་ཀྱི་འདིར་དོན་ཡིན་ངོ་ཆོས་ཅན། སྔོན་དུ་མ་སོང་བར་ཐལ། ཁྱོད་ལ་དུས་སྔ་ཕྱི་ཆགས། དེ་ཐོས་དེ་ཐོས། དེ་ཐོས། ཝེ། ཡ་དོན་མཐུན་ཀུན་མཁྱེན་པའི་ངོ་བོར་གྱུར་པའི་འདོད་ཆགས་ཀུན་གཞི་ཐ་མ་དེ་ཆོས་ཅན་ཟེར། འདི་ལ་ངོ་ད་ཏེ་ཟེར་ཏེ། དོན་མཐུན་ཀུན་མཁྱེན་པའི་ངོ་བོར་གྱུར་པའི་རྣམ་མཁྱེན་སྐད་ཅིག་དང་པོ་དེ་ཆོས་ཅན། ང་ཡིན་ད། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཡ། རང་གི་ཉེར་ལེན་གྱུར་པའི་རིག་པ་སྔ་མ་སྔོན་དུ་མ་སོང་བར་ཐལ། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་རྣམ་མཁྱེན་སྐད་ཅིག་དང་པོ་དེ་ཆོས་ཅན། ཡོད་རེད་བ། ཡོད་རེད་བ། འོ། མ་སོང་བར་ཐལ། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཡ། རང་གི་ཉེར་ལེན་གྱུར་པའི་རིག་པ་སྔ་མ་སྔོན་དུ་མ་སོང་བར་ཐལ། གོ་གི་མི་འདུག་གི། ཡག་པོ་ལབ་དེ་ཕྱིར་གོ་གི་མི་འདུག། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་ཆོས་ཅན། ཆོས་ཅན། རང་གི་ཉེར་ལེན་གྱུར་པའི་རིག་པ་སྔ་མ་སྔོན་དུ་མ་སོང་བར་ཐལ། མ་སོང་བར་ཐལ། དེ། མ་སོང་ན་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཡ། རང་གི་ཉེར་ལེན་མེད་པར་ཐལ། སྔོན་དུ་སོང་བའི་ཕྱིར། མེད་ན་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཡ། རང་གི་རིགས་འདྲ་སྔ་མ་མེད་པར་ཐལ། དེ། མེད་ན་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཡ། རང་གི་རིགས་མཐུན་རྒྱུན་མེད་པར་ཐལ། ད། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཡ། རང་གི་རིགས་མཐུན་རྒྱུན་མེད་པར་ཐལ། དེ། མེད་ན་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཡ། རང་གི་རིགས་རྒྱུན་སྲིད་པའི་རིགས་མེད་པར་ཐལ། ལ། ད་ལབ་ད་ལབ། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། རང་གི་རིགས་འདྲའི་རྒྱུན་སྲིད་པའི་རིགས་མེད་པར་ཐལ། ཅིའི་ཕྱིར། འོ། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། རང་གི་རིགས་འདྲའི་རྒྱུན་སྲིད་པའི་རིགས་ཡོད་པར་ཐལ། དེ། ཡོད་ན་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། རང་གི་རིགས་འདྲའི་རྒྱུན་སྲིད་པ་ཡོད་པར་ཐལ། དེ། ཡོད་ན་རང་གི་རིགས་འདྲའི་རྒྱུན་ཡོད་པར་ཐལ། རིགས་འདྲའི་རྒྱུན་ཡོད་པར་ཐལ། རིགས་འདྲའི་རྒྱུན་ཡོད་དེ་ཅིའི་ཕྱིར། ཕྱིར། རིགས་འདྲའི་རྒྱུན་ཡོད་དེ། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། རང་གི་རིགས་འདྲའི་རྒྱུན་ཡོད་པར་ཐལ། རིགས་འདྲའི་རྒྱུན་ཡོད་དེ་ཅིའི་ཕྱིར། རང་གི་རིགས་འདྲའི་རྒྱུན་ཡོད་པར་ཐལ། ཡོད་པའི་ཕྱིར། རང་གི་རིགས་འདྲའི་རྒྱུན་སྲིད་པ་ཡོད་པའི་ཕྱིར། རིགས་རྒྱུན་སྲིད་རིགས་ཡིན་ན་ཁྱབ་པ་མ་ཆོད། རང་གི་རིགས་འདྲའི་རྒྱུན་སྲིད་པ་ཡོད་པའི་ཕྱིར། ཁྱབ་པ་མ་ཆོད། རང་གི་རིགས་འདྲའི་རྒྱུན་སྲིད་པ་ཡོད་ན། རང་གི་རིགས་འདྲའི་རྒྱུན་ཡོད་མ་ཁྱབ་ཐལ། དེ། རང་གི་རིགས་འདྲའི་རྒྱུན་མེད་པ་ལ། རང་གི་རིགས་འདྲའི་རྒྱུན་མེད་པ་ལ། ཡ། རང་གི་རིགས་འདྲའི་རྒྱུན་སྲིད་པ་ཅིག་ཡོད་པར་ཐལ། རིགས་རྒྱུན་སྲིད་དང་རིགས་འདྲའི་རྒྱུན་ཁྱོད་མེད་པ་ལ། ཁྱོད་སྲིད་པ་ཡོད་པར་ཐལ། རིགས་འདྲའི་རྒྱུན་ཡོད། ཁྱོད་མེད་པ་ལ། ཁྱོད་སྲིད་རྒྱུ་ཡོད་པར་ཐལ། ད་ཡིན་ད་ཡིན་ད་ཡིན། ཨོ་གོ། ཁྱོད་སྲིད་རྒྱུ་ཡོད་དེ། ད་ཡིན་ད། ཁྱོད་སྲིད་རྒྱུ་ཡོད་ལ། ཡ། ད་མི་ཆོས་ཅན་ལེན་གི་ལ། ཁྱོད་སྲིད་རྒྱུ་ཡོད་པ་ལ་ཟེར། ཝེ། ཁྱོད་སྲིད་རྒྱུ་ཡོད་པ་ལ། ཁྱོད་ཡོད་མ་ཁྱབ་ཐལ། ལ། རྣམ་མཁྱེན་སྐད་ཅིག་དང་པོ་དེ་ལ། ཁྱོད་སྲིད་རྒྱུ་ཡོད་པ་ལ། ཁྱོད་ཡོད་མ་ཁྱབ་ཐལ། རེ་ཞིག་ཤེས་པའི། ཁྱོད་སྲིད་རྒྱུ་ཡོད་པ་ལ་ཟེར། ཁྱོད་སྲིད་རྒྱུ་ཡོད་པ་ལ། ཁྱོད་ཡོད་མ་ཁྱབ་ཐལ། ད་ལ་ད་ད་ལ། ཁྱོད་སྲིད་རྒྱུ་ཡོད་པ་ལ། ཁྱོད་སྲིད་རྒྱུ་ཡོད་པ་ལ། ཁྱོད་ཡོད་པས་མ་ཁྱབ་ཐལ། རིགས་རྒྱུན་སྲིད། རིགས་རྒྱུན་སྲིད་ཡོད། ལབ་ད་ལབ་ད་ལབ། ཁྱོད་སྲིད་རྒྱུ་ཡོད་པ་ལ། ཁྱོད་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། ཚ། ཚ་ག་ཡིན། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། རང་གི་རིགས་འདྲའི་རྒྱུན་ཡོད་པར་ཐལ། རང་གི་རིགས་རྒྱུན་ཕྱི་མ་ཟེར་ཡ་ཡོད། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། རང་གི་རིགས་འདྲའི་རྒྱུན་ཡོད་པར་ཐལ། ལབ། ཅིའི་ཕྱིར། ཡོད་པར་ཐལ། རང་གི་རིགས་འདྲའི་རྒྱུན་སྲིད་པ་ཡོད་ཕྱིར། ཁྱབ་པ་མ་ཆོད་ར་བ་དེ། ཡོད་ཕྱིར། སྲིད་པ་ཡོད་ན་ཁྱབ་པ་མ་ཆོད་གི། ཚ། རང་གི་རིགས་འདྲའི་རྒྱུན་སྲིད་པ་ཡོད་པ་ལ། རང་གི་རིགས་འདྲའི་རྒྱུན་ཡོད་པས་མ་ཁྱབ་ཐལ། རིགས་འདྲའི་རྒྱུན་མ་ཁྱབ་ཐལ་དེ། རང་གི་རིགས་འདྲའི་རྒྱུན་མེད་པ་ལ། ཡང་རང་གི་རིགས་འདྲའི་རྒྱུན་སྲིད་ཚུལ་ཅིག་ཡོད་པར་ཐལ། དེ། ཞོག། འདོད་ཆགས་སྐད་དེ། འདོད་ཆགས་སྐད་ཅིག་མའི་ངོ་བོར་གྱུར་པའི་འདོད་ཆགས་དེ་ཆོས་ཅན། ཞོག་ཟེར་ན་འདི་ཆོས་ཅན། རྣམ་མཁྱེན་སྐད་ཅིག་དང་པོ་ལ་ཆ། རྣམ་མཁྱེན་སྐད་ཅིག་དང་པོ་ལ་ཆ་64་ཕྱེ་བའི་ཆ་གཉིས་པ་དེ་ཆོས་ཅན། ད་ཡིན་ད། རྣམ་མཁྱེན་སྐད་ཅིག་དང་པོ་དེ་ལ་ཆ་64་ཕྱེ་བའི་ཆ་གཉིས་པ་དེ་ཆོས་ཅན། དམ་བཅའ་དམ་བཅའ་དམ་བཅའ། མེད་པར་ཐལ། དམ་བཅའ། རྣམ་མཁྱེན་སྐད་ཅིག་དང་པོ་དེ་ལ་ཆ་64་ཕྱེ་བའི་ཆ་གཉིས་པ་དེ་ཆོས་ཅན། ཡ། རང་གི་རིགས་འདྲ་མེད་པར་ཐལ། དེ། དམ་བཅའ་དམ་བཅའ། མེད་པར་ཐལ། དམ་བཅའ། འོ་ན་དེ་སྐད་ཅིག་དང་པོ་དེ་ཁྱོད་ཀྱི་རྫས་རྒྱུན་མ་ཡིན་པར་ཐལ། དེ། དམ་བཅའ་དམ་བཅའ། རྫས་རྒྱུན་མ་ཡིན། མ་ཡིན་པར་ཐལ། འོ་ན་སྐད་ཅིག་གཉིས་པ། དམ་བཅའ། རྣམ་མཁྱེན་སྐད་ཅིག་དང་པོ་ལ་ཆ་64་ཕྱེ་བའི་དམ་བཅའ། ཆ་ཕྱི་མ་ཐམས་ཅད་ཡ་རྒྱུ་མཐུན་གྱི་རྒྱུ་ལས་བྱུང་བ་མ་ཡིན་པར་ཐལ། དེ། མ་ཡིན་ན་སྡུག་བསྔལ་ཆོས་བཟོད་ལ། དམ་བཅའ་དམ་བཅའ་དེ་ནི་དེ་སང་སྡུག་བསྔལ་ཆོས་བཟོད་ལ་ཆ་64་ཕྱེ་བའི་ཆ་ཐ་མ་ཐམས་ཅད་རིགས་མཐུན་གྱི་རྒྱུ་ལས་བྱུང་བ་མ་ཡིན་པར་ཐལ། དམ་བཅའ་དམ་བཅའ། སྡུག་བསྔལ་ཆོས་བཟོད་ལ་ཆ། སྡུག་བསྔལ་ཆོས་བཟོད་ལ། སྡུག་བསྔལ་ཆོས་བཟོད་ལ་ཆ་64་ཕྱེ་བའི་ཆ་དེ་ཆ་ཆ་ལ། དེ་ཁྱོད་ཉན་ཤོག་ཁྱོད་ཉན་ཤོག་ཉན་ཤོག། སྡུག་བསྔལ་ཆོས་བཟོད་ལ། སྡུག་བསྔལ་ཆོས་བཟོད་ལ་ཆ་64་ཕྱེ་བའི་ཆ་ཐ་མ་ཐམས་ཅད་རྒྱུ་མཐུན་ལས་བྱུང་བ་མ་ཡིན་པར་ཐལ། དེ། ཁར་སམ། ཡིན་པ་དང་ཡིན་པ་དམ་བཅའ་དམ་བཅའ། དེ་དམ་བཅའ། རྟགས་མ་འགྲོ། ཡིན་པ་དང་དེ་ཉིད་འཛག་པའི་མཛོད་ཊཱིཀ་ཐར་ལམ་གསལ་བྱེད་ལས། སྐད་ཅིག་གཉིས་པ་ཕན་ཆད་རྒྱུ་མཐུན་གྱི་རྒྱུ་ལས་བྱུང་བ་ཡིན་ནོ། ཞེས་གསུངས་པས། རྒྱུན་ཅན་གྱི་ཤེས་པ་ལ་ཟེར་བ། ད་རྒྱུན་ཅན་གྱི་ཤེས་པ་ལ། རྒྱུན་ཅན་གྱི་ཤེས་པ་ལ། དམ་བཅའ་དམ་བཅའ། མ་སོང་བའི་ད་ཉན། ད་ཡོད་ད་ད་ཉན་ད་ཉན། ཡ་ཟག་མེད་སྐད་ཅིག་དང་ཟག་མེད་སྔོན་དུ་མ་སོང་བས། ཟག་མེད་སྔོན་དུ་མ་སོང་བའི་སྐལ་མཉམ་གྱི་རྒྱུ་ལས་མ་བྱུང་བའི་ཕྱིར། རྒྱུ་མཐུན་གྱི་རྒྱུ་ལས་མ་བྱུང་བའི་སྐད་ཅིག་མ་གཅིག་སྟེ། ད་དེ་ཇི་ལྟར་མ་ཡིན་པའི་ཁ་ཁ་རེད། རྒྱུན་མཐའི་སྐད་ཅིག་མ་ཡིན་ཏེ། མདོ་མངོན་ཆོས་མཛོད། མདོ་མངོན་ཆོས་མཛོད་དེ་ཉན། མདོ་མངོན་ཆོས་མཛོད་དེ་ཉན་དེ་ཉན། མདོ་མངོན་ཆོས་མཛོད་དེ་ཉན། མདོ་མངོན་ཆོས་མཛོད་དེ་ཉན། ཤར་རྡོ་རྗེ་ཐམས་ཅད་སྐད་ཅིག་མ་ཡིན་པས། ད་ཡིན་ད། སྐད་ཅིག་ཕྱི་མ་ཐམས་ཅད། ད་ཡིན་ད། ཝེ་ཝེ། ཡིན་ཏེ། དམ་བཅའ། དོན་མཐུན་སྐད་ཅིག་ངོ་བོར་གྱུར་པ་འདུས་བྱས་སྐད་ཅིག་ཐ་མ་ནི་ཆོས་ཅན་ཟེར་བ་ཝེ། ཝེ། དམ་བཅའ། མདོ་མངོན་ཆོས་མཛོད། མདོ་མངོན་ཆོས་མཛོད། ད་ཡིན་ད། དོན་མཐུན་སྐད་ཅིག་ངོ་བོར་གྱུར་པ་འདུས་བྱས་སྐད་ཅིག་ཐ་མ་ནི་ཆོས་ཅན་ཟེར། ཡ། རང་གི་རིགས་འདྲ་མེད་པར་ཐལ། མདོ་མངོན་ཆོས་མཛོད་དེ་ཉན། ཝེ་ཝེ། དོན་མཐུན་སྐད་ཅིག་ངོ་བོར་གྱུར་པ་འདུས་བྱས་སྐད་ཅིག་ཐ་མ་ནི་ཆོས་ཅན་ཟེར། ཡ། རང་གི་རིགས་འདྲ་མེད་པར་ཐལ། ཡིན་ད། ང་ཡིན་ད། ང་ཡིན་ད། ལ། ང་ཡིན་ད། ངས་ང་ཡིན་ད། ཡ་གི་ཡ་ཡིན། འོ་ད་ཡག་པོ་བྱ། ལགས་སོ་ལགས་སོ། ཡ། མདོ་མངོན་ཆོས་མཛོད་ཟེར། མདོ་མངོན་ཆོས་མཛོད། ཨ་ནི། ཤར་རྡོ་རྗེ་སྐད་ཅིག་མ་ཡིན་པས། སྐད་ཅིག་ཕྱི་མ། སྐད་ཅིག་གཉིས་པ་ཕན་ཆད། དམ་བཅའ། རྒྱུན་ལ་ཆོག་ཡིན་ནོ། ཞེས་གསུངས་པས། ཁྱབ་པ་མ་བྱུང་རོགས་ཏེ། ཟག་མེད་སྐད་ཅིག་ བྱེ་བྲག་སྨྲ་བ་ལ་རྒན་ཁ་ཁ་རེད་རྒན། ཝེ་ཝེ་ཝེ། རྒན་རྒན་རྒན། བྱེ་བྲག་སྨྲ་བ་ལ་རིགས་འདྲ་ཟེར་དེ་ལ་ཡང་ཟག་བཅས་ཡིན་ན་ཟག་བཅས་ཡིན་པ་རིགས་འདྲ་བ་དང་། ཟག་མེད་ཡིན་ན་ཟག་མེད་ཡིན་རིགས་འདྲ་བ་དང་། ད་ལྟ་ཕུང་པོ་དང་ཕུང་པོ་དེ་རིགས་འདྲ་ཟེར་མི་འདྲ་མི་འདྲ་ཁ་ཁ་རེད་ལ། སྐད་ཅིག་དང་པོ་དེ་ཉིད་རིགས་འདྲའི་རྒྱུན་ལས་བྱུང་བ་མ་ཡིན་ཏེ། ཟག་མེད་དངོས་སུ་མ་སོང་བའི་ཕྱིར། སྐད་ཅིག་གཉིས་པ་ཕན་ཆད་ལ། ཨ་ནི། སྐད་ཅིག་གཉིས་པ་ཕན་ཆད་དུ་རྒྱུན་མཐའི་རྒྱུན་ལས་བྱུང་བ་ཡིན་ནོ། ཞེས་གསུངས། དེ་བཞིན་བྱེ་བྲག་སྨྲ་བ་དེ་ཁ་ཁ་འགྲོ་གི་རེད་ལ། བྱེ་བྲག་སྨྲ་བ་གི་དེ་ལ་རིགས་འདྲ། དེ་རང་ལུགས་ལ་མི་འཐད་དང་། དང་འདྲ་བ་སྐྱེ་འཇིག་བྱེད་པའི་གི་རིགས་འདྲ་ཟེར་དེ་ལ་ཟག་བཅས་ཡིན་ན་ཟག་བཅས་ཡིན་པ་རིགས་འདྲ་བ་དང་། ཟག་མེད་ཡིན་ན་ཟག་མེད་ཡིན་པ་རིགས་འདྲ་ཟེར་གི་རིགས་འདྲ་ཟེར་དེ་ལ་མི་འདྲ་ལྔ་ཞིག་ཕྱེ་ཡོད་རེད་གི་དེ་ལ་ཡ། དེ་འདྲ་གི་གོ་བ་ཐལ་ཟེར་བ་རྒན་རྒན། ད་ཡིན་ད། དོན་མཐུན་སྐད་ཅིག་ངོ་བོར་གྱུར་པ་འདུས་བྱས་སྐད་ཅིག་ཐ་མ་ནི་ཆོས་ཅན་ཟེར་བ། ཡ། རང་གི་རིགས་འདྲ་མེད་པར་ཐལ། ད་རྒྱུ་ཡིན་ད། མེད་རེད་བ། མེད་པ་ཡིན་ཙང་། ཡ། རིགས་འདྲ་བ་ལ་རིགས་འདྲ་བ་ལ་རེད་བ། རིགས་འདྲ་བ་ལ་ཟེར། ཡ། རྟོག་པ་ཡིན་ན་རྟོག་པ་ཡིན་པ་རིགས་འདྲ་བ་དང་རེད་བ། ཡ། རྟོག་མེད་ན་རྟོག་མེད་ཤེས་པ་རིགས་འདྲ་བ་ཡིན་དགོས་ཐལ། ཨོ་ཀོ། འདི་དམ་བཅའ་ཅན་སང་སང་། ལགས་སོ་ལགས་སོ། ཟག་མེད་ཀྱི་ཡེ་ཤེས་ཁ་ཅིག་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཟག་མེད་ཡེ་ཤེས་དེ་ལ། ཡ། ཆ་64་བྱས་པའི་སྐད་ཅིག་གཉིས་པ་དེ་ཆོས་ཅན། ད་དུ། སྐད་ཅིག་གཉིས་པ་དེ་ཆོས་ཅན། ལགས་སོ་ལགས་སོ། ཡ། རིགས་འདྲའི་སྔ་ཕྱི་རྒྱུན་དུ་བྱས་པ་ཡིན་པའི་ཕྱིར། རིགས་འདྲའི་སྔ་ཕྱི་རྒྱུན་དུ་བྱས་པ་ཡིན་རྟགས་མ་གྲུབ། དེ་ནི་རིགས་འདྲའི་སྔ་ཕྱི་རྒྱུན་དུ་བྱས་པ་ཡིན་པར་ཐལ། ཡ། ཟག་མེད་ཡེ་ཤེས་སྐད་ཅིག་དང་པོ་དེ་ལ་ཆ་64་བྱས་པའི་སྐད་ཅིག་དང་པོ་དང་། ཡ། སྐད་ཅིག་གསུམ་པ་གཉིས་པོ་དེ། དེ་འདྲའི་སྐད་ཅིག་གཉིས་པ་དེ་གི་རིགས་འདྲའི་སྔ་ཕྱི་ཡིན་པའི་ཕྱིར། རིགས་འདྲ་སྔ་ཕྱི་ཡང་རྟགས་མ་གྲུབ། རིགས་འདྲ་སྔ་ཕྱི་ཡིན་པར་ཐལ། དེ་ནི་ཟག་མེད་ཡེ་ཤེས་སྐད་ཅིག་དང་པོ་དེ་ལ། ཡ། ཆ་64་བྱས་པའི་སྐད་ཅིག་དང་པོ་དེ་འདི་ཉོན་ཤོག་ཡ། སྐད་ཅིག་དང་པོ་དེ། སྐད་ཅིག་གཉིས་པའི་རྒྱུན་གང་ཞིག་ཟག་མེད་ཡིན་པ་དེ་ཉིད་རིགས་འདྲ་བ་ཡིན་པའི་ཕྱིར། ད་དེ་བྱེ་བྲག་སྨྲ་གི་དེ་ཁ་ཁ་རེད། ཁྱབ་པ་མ་ཆོད་རེད་གི། ད་ནི་དེ་ཁ་ཁ་རེད་དེ། དེ་ཡིན་གྱི་ན་དེ་ནི་ཟག་མེད་ཡེ་ཤེས་སྐད་ཅིག་དང་པོ་དེ་ཆོས་ཅན། ཟག་མེད་ཡེ་ཤེས་སྐད་ཅིག་དང་པོ་ལ་ཆ་64་བྱས་པའི་སྐད་ཅིག་གཉིས་པ་དེ་ཆོས་ཅན། ད་ལྟ་གྲུབ་མཐའ་གོང་མ་གི་མདོ་སྡེ་པ་དེ་རིགས་འདྲ་ སྐད་ཅིག་གཉིས་པ་དེ་ཆོས་ཅན། རིགས་འདྲ་ཟེར་ཁ་ཁ་རེད་གི་དེ། སྐད་ཅིག་གཉིས་པ་དེ་ཆོས་ཅན། ཡ། ཁྱོད་ཉོན་ཤོག་སྐད་ཅིག་གཉིས་པ་དེ་ཆོས་ཅན། སྐད་ཅིག་དང་པོ་དེ་རིགས་འདྲ་ཕྱི་མ་མ་ཡིན་པར་ཐལ། ཁྱོད་ཀྱི་རྒྱུན་ནི་གང་ཞིག་ཁོ་ཟག་མེད་ཡིན་པ་དེ་ཉིད་རིགས་འདྲ་བ་ཡིན་པར་ཐལ། རིགས་འདྲ་ཕྱི་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཡིན་གྱི་ན་དེ་ཆོས་ཅན། དེ་རིགས་འདྲ་སྔ་མ་ཡིན་པར་ཐལ། ཅིའི་ཕྱིར། དེ་རིགས་འདྲ་སྔ་མ་ཡིན་པར་ཐལ། དེ་ཁྱོད་གང་། ཟག་མེད་སྐད་ཅིག་དང་པོ་ཡིན་པ་རིགས་འདྲ་བ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མ་ཁྱབ་ན། ཟག་མེད་ཡེ་ཤེས་ཤོག་ཉོན་ཉོན་ཨ་ལེ་ཁྱོད་ཉོན་ཤོག་ཡོད་ན་ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་ཆོས་ཅན། སྤྱིར་བཏང་རེད་ད། ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། ཡ། ཁྱོད་ཀྱི་རིགས་འདྲ་སྔ་མ་ལ། ཟག་མེད་ཡེ་ཤེས་སྐད་ཅིག་དང་པོ་དེ་མི་འཇུག་པར་ཐལ། ལ་ག་རེ་ལ་ཡིན། ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། ཁྱོད་ཀྱི་རིགས་འདྲ་ལ། ཟག་མེད་ཡེ་ཤེས་སྐད་ཅིག་དང་པོ་མི་འཇུག་པར་ཐལ། འདོད། མི་འཇུག་ན་ཟག་མེད་ཡེ་ཟག་མེད་སྐད་ཅིག་གཉིས་པ་ཆོས་ཅན། རང་གི་རིགས་འདྲ་སྔ་མ་མེད་པར་ཐལ། ཟག་མེད་ཀྱི་སྐད་ཅིག་གཉིས་པ་དང་གཉིས་པ་ལ་ཆོས་ཅན། ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། རང་གི་རིགས་འདྲ་སྔ་མ་མེད་པར་ཐལ། མ་རེད་ད་རྒན་གོང་ཟག་མེད་ཀྱི་སྐད་ཅིག་གཉིས་པ་ལ་ཆོས་ཅན། རང་གི་རིགས་འདྲ་སྔ་མ་མེད་པར་ཐལ། མ་རེད་ད་རྒན་དུས་ ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། རང་གི་རིགས་འདྲ་སྔ་མ་མེད་པར་ཐལ། ཆ་སྐད་ཅིག་གཉིས་པ་དེ་ལ་མེད་པར་ཐལ། འདོད་ལ་དེ་ལ་དེ་ཡིན་པ། མེད་ཀྱང་ན་མཐོང་མཐོང་ལམ་ དེ་ཆོས་ཅན་དེ་ཁོ་ན་རེད་ད་རྒན། འདོད་དོ། ཟག་མེད་ཀྱི་སྐད་ཅིག་གཉིས་པ་ལ་ཆོས་ཅན། ཆ་65་ཕྱེ་ནས་ཀྱི་ཆ་སྐད་ཅིག་གཉིས་པ་དེ་ལ་དེ་མེད་པར་ཐལ། འདོད་ལ་དང་པོ་དང་གཉིས་པ་གཉིས་དེ་རིགས་འདྲ་མ་ཡིན་པར་འདོད། མེད་པར་ཐལ། མཐོང་ལམ་རྣམ་གྲོལ་ལམ་དུ་ཆོས་ཅན། ཁྱོད་ཀྱི་རིགས་འདྲ་སྔ་མ་ མེད་པར་ཐལ། ག་ལ་ག་ཟེར། ཤོག་ཤོག་ཤོག་ཡིན་ད། མཐོང་ལམ་རྣམ་གྲོལ་ལ་ཆོས་ཅན། མཐོང་ལམ་རྣམ་གྲོལ་ལམ་དུ་ཆོས་ཅན། ཁྱོད་ཀྱི་རིགས་འདྲ་སྔ་མ་མེད་པར་ཐལ། ཅིའི་ཕྱིར། ཚ། ད་ག་ཡི་གེ། རེད་བ། མཐོང་ལམ་བར་ཆད་མེད་ལམ་མཐོང་ལམ་རྣམ་གྲོལ་ལམ་གྱི་རིགས་འདྲ་རེད་བ། ཆོས་ཅན། ཟག་མེད་ཀྱི། ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་དེ་ཆོས་ཅན། ཁྱོད་ཀྱི་རིགས་འདྲ་སྔ་མ་ཡོད་པར་ཐལ། ཟག་མེད་ཡེ་ཤེས་སྐད་ཅིག་གཉིས་པ་ལ་ཡོད་ར་བ། ཡོད་ར། ཚ་ཡོད་མ་རེད། རྒན་ད་ལྟ་ཆོས་ཅན་ག་རེ། ད་ཟག་མེད་ཀྱི་དང་པོ་རེ་ཞིག་ཟག་མེད་ཀྱི་དང་པོ་རེ་ཞིག་ཟག་མེད་ཀྱི་གཉིས་པ་དེ། ཟག་མེད་ཀྱི་གཉིས་པ་རིགས་འདྲ་སྔ་མ་ཡིན་པར་ཐལ། ཟག་མེད་སྐད་ཅིག་གཉིས་པ་དེ་ཆོས་ཅན། ཟག་མེད་ཀྱི་དང་པོ་དེ་རིགས་འདྲ་སྔ་མ་ཡིན་པར་ཐལ། ཟག་མེད་ཀྱི་དང་པོ་རེ་ཞིག་ཟག་མེད་ཀྱི་གཉིས་པ་དེ་རིགས་འདྲ་སྔ་མ་ཡིན་པར་ཐལ། ཟག་མེད་ཀྱི་དང་པོ་གཉིས་པ་དེ་ཡིན་པར་ཐལ། འདོད། འོ་ཚ། ཚ། ཟག་མེད་ཀྱི་གཉིས་པ་རེ་ཞིག་ཟག་མེད་ཀྱི་སྐད་ཅིག་གཉིས་པ་དེ་ཆོས་ཅན། ཟག་མེད་ཀྱི་སྐད་ཅིག་དང་པོ་དེ་ཁྱོད་ཀྱི་རྒྱུ་ཡིན་པ་གང་ཞིག་ཁྱོད་གཉིས་ཟག་མེད་ཡིན་པ་རིགས་འདྲ་ན། ཁྱོད་ཀྱི་རིགས་འདྲ་མ་ཡིན་པ་མ་ཁྱབ་དང་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཚ། མ་ཁྱབ་ན་ཟག་མེད་ཀྱི་སྐད་ཅིག་གཉིས་པ་དེ་ཆོས་ཅན། ཟག་མེད་ཀྱི་སྐད་ཅིག་དང་པོ་དེ་ཁྱོད་ཀྱི་རིགས་འདྲ་སྔ་མ་ཡིན་ཏེ། ཟག་མེད་ཀྱི་དང་པོ་རེ་ཞིག་དེ་ལ་གོ་ད། ཟག་མེད་ཀྱི་དང་པོ་རེ་ཞིག་ཟག་མེད་ཀྱི་གཉིས་པ་དེ། ཆོས་ཅན། ཟག་མེད་ཀྱི་གཉིས་པ་དེ། རིགས་འདྲ་སྔ་མ་ཡིན་ཏེ། རྗོད་བྱེད་ཀྱི་ཤེས་པ་གང་ཞིག་ཁོ་གཉིས་ཀྱི་ག་རེ་ན་ཟག་མེད་ཡིན་པ་རིགས་འདྲ་ཡིན་པ་དེ་ད་གི་ལབ་དགོས། འོ་ཡིན་སོང་ན་ཟག་མེད་ཀྱི་སྐད་ཅིག་དང་པོ་ཆོས་ཅན། རྒྱུན་ལྡན་གྱི་ཤེས་པ་མ་ཡིན་པར་ཐལ། སྐད་ཅིག་དེ་ལ་དེ་ལྟར་སྐད་ཅིག་མ་ཆ་དྲུག་ཅུ་རེ་ལྔ་བྱས་ནས་ཀྱི་ཆ་སྐད་ཅིག་དང་པོ་དེ་ཁ་ཅིག་གཉིས་པ་དེ་གི་རིགས་འདྲ་རྒྱུ་མ་ཡིན་ཟེར་དེ་ལ་ཟེར་བ། ཟག་མེད་ཤེས་པ་སྐད་ཅིག་དང་པོ་ཆོས་ཅན། སྒོམ་བྱུང་མ་ཡིན་པར་ཐལ། ཡ་ལན་རྒྱབ། ཟག་མེད་ཤེས་པ་སྐད་ཅིག་དང་པོ་ཆོས་ཅན། སྒོམ་བྱུང་མ་ཡིན་པར་ཐལ། ཅིའི་ཕྱིར། ཨོ་སྒོམ་བྱུང་ཡིན་པར་ཐལ། ག་རེ་བསྒོམས་པ་ལས་བྱུང་བ་ཡིན། ག་རེ་བསྒོམས་པ་ལས་བྱུང་བ་ཡིན། ལམ་བསྒོམས་པའི་སྟོབས་ཀྱིས་བྱུང་བ་རེད། ཨོ་ཁོ་རང་གི་སྐད་ཅིག་སྔ་མ་དེ་ཁོ་རང་གི་ཉེར་ལེན་མ་ཡིན་པར་ཐལ། ག་རེ། དེ་ཆོས་ཅན། རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ། རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ། ཅིའི་ཕྱིར། ཨོ་དེ་ཆོས་ཅན། རྣལ་འབྱོར་མངོན་སུམ་ཡིན་པར་ཐལ། རང་གི་རིགས་འདྲ་སྔ་མ་དེ་གོམས་པ་ལས་བྱུང་བ། རང་གི་རྒྱུ་དམ་བཅའ་བ་དམ་བཅའ་བ། དེ་དོ་དེ་དོ། དམ་བཅའ་ལ་ད་ཅི་རྩ་བའི་དམ་བཅའ་ལ། ཅིག་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན། དེ་གི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་མ་ཡིན། དེ་རེད་བ། ད་ལྟ་ཁྱེད་རང་སང་། སྐྱེས་མ་ཐག་པའི་ཤེས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་རྟགས་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདོད། འོ་དེ་རེད་མོ། ཐ་མི་ལུས་པའི་སྐྱེས་མ་ཐག་པའི། དེ་རེད་མོ། དེ་ན་གི་ན་ཐ་མི་ལུས་པའི་སྐྱེས་མ་ཐག་པའི་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འོ་ཐ་མི་ལུས་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་རྟགས་ཆོས་ཅན། གོ་སོང་ང་། ཐ་མི་ལུས་པའི་སྐྱེས་མ་ཐག་པའི་སྟེང་དུ་རིག་པ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། རིགས་འདྲ་སྔ་མ་དངོས་སུ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ་ལ་ཡིན་པའི། འོ་ཡ། ཅིའི་ཕྱིར། ཚ་བྱེད་དང་། རྩ་བའི་དམ་བཅའ། ཐ་མི་ལ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ། གོ་སོང་ང་། ཐ་མི་ལ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་རྟགས་དེ་ཆོས་ཅན། ཐ་མི་ལ་སྐྱེས་མ་ཐག་པའི་སྟེང་དུ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། འོ་རེད་བ། ཐ་མི་ལ་སྐྱེས་མ་ཐག་པའི་སྟེང་དུ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། ཐ་མི་ལ་སྐྱེས་མ་ཐག་པའི་རིག་པ་ཞིག་རིག་པ་སྔ་མ་སྔོན་སོང་རིག་པ་ཡིན་པའི་ཕྱིར་རང་གི། ཞེས་རྟགས་དེ། འོ་ཡ། ཐ་མི་ལ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་རྟགས་དེ་ཆོས་ཅན། ཐ་མི་ལ་སྐྱེས་མ་ཐག་པའི་སྟེང་དུ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། ཐ་མི་ལ་སྐྱེས་མ་ཐག་པའི་སྟེང་དུ་སྐྱེ་བ་སྔ་མ་སྒྲུབ་པའི་ཕྱོགས་ཆོས་ཡིན་པར་ཐལ། དེ་འདྲའི་རྟགས་དེ་ཆོས་ཅན། ཐ་མི་ལ་སྐྱེས་མ་ཐག་པ་ཁྱོད་ཡིན་པར་ཐལ། འོ་ཐ་མི་ལ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་རྟགས་ཆོས་ཅན། ཐ་མི་ལ་སྐྱེས་མ་ཐག་པ་ཁྱོད་ཡིན་པར་ཐལ། ག་རེ་ལ་གོ་མ་སོང་། ཐ་མི་ལ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཞེས་རྟགས་ཆོས་ཅན། ཐ་མི་ལ་སྐྱེས་མ་ཐག་པ་ཁྱོད་ཡིན་པར་ཐལ། ཁྱོད་ཐ་མི་ལ་སྐྱེས་མ་ཐག་པའི་སྟེང་དུ་སྐྱེ་བ་སྔ་མ་སྒྲུབ་པའི་ཕྱོགས་ཆོས་ཡིན་པའི་ཕྱིར། ཡ། ཡ། དེ་ལམ་ཆེ་བྱུང་ཡ། ཁྱོད་ནི་རྩ་བ་གཏོར་ཚིག་གཏོར་ད་རེད་ད། དེ་རྟགས་ཡིན་རྟགས་ཡིན་ན་ཁྱད་མཚར་ཤོས་དེ་རེད། འདི་དེ་ལྟར་ཆོས་ཅན། ཡང་དང་ཡང་དུ་གསུངས་པའི་ཕྱིར་རོ། ཞེས་པའི་གཞུང་དེའི་དགོངས་པ་གྲུབ་པའི་ཕྱིར། ལ། ཡང་དང་ཡང་དུ་གསུངས་པའི་ཕྱིར་རོ། རིགས་པ་སྨྲ་བ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་པའི་ཕྱིར། རེད། འོ་དེ་ཡིན་སོང་བ་མ་ཡིན་པར་ཐལ། ཡང་གཞུང་བྱས་ན། རྣམ་འགྲེལ་ཐར་ལམ་གསལ་བྱེད་ཡིན་པར་འདོད་ཅིང་། ཡ་ཐར་ལམ་གསལ་བྱེད་སོང་བ་མ་ཡིན་པར་ཐལ། ཡང་གཞུང་ཚད་ངོས་འཛིན་གྱི་མེད་པའི་ཕྱིར། རྟགས་མ་གྲུབ། ཞེས་ཟེར། དེ་ཡིན་སོང་བ་མ་ཡིན་པར་ཐལ། ཐད་ཀའི་ས་བཅད་ངོས་འཛིན་གྱི་མེད་པའི་ཕྱིར། དེ་ག་ས། རྟོག་པ་ཀུན་བཟང་ཡང་མ་ངེས་པ་དགག་པ་ཡིན་པའི་ཕྱིར། རྟོག་པ་ཀུན་བཟང་ཡང་རྟོག་པ། ལགས་སོ། རྟོག་པ་ཀུན་བཟང་ཡང་མ་ངེས་པ་དགག་པ་ཡིན་གསུང་བ་མ་ཡིན་པར་ཐལ་ཡ། ས་བཅད་དེ་ཡི་འདོད་པས་རྣམ་འགྲེལ་རྩ་བ་ཚིག་ཏུ་མངོན་དུ་བྱས་མེད་པའི་ཕྱིར། ས་བཅད་དེའི་འདོད་པའི་རྩ་བ་ཚིག་ད་ཚིག་དེ་ངེས་མ་སོང་། ས་བཅད་དེའི་འདོད་པའི་རྩ་བ་ཚིག་དེ། ད་ཚིག་དེ་ངེས་མ་སོང་ད་ཁྱེར། གལ་ཏེ་འཁྲུལ་པ་ལྡོག་པའི་ཕྱིར། གལ་ཏེ་འཁྲུལ་པ་ལྡོག་པའི་ཕྱིར། གཟུང་བ་ལ་ཡང་རིགས་འདོད་ན། དེ་ནི་རྣམ་དཔྱོད་ཡུལ་ཅན་དྲུག་དེ་ལས་རིང་བའང་དེ་དང་འདྲ། སྒྲོ་འདོགས་མེད་པའི་ཡུལ་ལ་ནི། གཡོ་ཞིང་རིང་ཡང་ངེས་པའང་གང་། ངེས་པ་རྣམས་ཀྱིས་མ་ངེས་པ། དེ་ནི་འཇིག་རྟེན་དོན་ཡུལ་ཡིན། ཡ། རྩ་བ་དེ་ཡིན་པའི་ཕྱིར། འདོད། རྩ་བ་དེ་ཡོད་དེ་ཡིན་གསུང་བ་མ་ཡིན་པར་ཐལ་ཡ། རྩ་བ་དེ་ལས། རྟོག་པ་རྣམས་ཀྱི་གཟུང་ཡུལ་ཞེས་པའི་གཞུང་དེ་ཡང་འཕྲོས་ཚུལ་གྱི་ས་བཅད་མིན་པའི་ཕྱིར། ལ། རྩ་བ་དེ་ལས། རྩ་བ་དེ་ལས་རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་ཟེར་གྱི་རེད། རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར་ཞེས་པའི་གཞུང་དེ་འཕྲོས་ཚུལ་གྱི་ས་བཅད་མིན་པའི་ཕྱིར། ད་ལྟ་དེ་རྩ་བ་བཅོས་སོང་ཨ། ས་བཅད་དེའི་ཁ་ཐོག་ལ་འོ། དེའི་རྩ་བ་ཁ་ཐོག་ལ་ནི་ད་ལྟ་གཞུང་དེ་ད་ལྟ་ཚིག་བཙུགས་པ་དེ་མར་འཕྲོས་ཚུལ་བཤད་དང་། རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར་ཟེར་དེ་ཚིག་དེ་ག་འདྲས་སེ་འཕྲོས་དགོས་ཡོད་རེད། ད་རྟོག་པ་རྣམས་ཀྱི་གཟུང་ཡུལ་དེ་ད་རང་རིག་མངོན་སུམ་གྱི་གཞལ་བྱ་རེད་ལབ་ད། རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར་ཞེས་པའི་གཞུང་དེ་ཉིད་དེ་ཡང་རྩ་བ་དེའི་ཁ་ཐོག་འཕྲོས་ཚུལ་གཅིག་ཡོད་པའི་ཕྱིར། གོ་མི་འདུག་རྩ་བ་དེའི་སྐབས་ལ་རེད། ངེས་པ་རྣམས་ཀྱིས་མ་ངེས་པ། དེ་ནི་འཇིག་རྟེན་དོན་ཡུལ་ཡིན་ཞེས་པའི་སྐབས་ལ། ཁ་ཅིག་གིས་ས་རེད། ཞེས་པའི་སྐབས་ལ་ཁ་ཅིག་གིས་ས་ནི། ངེས་ཤེས་ཀྱི་གཟུང་ཡུལ་ལ་ངེས་ཡུལ་གྱི་ཁྱབ་པ་འདོད་པ་ནི་རྣམ་གཞག་མ་ཆགས་པ་སྟེ་ས་རེད། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ། རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར་ཟེར། དེ་ལྟར་འཕྲོས་པ་ཡིན་པའི་ཕྱིར། འདོད་ལ། འདོད་ཅིང་། དེ་ལྟར་འཕྲོས་པ་མ་ཡིན་པར་ཐལ་ཡ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ། རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར། ཞེས་པའི་གཞུང་དེ་གི་ཚིག་འགྲེལ་གྱི་ས་བཅད་ཡོད་པའི་ཕྱིར། ལ། ལགས་སོ་ལགས་སོ། རྟོག་པ་རྣམས་ཀྱི་གཟུང་དོན་དེ་རང་རིག་མངོན་སུམ་གྱི་གཞལ་བྱ་རེད་གསུངས། ཚིག་གསལ་པོ་དང་། རྟོག་པ་རྣམས་ཀྱི་གཟུང་དོན་དེ་རང་རིག་མངོན་སུམ་གྱི་གཞལ་བྱ་རེད། བྱས་ཙང་གསལ་པོ་རེད་དོ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་ལ་དེ་གསལ་པོ་རེད་དོ། དང་ཚིག་ཁོ་རང་གསལ་པོ་རེད་དོ། ལ། དཔེ་ཆོས་ཅན་གྲགས་པ་ཡིན་པར་འདོད་ཅིང་། ད་རྗེས་མ་སོང་དེ་དགོངས་དག་མངོན་སུམ་རྟོག་དང་བྲལ་བ་ནི། མངོན་སུམ་ཉིད་ཀྱིས་གྲུབ་པར་འགྱུར། ཀུན་གྱི་རྣམ་རྟོག་མི་བརྟན་ཅིང་། སོ་སོ་རང་གི་རིག་བྱ་ཡིན། ཞེས་པའི་གཞུང་དུ་བྱས་ནས་འགྲིག་པའི་ཕྱིར། འདོད་ཅིང་། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ། རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར་ཟེར་ཡ་དེ་སྒྲུབ་བྱེད་དུ་བཀོད་དགོས་རེད་བ། དེ་སྒྲུབ་བྱེད་དུ་བཀོད་སོང་བ་མ་ཡིན་པར་ཐལ་ཡ་ཟེར། དེ་གི་ག་རེ་སྒྲུབ་དགོས་རེད། ད་ལྟ་གཞུང་འདི་སྒྲུབ་བྱེད་བཀོད་དགོས་ཡོད་རེད་ཟེར། ག་རེ་སྒྲུབ་དགོས་ཡོད་རེད། ད་གཞུང་འདི་གི་རྟོག་པའི་གཟུང་ཡུལ་རང་རིག་ཤར་ཤར་ཡི་ད་རྒན། གཙོ་གཟུང་ཡུལ་ཡིན་པ་སྒྲུབ་ཀྱི་རེད། གཟུང་ཡུལ་ཡིན་པ་སྒྲུབ་ཀྱི་རེད། གཟུང་ཡུལ་ཟེར་གི་མེད། རྟོག་པའི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རེད་གསུང་གི་ཡོད་རེད། འོ་དེ་དེ་སྒྲུབ་བྱེད་ཀྱི་གཞུང་རེད་བ། རེད་རེད། མཚན་རེད་བ། རྒྱུ་མཚན་བཀོད་དགོས་ཡོད་རེད་བ། ག་རེ་སྒྲུབ་དགོས་ཡོད་རེད། དེ་གི་བསྒྲུབ་བྱ་མ་བཀོད་ཞུ་ད་ཡ་ལེ། བསྟན་པར་འདོད་པ་ནི་རྣམ་གཞག་མ་ཆགས་པ་སྟེ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རིགས་པ་སྨྲ་བས་ཡང་དང་ཡང་དུ་གསུངས་པའི་ཕྱིར་ཟེར་འགྲོ་གི་རེད། ད་རྟོག་པའི་གཟུང་ཡུལ་དེ་རྟོག་པའི་ངེས་ཡུལ་དུ་འཇོག་པ་འཐད་ཀྱི་མ་རེད། རྟོག་པའི་གཟུང་ཡུལ་དེ་རང་རིག་མངོན་སུམ་གྱི་གཞལ་བྱ་རེད་ཤག་ཟེར་ཏེ་རྒྱུ་མཚན་གཅིག་བཀོད་རེད་པ། འདོད་ཅིག་དེ་ཡིན་པའི་ཕྱིར། འདོད་ལ། རེད་པ། རྟོག་པ་རྣམས་ཀྱི་རྟོག་པའི་གཟུང་ཡུལ་ལ་རྟོག་པའི་ངེས་ཡུལ་གྱིས་མ་ཁྱབ་རེད་ལབ་དགོས་རེད་དེ། རེད་རྒན། ལ། རྟོག་པའི་གཟུང་ཡུལ་ལ་རྟོག་པའི་ངེས་ཡུལ་ཡིན་པས་མ་ཁྱབ་ལབ་དགོས་རེད། མ་ཁྱབ་པའི་ཕྱིར། འདོད་ལ། རྟོག་པའི་གཟུང་ཡུལ་ལ་རྟོག་པ་གཟུང་ཡུལ་ལ་རང་རིག་མངོན་སུམ་གྱི་གཞལ་བྱ་ཡིན་པས་ཁྱབ་པ་སྒྲུབ་དགོས་རེད་པས། རྟོག་པ་རྣམས་ཀྱིས་ཟེར་ཡ་འདི་གི་ཨ་ནི་མང་ཚིག་དེ་ག་རེ་འདོད་དགོས་རེད། རྟོག་པ་དེ། རྟོག་པའི་གཟུང་ཡུལ་ལ། རྟོག་པའི་གཟུང་ཡུལ་ལ་རང་རིག་མངོན་སུམ་གྱི་གཞལ་བྱ་རེད་ཟེར་ཡ་དེ་རྟོག་པ་རྣམས་ཟེར་དགོས་རེད། ད་རྟོག་པ་ཡིན་ཕྱིན་ཆད་ལ་ཁོ་རང་གི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་ཡིན་པས་ཁྱབ་པ་སྒྲུབ་དགོས་རེད་ག་རེ། དེ་མ་རེད། དེ་མ་རེད། ཨ་འོ་ཡ། ཨ་ནི་རྟོག་པ་རྣམས་ཀྱི་གཟུང་ཡུལ་ཟེར་ཡ་དེ་གི་དེའི་སྐབས་སུ་བསྟན་པའི་རྟོག་པའི་དོན་གྱི་གཞལ་ཡ་མེད་པའི་ཕྱིར། རྟོག་པ་རྣམས་ཀྱི་གཟུང་ཡུལ་ཞེས་པའི་སྐབས་སུ་བསྟན་པའི་རྟོག་པའི་དོན་གྱི་གཞལ་ཡ་མེད་པའི་ཕྱིར། འདི་སྐབས་ནས་བསྟན་པའི་སྒྲ་དོན་འབྲེལ་རུང་དུ་འཛིན་པའི་ཞེན་རིག་ཅིག་ལ་ལབ་ཀྱི་རེད། འདིའི་སྐབས་ནས་བསྟན་པའི་སྒྲ་དོན། ལགས་སོ། གཞལ་བྱ་རིགས་པ་སྨྲ་བ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་པའི་ཕྱིར་ལབ་ཀྱི་འདུག་ཨ། ལགས་སོ། ད། འོ་ཡ། ཨ་ནི་ད་ལྟ་རྟོག་པ་རྣམས་ཀྱི་གཟུང་ཡུལ་ངེས་ཤེས་ཀྱིས་ཟེར་ལབ་དུས་ད་ལྟའི་སྐབས་སུ་སྒྲ་རྟོག་སེལ་འཇུག་ཏུ་འགྲོ་ཡོང་དུས་སྒང་ལ། ངེས་ཤེས་ཀྱི་གཟུང་ཡུལ་ལ་ངེས་ཤེས་ཀྱིས་ངེས་པའི་ཁྱབ་པ་ཡོད་མ་རེད། ད་རིགས་པ་སྨྲ་བ་རྣམས་ཀྱིས་ངེས་ཤེས་ཀྱི་གཟུང་ཡུལ་དེ་ངེས་ཤེས་རྟོག་པ་དེ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་གྲུབ་ཀྱི་ཡོད་པ་དེ། རིགས་པ་སྨྲ་བ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་པའི་ཕྱིར་ཟེར་དུས་གནད་འགག་ཅིག་ཡོད་རེད་བ། ལགས་སོ། རེད་བ། ནན་ཏན་བྱས་ནས་གྲུབ་འདུག་གནད་འགག་ག་རེ་རྒན་ཁྱོད་རང་ད་ལྟ་གསུངས་པ་ཡིན་ན། རྟོག་པ་ཡིན་ན་ཁྱོད་ཉམས་མྱོང་གི་རང་རིག་མངོན་སུམ་གྱིས་ཁྱོད་ཀྱི་གཟུང་ཡུལ་དེ་རྟོགས་པས་མ་ཁྱབ་གསུང་གི་འདུག་བ། མ་ཁྱབ། རྒན་ཁྱོད་རང་། ལགས་སོ། ད་ཁྱབ་ཀྱི་མེད་ན་རིགས་པ་སྨྲ་བ་དེ་དག་གིས་རྟོག་པའི་གཟུང་ཡུལ་ཡང་དང་ག་རེ་ཟེར། རྟོག་པའི་གཟུང་ཡུལ་དེ་རང་ཉམས་མྱོང་གི་རང་རིག་མངོན་སུམ་གཞལ་བྱ་ཡིན་པ་ཡང་དང་ཡང་དུ་གསུངས་རེད་ལབ་ཡ་གི་གནད་འགག་ག་བ་ཐུག་ཡོད་རེད། ཁྱེད་རེད་ད། དཔེར་ན། དཔེར་ན་བུ། དཔེར་ན། བུམ་པའི་དོན་སྤྱི་ལྟ་བུ་དེ། ཨ་ནི་བུམ་འཛིན་རྟོག་པ་དེ་གིས་རྟོགས་ཀྱི་མ་རེད་དེ། ཡིན་ན་ཡང་དོན་སྤྱི་དེ་གིས་རྟོགས་ཀྱི་རེད། དེ་ཉམས་སུ་མྱོང་བའི་རང་རིག་དེ་གིས་རྟོགས་ཀྱི་རེད་ལབ། མ་རེད་ད། སྤྱིར་བཏང་བྱས་ན་འདི་རང་རིག་གནད་འགག་ཆེན་པོ་ཞིག་ཐུག་གི་ཡོད་རེད་བ། དེའི་ལོགས་ལ། ཐར་པ་དང་ཐམས་ཅད་མཁྱེན་པ་ག་བ་ཐོབ་པ་ཡིན་ན་མཐར་གཏུགས་ན་འཇིག་རྟེན་པའི་མངོན་སུམ་གྱི་ཚད་མ། དེ་ཡང་རང་རིག་མངོན་སུམ་ལ་ལྟོས་དགོས་རེད། གནད་འགག་ཅིག་ཟེར་གི་ཡོད་རེད་བ། ད་ད་ལྟ་ཕར་ཞུས་པ་ཡིན་ན། ཡུལ་ཅན་དྲན་པའི་དྲན་པ་འདྲེན་སྟངས་ལ་འབྲེལ་བ་ཡོད་རེད་ཡོད་མ་རེད། ཡ་ཆེ་ད། ལ། གོ་མ་སོང་རྒན་ལགས། མ་རེད། རྟོག་པའི་གཟུང་ཡུལ་རང་རིག་མངོན་སུམ་རྣམས་ཀྱི་གཞལ་བྱ་ཟེར་ལབ་དུས་རྟོག་པའི་གཟུང་ཡུལ་ཟེར་ན་མ་ཟེར་ན་ད་གིན་ཁྱོད་རང་ཚོ་ཤོད་ཡ། མངོན་སུམ་རྟོག་དང་བྲལ་བ་ནི་མངོན་སུམ་ཉིད་ཀྱི་རྣམ་པར་ཤེས་ཞེས་སོགས་ཀྱི་སྐབས་སུ་ཡང་ལོག་རྟོག་མངོན་གྱུར་དུ་མེད་ན་མངོན་སུམ་རྟོག་བྲལ་ཡིན་པ་དེ་རང་རིག་མངོན་སུམ་ལ་བརྟེན་ནས་གྲུབ་འགྲོ་གི་རེད་ཟེར་གི་ཡོད་རེད་བ། དེའི་གྲུབ་སྟངས་ག་རེ་ཟེར་ན་སྣང་བ་གྲུབ་པའི་སྒོ་ནས་གྲུབ་སྟངས་དེ་བཤད་ཀྱི་ཡོད་རེད་བ། ད་ད་ལྟ་མདོར་བསྡུས་ནས་བཤད་ན་རྟོག་པ་རྣམས་ཀྱི་གཟུང་ཡུལ་རིགས་པ་སྨྲ་བ་རྣམས་ཀྱིས་ཡང་དང་ཡང་དུ་གསུངས་པའི་ཕྱིར་ཟེར་དུས་ཡང་དང་ཡང་དུ་གསུང་དགོས་ཡ་དེ། ཡུལ་ཅན་དྲན་པའི་དྲན་ཤེས་འདྲེན་ཚུལ་ལ་འབྲེལ་བ་ཡོད་རེད་ཡོད་མ་རེད། དེ་འབྲེལ་བ་ཙམ་ཡོད་ཆོག་ས་རེད་ཀྱི། མ་རེད་ཙམ་མ་རེད། གནད་འགག་ཆེན་པོ་མ་རེད་ད། རྒན་ད་ཁ་གསལ་པོ་གོ་རེད་ད་ལས་ཟེར་ཡ་དེ། ཁ་གསལ་པོ་གོ་རེད་བ། ཐག་ཆོད་པོ། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་རྣམས་ཀྱི་གཞལ་བྱ་ཡང་ནས་ཡང་དུ་གསུངས་པའི་ཕྱིར་ཟེར་དུས་འབྲེལ་བ་ཙམ་ཡོད་རེད་འབྲེལ་བ་ཡོད་མ་རེད་ཟེར་གོ་རེད་ཡོད་རེད་ཟེར་གོ་རེད། འབྲེལ་བ་ཡོད་རེད་ཀྱི། འབྲེལ་བ་ཡོད་རེད་བ། ད་འབྲེལ་བ་ཡོད་པ་མ་ཡིན་པར་ཐལ། འབྲེལ་བ་ཡོད་ལུགས་ཡོད་སྟངས་ཅིག་ཡོད་རེད་ཅེས། ད། དཔེར་ན་ཕྱིས་སུ་ལུས་དེ་སྟོར་འོང་དུས་ཙམ་པ་ལ་ཨ་ནི་རང་རིག་མངོན་སུམ་དྲན་ཤེས་ཅིག་སྐྱེ་གི་ར། དྲན་ཤེས་ཅིག་སྐྱེས་ཏེ་ཨ་ནི་རང་རིག་དེ་ལ་བརྟེན་ནས་དྲན་ཤེས་དེ་སྐྱེ་གི་རེད་ལ། ད་ཁྱེད་དངོས་གནས་གསལ་པོ་ཆགས་མི་འདུག་ཨ། ཡུལ་ཅན་དྲན་པའི་དྲན་ཤེས། མ་ད་དུས་ཕྱིས་སུ་དྲན་པ་སྐྱེས་པའི་རྒྱུ་མཚན་གྱིས་སྔར་རྟོག་པས་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱིས་ཡང་རྟོག་པའི་གཟུང་ཡུལ་རྟོགས་པ་དེ་དོན་དམ་པར་དུ་འཁྲུལ་བ་ཡིན་པའི་ཕྱིར། དུས་ཕྱིས་སུ་དྲན་པ་སྐྱེས་པའི་ཡུལ་ཅན་དྲན་པའི་དྲན་པ་སྐྱེས་པའི་རྒྱུ་མཚན་གྱིས་སྔར་དེ་ཡང་། ཕ་ཆེ་ལ་ར། ཡ་ཅེས་ཞུས་ཀྱང་། དཔེར་ན་ཐལ་འགྱུར་བའི་ལུགས་ལ་རང་རིག་མངོན་སུམ་བཞག་གི་ཡོད་མ་རེད་བ། ཡོད་མ་རེད། རང་རིག་མངོན་སུམ་མ་བཞག་ན་ཡུལ་དྲན་པའི་དྲན་པ་སྐྱེ་ཐུབ་ཀྱི་འདུག་དེ་ཡུལ་ཅན་དྲན་པའི་དྲན་པ་སྐྱེ་ཐུབ་ཀྱི་མི་འདུག་དེ་ནས་རང་རིག་མངོན་སུམ་དགོས་ཀྱི་འདུག་ཟེར་མདོ་སེམས་གཉིས་ཀྱིས་སྒྲུབ་ཀྱི་ཡོད་རེད་བ། ལགས་སོ། འོ་དེ། དེ་ཡིན་ཙང་ད་ལྟ་འདི་རང་རིག་མངོན་སུམ་བཞག་ཡ་དེ་ཡུལ་ཅན་དྲན་པའི་དྲན་པ་ལ་འབྲེལ་བ་ཡོད་རེད་བ། ཡུལ་ཅན་དྲན་ཡོང་དུས་སྒང་ལ་སྣང་བ་དྲན་པའི་སྒོ་ནས་དྲན་དགོས་ཀྱི་རེད། དེ་ཡིན་ཙང་རྟོག་པ་ཉམས་མྱོང་རང་རིག་མངོན་སུམ་དེ་རྟོག་པའི་སྣང་བ་རྟོགས་དགོས་ཀྱི་རེད་ཟེར། ཡ་ཐུགས་སུ་གྲུབ་པ་མ་ཡིན་པར་ཐལ། འདི་ཡིན་གྱི། ཅིའི་ཕྱིར། ཡིན་པ་རེད་བ། ཡིན། ད་ཡིན་ན་འོ་དེ། རྟོག་པ་དེ་དང་དེ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཡིན་ན་རྟོག་པ་དེའི་གཟུང་ཡུལ་རྟོགས་པས་ཁྱབ་ཐལ། ཅིའི་ཕྱིར། ཁྱབ་པ་མི་འདུག་ཨ། ད་དེ། དྲན་ཤེས་འདྲེན་ནུས་ཀྱི་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་དེ་ལ་རྟོག་པ་དེ་དང་དེ་གཟུང་ཡུལ་རྟོགས་པས་ཁྱབ་ཐལ། དྲན་ཤེས་འདྲེན་ནུས་ཡིན་ད། འདོད་ལགས། འོ་ཡ་དེ་ཁྱབ་པ་གྱིས་ར། ད་དྲི་བ་དྲི་ཡ། བློ་དེ་ཡུལ་དུ་དོན་སྤྱི་ཚུལ་གྱིས་རྟོགས་པ་ཡིན་ན། བློ་དེ་རྟོག་པ་ཡིན་པས་ཁྱབ་པ་དང་། བློ་དེ་ཡུལ་དུ་མངོན་སུམ་དུ་རྟོགས་པ་ཡིན་ན། བློ་དེ་མངོན་སུམ་ཡིན་པས་ཁྱབ་པ་ཡོད་པའི་ཕྱིར། ལ། བློ་དེ་ཡུལ་དུ་དོན་སྤྱི་ཚུལ་གྱིས་རྟོགས་ན། བློ་དེ་རྟོག་པ་ཡིན་པས་ཁྱབ་པ་དང་། བློ་དེ་ཡུལ་དུ་མངོན་སུམ་དུ་རྟོགས་ན། བློ་དེ་མངོན་སུམ་ཡིན་པས་ཁྱབ་པ་ཡོད་པའི་ཕྱིར། གོ་མ་སོང་། གསལ་པོ་གོ་མི་འདུག་བློ་དེ་ཡུལ་དུ་དོན་ངས་སྤྲད་དེ། ལྷག་སོང་ཨ། གལ་སྲིད་ཨ། དྲི་བ་ག་རེ་བཏང་སོང་ཟེར་ན། གང་ཟག་དེའི་རྒྱུད་ཀྱི་བློ་དེ་དང་དེས་རྟོགས་ན་གང་ཟག་དེས་རྟོགས་པས་ཁྱབ་མ་ཁྱབ་ཟེར། ལགས་སོ་ལགས་སོ། གང་ཟག་དེ་དང་དེའི་བློ་དེ་གིས་རྟོགས་ན་གང་ཟག་དེ་གིས་རྟོགས་པས། ཨོ་བློ་དེ་དང་དེ། དེ་མ་ཁྱབ་རེད་སོ་ཨ། འདོད་ལགས། དེ་རེད་དོ། ད་གང་ཟག་དེ་དང་དེའི་བློ་དེ་དང་དེས་མངོན་སུམ་དུ་རྟོགས་ན་གང་ཟག་དེས་མངོན་སུམ་དུ་རྟོགས་པས་ཁྱབ་མ་ཁྱབ། མ་ཁྱབ། ཨ་ཡ། ད་གང་ཟག་དེའི་འདི་འདི་རོ། གང་ཟག་དེའི་རྒྱུད་ཀྱི་བློ་དེ་དང་དེས་དོན་སྤྱིའི་ཚུལ་གྱིས་རྟོགས་ན་གང་ཟག་དེས་རྟོགས་པས་མ་ཁྱབ་ཟེར། ལ། གང་ཟག་དེའི་རྒྱུད་ཀྱི་བློ་དེ་དང་དེས་དོན་སྤྱིའི་ཚུལ་གྱིས་རྟོགས་ན་གང་ཟག་དེས་དོན་སྤྱིའི་ཚུལ་གྱིས་རྟོགས་པས་མ་ཁྱབ་ཟེར་ར། དོན་སྤྱིའི་ཚུལ་གྱིས་བལྟས་ན་ལེགས་པ། འདོད་ལགས། འདོད་རེད། ད་གང་ག་མ་ཁྱབ་པ་རེད་སོང་ད་ད་མགོ་དེ། ལ། གོ་མ་སོང་། རྟོག་པའི་གཟུང་ཡུལ་དེ་རྟོག་པ་རང་ཉིད་ཀྱིས་མ་ངེས་པའི་རྒྱུ་མཚན་དེ། དེ་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱིས་ངེས་པའི་ཕྱིར་ཞེས་པའི་རྟགས་བཀོད་པ་ཡིན་པའི་ཕྱིར། ཡང་བསྐྱར་ཅིག་གསུངས་དང་། རྟོག་པ་ཡི་གཟུང་ཡུལ་ཆོས་ཅན། ཁྱེད་མི་གཅིག་ལ། རྟོག་པ་ཡི་གཟུང་ཡུལ་ཆོས་ཅན། རྟོག་པ་ཡིས་ཁྱོད་མ་རྟོགས་ཏེ། ཁྱོད་རྟོག་པ་ཉམས་སུ་མྱོང་རང་རིག་མངོན་སུམ་གྱིས་ཁྱོད་རྟོགས་པའི་ཕྱིར་ཟེར་རྒྱུ་ཡིན་པར་ཐལ། རྟོག་པ། རྟགས་ག་རེ་ག་རེ། རྟོག་པ་གིས་མ་རྟོགས་ཏེ། མ་ཁྱབ་ཟེར། རང་རིག་མངོན་སུམ་གྱིས་རྟོགས་པའི་ཕྱིར། རྟགས་དེ་ལ་ཁྱབ་པ་ཡོད་དམ་མེད། ཁྱབ་པ་མེད། ཁྱབ་པ་མེད། མ་ཡིན་ན་མ་ཡིན་ན། རྟོག་པ་རྣམས་ཀྱི་གཟུང་ཡུལ་རང་རིག་མངོན་སུམ་གྱི་གཞལ་བྱ་རིགས་པ་སྨྲ་བ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་སོའི་སྐབས་སུ། རྟོག་པ་དེ་དག་གིས་རང་གི་གཟུང་ཡུལ་དེ་རྟོགས་ཐུབ་ཀྱི་མ་རེད། ག་རེ་ཟེར་ན་རྟོག་པ་དེ་གཟུང་ཡུལ་ལ་འཁྲུལ་བ་རེད། ཁོ་འོ་ན་རྟོགས་བྱེད་ཀྱི་ག་རེ་བྱ་དགོས་རེད་ཟེར་ན། ཁོ་ཉམས་མྱོང་གི་རང་རིག་ཚད་མ་དེ་བྱ་དགོས་རེད་ཟེར། ཡིན་དང་མ་ཡིན། གཞུང་སྦྱོར་ཡིན་ཏེ། ད་གསལ་པོ་ཡིན་ད། གཞུང་སྦྱོར་ཡིན་གྱི་རྟགས་ཡང་དག་མ་ཡིན། དེ་ཉག་རྒན་ཉག་དེ་དེ་ཡ། གཞུང་སྦྱོར་ཡིན་ད། ད་རོ་པ། དེ་ཁ་ཐུག་ཡིན་ད་ད་རང་། ངེས་ཤེས་འདྲེན་ནུས་ཀྱི་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་ཡིན་ན། ངེས་ཤེས་དེའི་གཟུང་ཡུལ་རྟོགས་པས་ཁྱབ་ཐལ། ལ། ངེས་ཤེས་འདྲེན་ནུས་ཀྱི་ཟེར་དུས་རང་རིག་མངོན་སུམ་དེའི་སྟོབས་ཀྱིས་ངེས་ཤེས་འདྲེན་ནུས་ཀྱི་ཡོད་ན། དེ་འདྲ་བའི་རྟོག་པ་དེ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ལ་རྟོག་པ་དེས་གཟུང་ཡུལ་རྟོགས་པས་ཁྱབ་ཐལ། ཁ་ཐུག་ལབ་བཞག་ན་མཁན། ར། རྒན་ད་ཡིན་ད། གོ་མ་སོང་རྒན་རྒན། མར་ད་ཁྱེད་ཁྱོད་རང་ད་གིན་རྩ་བའི་དམ་བཅའ་བཞག་ཚར་བ། དེ་ཡང་ཁྱོད་ད་འཆམ་གོ་རྫོགས་ནས་མར་འགྲོ་དགོས་ར། ད་གིན་ག་རེ་ཟེར་ན། ཨ་ནི་ཡུལ་ཅན་དྲན་པའི་གི་དྲན་ཤེས་འདྲེན་ནུས་ཀྱི་རྟོག་པ་དེ་ཉམས་མྱོང་གི་རང་རིག་མངོན་སུམ་དེ་ལ་རྟོག་པ་དེ་གཟུང་ཡུལ་རྟོགས་པས་ཁྱབ་སོང་ཚར་བ། ད་དེ་བསྐྱར་ཟློས་བྱས་ནས་ཁྱབ་ཐལ་ཟེར་གི་རེད། ཁྱབ་འདོད་ཅེས། འོ་ཡ། ད་ཆོས་ཅན་ད། ད་རྒྱང་འཕེན་པའི་རྒྱུད་ཀྱི་རྗེས་སུ་དཔག་པའི་ཚད་མ་ཉམས་མྱོང་གི་རང་རིག་མངོན་སུམ་དེ་ཆོས། གོ་མ་སོང་། རྒྱང་འཕེན་པའི། རྗེས་དཔག་ཚད་མ་ཆོས། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ཁྱོད་ཀྱི་གཟུང་ཡུལ་རྟོགས་པར་ཐལ། རྟོགས་པར་འདོད་ཅེས། ཨོ། རང་རིག་མངོན་སུམ་དེ་ཆོས། རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས། ཁྱོད་ཀྱི་གཟུང་ཡུལ་མ་རྟོགས་པར། ད་དེ་ཡ། ད་དེ་སི་ཡ། ད་རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་རྟོགས་པར་ཐལ། འདོད་ལ། འདོད་ན་རྒྱང་འཕེན་པ་ཆོས། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་རྟོགས་པར་ཐལ། ལ། རྒྱང་འཕེན་པ་ཆོས། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་རྟོགས་པར་ཐལ། ཅིའི་ཕྱིར། རྟོགས་པར་ཐལ། རང་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རྟོགས་པའི་ཕྱིར། ཁྱབ་པ་མ་ཁྱབ། རང་རིག་མངོན་སུམ་གྱིས་རྟོགས་ན་དེ་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་མ་ཁྱབ་ཐལ། གང་ཟག་དེ་གི་བློ་དེ་རྟོགས་ན་བློ་གང་ཟག་དེ་གིས་མ་ཁྱབ་ལ། སེམས་མེད་ད། རང་རིག་མངོན་སུམ་གྱིས་རྟོགས་ན། དེ་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་མ་ཁྱབ་ཐལ། ལ། དེ་ཡང་རང་རིག་མངོན་སུམ་གྱིས་རྟོགས་ན། དེ་རྒྱུད་ལ་ལྡན་པའི་གང་ཟག་དེས་རྟོགས་པས་མ་ཁྱབ་ཐལ། འདོད་ལ། མ་ཁྱབ་ཐལ། འདོད་ལ། འདོད་ན་སོ་སྐྱེའི་རྒྱུད་ཀྱི་བདག་མེད་ཀྱི་ཁྱད་པར་དུ་བྱས་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས། ཁྱོད་ཀྱིས་རྟོགས་ན་ཁྱོད་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་མི་དགོས་པར་ཐལ། གོ་མ་སོང་གི། ཁྱད་པར་དུ་བྱས་པའི་ཤེས་པ་ཆོས་ཅན། དང་པོ་དེ་མ་ལ་དེ་ལ་མ་རེད་ད། སོ་སྐྱེའི་རྒྱུད་ཀྱི་བདག་མེད་ཁྱད་པར་དུ་བྱས་པའི་ཤེས་པ་དེ་ཆོས་ཅན། ཁྱོད་ཉམས་སུ་མྱོང་བའི་རང་རིག་གི་མངོན་སུམ་གྱིས་རྟོགས་ན་ཁྱོད་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་མི་དགོས་པར་ཐལ། ཅིའི་ཕྱིར། དེ་ཡ། ད་སོ་སྐྱེ་དེ་དེ། སོ་སྐྱེའི་རྒྱུད་ཀྱི་བདག་མེད་ཀྱི་ཁྱད་པར་བྱས་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས། ཁྱོད་ཀྱིས་རྟོགས་ན་ཁྱོད་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་ཁྱབ་ཐལ། མ་འགྲོ་འཁྲུག། ཁྱབ་སྟེ། གོ་མ་སོང་གསལ་པོ་ཡིན། ཅི་ལ་ཅི་ལ་ཅི་ལ། བདག་མེད་ཀྱི་ཁྱད་པར་བྱས་པའི་སོ་སྐྱེའི་རྒྱུད་ཀྱི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། ཁྱོད་ཀྱིས་རྟོགས་ན་ཁྱོད་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་ཁྱབ་ཐལ། འདོད་ལ། གོ་སྟེ། རྟགས་བཀོད། ཁྱོད་སོ་སྐྱེ་གི་ཤེས་པ་དང་དོན་གཅིག་ཡིན་པའི་ཕྱིར། བ་དེ་ཁྱོད་སོ་སྐྱེའི་ཤེས་པ་དང་དོན་གཅིག་ཡིན་པར་ཐལ། ཡ། འདོད། སོ་སྐྱེའི་རྒྱུད་ཀྱི་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ། རང་རིག། བདག་མེད་ཁྱད་པར་དུ་བྱས་པ་ལ་ཡིན་པ་རྒན་ལགས། སོ་སྐྱེའི་རྒྱུད་ཀྱི་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་ཐལ། མ་འགྲོ་མ། སོ་སྐྱེའི་རྒྱུད་ཀྱི་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ། ཅིའི་ཕྱིར། འོ་ཚ། འོ་ཚ། སོ་སྐྱེའི་རྒྱུད་དེ། སོ་སྐྱེའི་རྒྱུད་ཀྱི་བདག་མེད་ཀྱི་ཁྱད་པར་བྱས་པའི་ཤེས་པ་ཉམས་མྱོང་རང་རིག་མངོན་སུམ་ཆོས་ཅན། ཁྱོད་རྟོགས་ན་རང་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་དགོས་ཏེ། ཁྱོད་སོ་སྐྱེའི་རྒྱུད་ཀྱི་ཤེས་པ་དང་དོན་གཅིག་ཡིན་པའི་ཕྱིར་དུ་མ་ཡིན་པར་ཐལ། འོ་དེ། དེ། དེ་ནི་རྟགས་བཀོད་མེད་ད་གི། རྒན་རྒན་སེམས། ད་དེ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 ། ཡོ་ཆ། འདོད་ལ། འོ་ཚ། འོ་ཚ། ད་དེ་ཁྱོད། ཁྱོད་ཀྱིས་རྟོགས་ན་རང་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་དགོས་ཏེ། ཁྱོད་ཀྱིས་རྟོགས་ན་རང་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་དགོས་ཏེ། ཁྱོད་ཀྱི་རྒྱུའི་གཙོ་བོར་གྱུར་པའི་ཤེས་པ། ཁྱོད་ཀྱི་རྒྱུའི་གཙོ་བོར་གྱུར་པའི་ཤེས་པ་དེ། ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་སྤྱི་ཙམ་པ་དེ་ཡིན་པའི་ཕྱིར། འོ་དེ་ཁྱོད་ཀྱི་སོ་སྐྱེའི་རྒྱུད་ཀྱི་ཤེས་པ་སྤྱི་ཙམ་པ་ཡིན་པར་ཐལ། འདོད་ལ། རྒྱུ་ རྒྱུ་གཙོ་བོར་བྱས་པའི་ལ་རེད་ད་གི། རྒྱུ་གཙོ་བོར་བྱས་པའི་ཤེས་པ་དེ། སེམས་མེད། ཤེས་པ་སྤྱི་ཙམ་པ་ཡིན་པའི་ཕྱིར། སོ་སོ་སྐྱེ་བོའི་རྒྱུད། དེ་ཡང་། བདག་མེད་ཀྱིས་ཁྱད་པར་བྱས་པའི་སོ་སྐྱེའི་རྒྱུད་ཀྱི་ཤེས་པ་ཉམས་མྱོང་རང་རིག་མངོན་སུམ་དེ་ཆོས་ཅན། སོ་སྐྱེའི་རྒྱུད་ཀྱི་ཤེས་པ་སྤྱི་ཙམ་པ་ཡིན་པར་ཐལ། དེ་ལ་མ་རེད་ལ། ཁྱོད་ཀྱི་རྒྱུ་གཙོ་ཁྱོད་ཀྱི་རྒྱུ་གཙོ་བོར་བྱས་པའི་ཤེས་པ་དེ་ལ། དེ་ཡང་། སོ་སྐྱེའི་རྒྱུད་ཀྱི་ཤེས་པ་སྤྱི་ཙམ་པ་ཡིན་པར་ཐལ། ངས་ལབ་རྒྱུ་དེ་རེད་ཀྱི། ཡིན་པར་ཐལ། ངས་ལབ་རྒྱུ་དེ་ཡིན་པ་འདོད། ཡིན་པར་ཐལ། མ་ཡིན་པར་ཐལ། ངས་ལབ་རྒྱུ་དེ་ཡིན་པ་འདོད། ཡིན་ལ། སོ་སྐྱེའི་རྒྱུད་ཀྱི་འདི་ལྟ་ཡིན་མཁན་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། སོ་སྐྱེའི་རྒྱུད་ཀྱི་ཤེས་པ་སྤྱི་ཙམ་པ་ཆོས་ཅན། རང་རིག་ཡིན་པར་ཐལ། ཅིའི་ཕྱིར། འོ་ཚ། མ་རེད་ཀྱི། དེ་ལྟ་ཅི་ཀུན་སྤྱོད། ཨེ། ད་ཆ་བ། ད་ཁྱེད་རང་རྒྱུ་མཚན་ཡག་པོ་ཞིག་བཤད་ཆོག་ཨ། སོ་སྐྱེའི་རྒྱུད་ཀྱི་བདག་མེད་ཁྱད་པར་བྱས་པའི་ཤེས་པ་དེ་ཁྱེད་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རྟོགས་ན་གཏན་གྱི་གོ་ས་རྟོགས་དགོས་ཀྱོ། རྒྱུ་འབད་བའི་ཆོས་ཀྱི་རྒྱལ་པོ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་རྟོགས་ན་གཏན་གྱི་གོ་ས་རྟོགས་མི་དགོས་ཟེར་ལབ་པ་རེད་བ། རྟགས་བཀོད་བརྒྱབ་ན་སྐྱེ་འགྲོ་ས། རེད་རེད་རེད། ལགས་སོ། སོ་སོ་སྐྱེ་བོའི་རྒྱུད་ཀྱི་བདག་མེད་ཁྱད་པར་བྱས་པའི་ཤེས་པ་དེ་ཆོས་ཅན། ཁྱེད་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རྟོགས་ན་ཁྱེད་རྟོགས་དགོས་པའི་རྒྱུ་མཚན་དེ། རྒྱུ་མཚན་ཡག་པོ་བཤད། རྟགས་ཅིག་བཀོད་དང་། རྟགས་བཀོད་རྟགས་བཀོད། དེ་རྟོགས་ཐུབ་ཀྱི་མ་རེད་དེ། དེ་རྟོགས་ཐུབ་ཀྱི་མ་རེད། དེ་རྟོགས་ན་ཨ་ནི་གང་ཟག་དེ་འཕགས་པ་ཆགས་འགྲོ་རེད། སེམས་མེད་ད། དེ་རྟོགས་སོང་ན་རང་རྒྱུད་ལ་ལྡན་པའི་གང་ཟག་དེ་འཕགས་པ་ཆགས་འགྲོ་རེད། སེམས་མེད། གང་བྱ་བ། གང་བྱ་བ། མ་རེད་ད། དེ་རྟོགས་སོང་ན་རང་རྒྱུད་ལ་ལྡན་པའི་གང་ཟག་དེ་འཕགས་པ་ཆགས་འགྲོ་གི་རེད། རང་རྒྱུད་ལྡན་པ་སྐྱེ་བོའི་རྒྱུད་ཀྱི་ཨ་ནི་བདག་མེད་ཁྱད་པར་བྱས་པའི་ཤེས་པ་དེ། ཨ་ལས་ཡང་བསྐྱར་ཡིན་ད། ད་མི་སེམས་བཏང་ན་ཡག་པོ་འདུག་ད། དེ་མི་སེམས་བཏང་འོག་འགྲོ་ན་ཡག་པོ་འདུག་ད། རང་རྒྱུད་ལྡན་གང་ཟག་གང་བྱ་བ་ཁྱེད་རང་འདི་ཁྱད་པར་བཤད་སོང་ཨ། ཡང་བསྐྱར་ཆེ་ཡིན་ད། ཞེས་པའི་སོ་སྐྱེ་གི་རྒྱུད་ཀྱི། རྗེས་དཔག་ཉམས་སུ་མྱོང་རང་རིག་མངོན་སུམ་དེ་གིས་རྟོགས་ན་རྟོགས་པས་ཁྱབ། ད། ཡིན་ན་ཡང་ད་ལྟ་དེ། སྦྱོང་བའི་དཔེར་གྱི་རྗེས་དཔག་ཉམས་སུ་མྱོང་རང་རིག་མངོན་སུམ་དེ་རྟོགས་ན་རང་རྒྱུད་ལ་ལྡན་པའི་གང་ཟག་རྟོགས་པས་མ་ཁྱབ་ཟེར་ཁྱད་པར་བཤད་སོང་ཨ། དེ་བཤད་སོང་ཨ། ད་ཡིན་ད། སྦྱོང་བའི་རྒྱུད་ཀྱི། སྦྱོང་བའི་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། ཡ། རང་རིག་མངོན་སུམ་དུ་སྐྱེ་བའི་སྣང་ལ་མ་ངེས་པ་མ་ཡིན་པར་ཐལ། འདོད་ལ། སྦྱོང་བའི་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། རང་རིག་མངོན་སུམ་སྣང་ལ་མ་ངེས་པར་ཐལ། འདོད། སྣང་ལ་མ་ངེས་པའི་བློ་མ་ཡིན་པར་ཐལ། འདོད་ལ། དང་པོ་ཡིན་ད། ཡིན་ན། སྣང་ལ་མ་ངེས་པའི་ བློ་མ་ཡིན་པས་ཁྱབ་དང་། རང་རིག་མངོན་སུམ་ཡིན་ན། སྣང་ལ་མ་ངེས་པའི་བློ་མ་ཡིན་པས་ཁྱབ་དང་། མ་ཁྱབ། ཡ་ཡིན་ད་ཨེ། མ་ཁྱབ། ཤོག་མ་ཁྱབ། ཤོག་སྣང་ལ་མ་ངེས་པའི་བློ་མ་ཡིན་པས་ཁྱབ་དང་། མ་ཁྱབ། ཤོག་ཤོག་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི། ད་ནི་མ་རེད་ད། ད་མ་རེད་ད་ཁྱེད། ག་རེ་ཆོས་ཅན། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་ཆོས་ཅན། འོ་ཡ། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ཀྱི་འདི་མཐོང་། འོ་དེ་ཆོས་ཅན། སྣང་ལ་མ་ངེས་པའི་བློ་ཡིན་ཏེ། སོ་སོ་སྐྱེ་བོའི་རྒྱུད་ཀྱི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཡིན་ན། ཡིན་ན། ཁྱེད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། དེ་སྣང་ལ་མ་ངེས་པའི་བློ་ཡིན་པས་ཁྱབ་ཐལ། དུས་མཐའི་སྐད་ཅིག་མ་འདོད་ལ། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཡིན་ན། ཤེས་པ་ཡིན་ན། ཁྱོད་ཉམས་སུ་མྱོང་རང་རིག་མངོན་སུམ་སྣང་ལ་མ་ངེས་པའི་བློ་ཡིན་པས་ཁྱབ་ཐལ། འདོད་ལ། ཉན་ཐོས་སྦྱོར་ལམ་ཆོས་མཆོག་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། སྣང་ལ་མ་ངེས། རང་རིག་མངོན་སུམ་དེ་སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། ཉན་ཐོས་སྦྱོར་ལམ་ཆོས་མཆོག་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཆོས་ཅན། སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། ཁྱབ། གོ་མ་སོང་གི། ཉན་ཐོས་སྦྱོར་ལམ་ཆོས་མཆོག་ཆོས་ཅན། གོ་མ་སོང་གི་དགོངས་དག་ཉན་ཐོས་སྦྱོར་ལམ་ཆོས་མཆོག་ཆོས་ཅན། སྣང་ལ་མ་ངེས་བློ་ཡིན་པར་ཐལ། ཉན་ཐོས་སྦྱོར་ལམ་ཆོས་མཆོག་ཆོས་ཅན། དམ་བཅའ་བ། ཉན་ཐོས་སྦྱོར་ལམ་ཆོས་མཆོག་ཆོས་ཅན། གོ་སོང་ཨ། ལགས་སོ་ལགས་སོ། ཁྱོད་ཉམས་སུ་མྱོང་རང་རིག་མངོན་སུམ་དེ་སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། འདོད་ལ། འདོད་རོ། འདོད་ས། འདོད་ན་ཁྱོད་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཁྱོད་མ་རྟོགས་པར་ཐལ། མ་རྟོགས་པར་ཐལ། ཁྱོད་ཉམས་སུ་མྱོང་རང་རིག་མངོན་སུམ་དེ། དེ་ཁྱོད་ཀྱི་གཟུང་ཡུལ་རྟོགས་པས། རྟགས་མ་གྲུབ། རྟོགས་པར་ཐལ། རྩ་བའི་དམ་བཅའ་རེད་ད། རྩ་བའི་དམ་བཅའ་རེད། དེ་རྟོགས་པར་ཐལ། ཁྱོད་ངེས་ཤེས་ཡིན་པའི་ཕྱིར། དེ་རྟོགས་པར་ཐལ། རང་ཡུལ་ལ་ངེས་ཤེས་འདྲེན་ནུས་ཀྱི་རྟོག་པ་ཡིན་པའི་ཕྱིར། རྩ་བའི་དམ་བཅའ། རྟགས་མ་གྲུབ། སྣང་ལ་མ་ངེས་པའི་བློ་ཡིན་པས་ཁྱབ་ཐལ། ལ། སོ་སོ་སྐྱེ་བོའི་རྒྱུད་ཀྱི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཡིན་ན། སྣང་ལ་མ་ངེས་པའི་བློ་ཡིན་པས་ཁྱབ་ཐལ། འདོད་ལ། ཉན་ཐོས་སྦྱོར་ལམ་ཆོས་མཆོག་ཆོས། སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། སོ་སོའི་སྐྱེ་བོའི་རྒྱུད་ཀྱི་དོན་བྱེད་ངེས་ཤེས་ཀྱི་ངོ་བོ་ཡིན་པའི་ཕྱིར། ཡིན་པའི་ཕྱིར། རྟགས་མ་གྲུབ། རྩ་བའི་ལྡོག་ཁྱབ་རེད་ཤག་ཉན་ཐོས་སྦྱོར་ལམ་ཆུང་ཆུང་དེ་ཆོས་ཅན། ད་དེ་ཡང་ཉན་ཐོས་སྦྱོར་ལམ་ཆུང་ཆུང་ཆོས་ཅན། སོ་སྐྱེའི་རྒྱུད་ཀྱི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་མ་ཡིན་པར་ཐལ། ཅི་ཤར། ཅི་ཤར་གི། ཡིན་ན་དེ་ཆོས་ཅན། སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། ཡིན་པར་ཐལ། སོ་སོའི་སྐྱེ་བོའི་རྒྱུད་ཀྱི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ། ཤེས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། སོ་སོའི་སྐྱེ་བོའི་རྒྱུད་ ཀྱི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཡིན་ན། ཁྱེད་ཉམས་མྱོང་། ག་ལ་གོ་མ་སོང་གི། སོ་སོའི་སྐྱེ་བོའི་རྒྱུད་ཀྱི་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཡིན་ན། སྣང་ལ་མ་ངེས་པའི་བློ་ཡིན་པས་མ་ཁྱབ། ཡ་ད་མཇུག་ཙམ་ཡིན་ད། དམ་བཅའ་བ་མཇུག་ཙམ་ཡིན་ད། མ་རེད་ལ་འདྲི། མ་ཆགས་སི་གེ། ད་དེ་ཡང་ཉན་ཐོས་སྦྱོར་ལམ་ཆུང་ཆུང་མཉམ་དུ་འགྲོ། ཝེ། ཡ། ཁོ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྐད་ཅིག་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དང་བཅས་པའི་དུས་མཐའི་སྐད་ཅིག་མའི་ངོ་བོ་བྱས་པའི། སོ་སོ་སྐྱེ་བོའི་རྒྱུད་ཀྱི་དུས་མཐའི་སྐད་ཅིག་མའི་ངོ་བོ་བྱས་པའི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཁྱེད་ཉམས་སུ་མྱོང་བའི་རང་རིག་ཡིན་ཟེར། ཁྱོད་རང་ཡུལ་ལ་ངེས་ཤེས་འདྲེན་ནུས་ཀྱི་ཤེས་པ་ཡིན་པའི་ཕྱིར། ཉན་ཐོས་སྦྱོར་ལམ་ཆུང་ཆུང་ཆོས་ཅན། ཁྱོད་ཉམས་མྱོང་གི་རང་རིག་མངོན་སུམ་དེ་ཁྱོད་རྟོགས་པར་ཐལ། ཁྱོད་རང་ཡུལ་ལ་ངེས་པ་འདྲེན་ནུས་ཀྱི་ཤེས་པ་རྟོག་པ་ཡིན་པའི་ཕྱིར། རྩ་བའི་དམ་བཅའ་རེད་བ། ཡིན་ད་ཁྱེར་ཡིན་ད། ག་རེ་ཟེར། ག་ལ་གོ་མ་སོང་གི། ཉན་ཐོས་སྦྱོར་ལམ་ཆུང་ཆུང་ཆོས་ཅན། ཁྱོད་ཉམས་མྱོང་གི་རང་རིག་མངོན་སུམ་དེ་ཁྱོད་རྟོགས་པར་ཐལ། ཁྱོད་རང་ཡུལ་ལ་ངེས་པ་འདྲེན་ནུས་ཀྱི་རྟོག་པ་ཡིན་པའི་ཕྱིར། རང་ཡུལ་ལ། རང་ཡུལ་ལ་ངེས་པ་འདྲེན་ནུས་ཀྱི་རྟོག་པ་ཡིན་པའི་ཕྱིར། རང་ཡུལ་རྟོགས་མཁན་གྱི་རྟོག་པ་དེ་ཡིན་པའི་ཕྱིར། དོན་དག་ཉན་ཐོས་ཀྱི་སྦྱོར་ལམ་ཆུང་ཆུང་ཆོས་ཅན། ཁྱེད་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་ཁྱེད་ཀྱི་གཟུང་ཡུལ་རྟོགས་པར་ཐལ། ཁྱེད་ངེས་པ་འདྲེན་ནུས་ཀྱི་ཤེས་པ་ཡིན་པའི་ཕྱིར། གོ་སོང་། གོ་སོང་གོ་སོང་། ཨོ་ཡ། ད་ངེས་ཤེས་འདྲེན་ནུས་ཀྱི་རྟོག་པ་ཡིན་ན། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཁྱོད་ཀྱི་གཟུང་ཡུལ་རྟོགས་པས་མ་ཁྱབ་ཐལ། ཅི་ཤར། ངོ་ཚ། ངོ་ཚ། ཉན་ཐོས་ཀྱི་སྦྱོར་ལམ་ཆུང་ཆུང་ཆོས་ཅན། ཁྱེད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ཅི་ཤར། རྟོགས་པར་ཐལ། ཁྱེད་ངེས་པ་འདྲེན་ནུས་ཀྱི་རྟོག་པ་ཡིན་པའི་ཕྱིར། རྟགས་མ་གྲུབ། འོ་དེ་ཆོས་ཅན། རྟགས་མ་གྲུབ། དེ་ཆོས་ཅན། ངེས་ཤེས་འདྲེན་ནུས་ཀྱི་རྟོག་པ་ཡིན་པ་རྟགས་མ་གྲུབ། མ་ཡིན་པར་ཐལ། དེ་ཆོས་ཅན། ངེས་པ་འདྲེན་ནུས་ཀྱི་རྟོག་པ་མ་ཡིན་པར་ཐལ། ད་དེ་ཡ་ཐོང་། དེ་ཆོས་ཅན། རྟོག་བློ་མ་ཡིན་པར་ཐལ། ཅི་ཤར། རྟོག་བློ་ཡིན་ན་རང་གི་དྲན་ཤེས་ཀྱིས་མ་ཁྱབ་ཐལ། རྟོག་པ་ཆོས་ཅན། རྟོག་པ་ཡིན་པའི་ཕྱིར། བདག་མེད་རྟོགས་པའི་རྟོག་བློ་ཡིན་ན། གང་ཟག་གི་བདག་མེད་རྟོགས་པའི་རང་གི་དྲན་ཤེས་རིག་པས་མ་ཁྱབ་ཐལ། གང་ཟག་གི་བདག་མེད་རྟོགས་པའི། གང་ཟག་བདག་མེད་རྟོགས་པའི་ཉན་ཐོས་སྦྱོར་ལམ་ཆུང་ཆུང་དེ་ཆོས་ཅན། རྟོག་པ་མ་ཡིན་པར་ཐལ། ཅི་ཤར། ཡིན་པ་ཡིན་ཙང་དེ་ཆོས་ཅན། ངེས་ཤེས་འདྲེན་ནུས་ཀྱི་རྟོག་པ་མ་ཡིན་པར་ཐལ། གང་ཟག་བདག་མེད་རྟོགས་པའི་རྟོག་པ། ངེས་ཤེས་འདྲེན་ནུས་རྟོག་པ་རང་། ཆུང་ཆུང་གི་ངོ་བོར་གྱུར་པའི་བདག་མེད་རྟོགས་པའི་བློ་དེ་ཆོས་ཅན། ངེས་ཤེས་འདྲེན་ནུས་ཀྱི་རྟོག་པ་མ་ཡིན་པར་ཐལ། ཅི་ཤར། དེ་མ་རེད་གི། རང་རིག་དེ་གི་ལ། ཁྱེད་ཉམས་མྱོང་གི་རང་རིག་མངོན་སུམ་དེ་ཆོས་ཅན། རྟོག་པ། ཅི་ཤར། ངེས་ཤེས་འདྲེན་ནུས་རྟོག་པ་ཡིན་པར་ཐལ། ཅི་ཤར། ངེས་ཤེས་འདྲེན་ནུས་རྟོག་པ་མ་ཡིན། མ་ཡིན་པར་ཐལ། འདོད། ཉན་ཐོས་སྦྱོར་ལམ། ཉན་ཐོས་སྦྱོར་ལམ་ཆུང་ཆུང་ཕན་ཆད་ཀྱི་བློ་ཡིན་ན། ཡིན་པར་ཐལ། རྟོག་བློའི་ངོ་བོར་གྱུར་པའི་རྟོག་པ་ཡིན་པའི་ཕྱིར། ལ། ཁྱབ་རུང་ཁྱབ་མེད་ཀྱང་མེད་པའི་རྒྱུད་ཀྱི་རྗེས་སུ་དཔག་པའི་ཚད་མ་ཆོས་ཅན། ངེས་ཤེས་འདྲེན་ནུས་ཀྱི་རྟོག་པ་མ་ཡིན་པར་ཐལ། ཅིའི་ཕྱིར། ཡིན་ཏེ། བྱ་དོན་སྐད་ཅིག་མའི་ངོ་བོར་གྱུར་པའི་ངེས་ཤེས་འདྲེན་ནུས་ཀྱི་ཤེས་པ་ཡིན་པའི་ཕྱིར། བྱ་དོན་སྐད་ཅིག་མའི་ ཉན་ཐོས་སྦྱོར་ལམ་ཆུང་ཆུང་པ་ཆོས་ཅན། ཉན་ཐོས་སྦྱོར་ལམ་ཆུང་ཆུང་པ་ཆོས་ཅན། ཁྱེད་ཀྱི་རྒྱུད་ཀྱི་བློ་ཡིན་ན། ངེས་པ་འདྲེན་ནུས་མ་ཡིན་པའི་ཕྱིར་དང་། འབྱུང་མེད་པའི་རིགས་ཀྱི་རྗེས་དཔག་ཆོས་ཅན། རྟགས་ག་རེ་བཀོད་ཡོད། ཉན་ཐོས་སྦྱོར་ལམ་ཆོས་མཆོག་པ་ཆོས་ཅན། ཟབ་དོན་སྐད་ཅིག་མ། ཟབ་དོན་སྐད་ཅིག་མ་ངོ་བོར་གྱུར་པའི། གཅིག་ལ་གཅིག་ལ། ཉན་ཐོས་སྦྱོར་ལམ་ཆོས་མཆོག་པ་ཆོས་ཅན། ཁྱོད་ཆོས་ཅན། ཚད་མ་ཡིན་ན། ངེས་པ་འདྲེན་ནུས་མ་ཡིན་པས་ཁྱབ། ངེས་པ་འདྲེན་ནུས་མ་ཡིན་པས་མ་ཁྱབ། ངེས་པ་འདྲེན་ནུས་ཀྱི་ཤེས་པ་མ་ཡིན་པས་ཁྱབ། ཆོས་མཆོག་པ་ཆོས་ཅན། ཁྱོད་ཆོས་ཅན། ཚད་མ་ཡིན་ན། ངེས་པ་འདྲེན་ནུས་མ་ཡིན་པས་ཁྱབ། ད་ལོ། ཡ། ངེས་པ་འདྲེན་མི་ནུས་པས་མ་ཁྱབ། དེ་ནས་རྟོག་པ་དེ་ཆོས་ཅན། དུས་མཐའི་སྐད་ཅིག་མ་ངོ་བོར་གྱུར་པའི་སྦྱོར་ལམ་ཆོས་བཟོད་ཆེན་པོ་དེ་ཆོས་ཅན། དུས་མཐའི་སྐད་ཅིག་མ་ངོ་བོར་གྱུར་པའི་སྦྱོར་ལམ་ཆོས་བཟོད་ཆེན་པོ་དེ་ཆོས་ཅན། དུས་མཐའི་སྐད་ཅིག་མ་ངོ་བོར་གྱུར་པའི་སྦྱོར་ལམ་དེ་ཆོས་ཅན། ཆེན་པོ་དེ་ཆོས་ཅན། དུས་མཐའི་སྐད་ཅིག་མ་ངོ་བོར་གྱུར་པའི་ཉན་ཐོས་སྦྱོར་ལམ་དེ་ཆོས་ཅན། རང་ཡུལ་ལ་ངེས་པ་འདྲེན་ནུས་ཡིན་པར་ཐལ། དུས་མཐའི་སྐད་ཅིག་མ་ངོ་བོར་གྱུར་པའི་ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་དེ་ཆོས་ཅན། ཞེས་དང་། དུས་མཐའི་སྐད་ཅིག་མ་ངོ་བོར་གྱུར་པའི་ཉན་ཐོས་སྦྱོར་ལམ་དེ་ཆོས་ཅན། རང་ཡུལ་ལ་ངེས་པ་འདྲེན་ནུས་ཡིན་གསུངས་པ་ཡིན་པའི་ཕྱིར། ཡིན་ཙང་དེ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ཡ། ཁྱོད་ཀྱི་གཟུང་ཡུལ་རྟོགས་པར་ཐལ། རྟོགས་པར་ཐལ། རང་ཉིད་རང་ཡུལ་ལ་ངེས་པ་འདྲེན་ནུས་ཀྱི་རྟོག་པ་ཡིན་པའི་ཕྱིར། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས། ངེས་པ་འདྲེན་ནུས་ཀྱི་རྟོག་པ་ཡིན་པར་ཐལ། ཁྱོད་རང་ཡུལ་ལ་ངེས་པ་འདྲེན་ནུས་ཀྱི་རྟོག་པ་ཡིན་པའི་ཕྱིར། ཨ་ལེ་ཏོག་ཙམ་སྒུག་དང་། ངེས་པ་འདྲེན་ནུས་ཀྱི་རྟོག་པ་མ་ཡིན། མ་ཡིན་ཟེར། ངེས་པ་འདྲེན་ནུས་ཀྱི་རྟོག་པ་མ་ཡིན། འོ་དེ་རེད། དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་སྦྱོར་ལམ་ཆོས་མཆོག་དེ་ཆོས་ཅན། རང་ཡུལ་ལ་ངེས་པ་འདྲེན་ནུས་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཡིན་པར་ཐལ། འདྲེན་ནུས་ཀྱི་རྟོག་པ་ཡིན་པར་ཐལ། ཅིའི་ཕྱིར། རང་ཡུལ་ལ་ངེས་པ་འདྲེན་ནུས། ད་དང་པོ་ག་རེ་ཡོད་རེད་ཟེར་ན། སོ་སྐྱེའི་རྒྱུད་ཀྱི་བདག་མེད་ཀྱི་ཁྱད་པར་ཤེས་པའི་ཤེས་པ་ཉམས་མྱོང་གི་རང་རིག་མངོན་སུམ་དེས་བདག་མེད་ཀྱི་ཁྱད་པར་དེ་ཤེས་པའི་ཤེས་པ་རྟོགས་སོང་ན་བདག་མེད་རྟོགས་དགོས་ཀྱི་རེད་ལབ་ར་བ། གང་ཟག་དེ་འཕགས་པ་ཆགས་འགྲོ་གི་རེད་ལབ་རེད། བྱས་ཙང་ཀ་རྟོགས་དགོས་རེད་ལབ་མེད་ད་རྒན་ལགས། རྟོགས་སོང་ན་གང་ཟག་དེས་བདག་མེད་ཀྱི་ཁྱད་པར་དེ་ཤེས་པའི་ཤེས་པ་མངོན་སུམ་དུ་རྟོགས་འགྲོ་གི་འདུག་དེ་ལ་ཁྱབ་པ་ཡོད། སྤྱིར་རང་རིག་ལ་ཁྱབ་པ་མེད་ལབ་ར་བ། རེད་བ། གོ་མ་སོང་གི་གསལ་པོ། སྤྱིར་བཏང་རང་རིག་དེ་རྟོགས་ན་གང་ཟག་གིས་རྟོགས་པས་མ་ཁྱབ། དེ་རྒྱུད་ལ་ལྡན་པའི་གང་ཟག་གིས་ར། ལགས་སོ་ལགས་སོ། འོ་ཡ། རེད་རེད། ཡིན་ན་ཡང་སོ་སྐྱེའི་རྒྱུད་ཀྱི་བདག་མེད་ཀྱི་ཁྱད་པར་དེ་ཤེས་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རྟོགས་ན། དེ་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་ཁྱབ། རེད་རེད། རེད་བ། ལགས་སོ། ད་སོ་སྐྱེའི་རྒྱུད་ཀྱི་བདག་མེད་ཀྱི་ཁྱད་པར་ཤེས་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེས་བདག་མེད་ཀྱི་ཁྱད་པར་དེ་ཤེས་པའི་ཤེས་པ་མ་རྟོགས་ཟེར་བ་ཡིན་པར་ཐལ། འདོད་ལགས་རྒན། འདོད་ལགས་རྒན། བདག་མེད་ཁྱད་པར་དུ་བྱས་པའི་ཤེས་པ་མ་རྟོགས་འདོད་ལགས་རྒན། བདག་མེད་ཁྱད་པར་དུ་བྱས་པའི་ཤེས་པ་རྟོགས་ན། ལ། བདག་མེད་ཁྱད་པར་དུ་བྱས་པའི་ཤེས་པ་རྟོགས་ན་བདག་མེད་རྟོགས་ཁྱབ་ཐལ། བདག་མེད་ཁྱད་པར་དུ་བྱས་པའི། ཤེས་པ་རྟོགས་ན་བདག་མེད་རྟོགས་པས་ཁྱབ་ཐལ། འདོད་ལགས། འདོད་ན་བདག་མེད་ཁྱད་པར་དུ་བྱས་པའི་ཤེས་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ཐལ། ལ། མི་རྟག་པའི་ཁྱད་པར་དུ་བྱས་པའི་ཤེས་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་ཐལ། མི་རྟག་པའི་ཁྱད་པར་དུ་བྱས་པའི་ཤེས་པ་རྟོགས་ན། འདོད་ལགས། འདོད་ན་མི་རྟག་པའི་ཁྱད་པར་དུ་བྱས་པའི་ཐེག་ཆེན་མཐོང་ལམ་མན་ཆད་མི་ལམ་ཆོས་ཅན། མི་རྟག་པ་མི་རྟོགས་པར་ཐལ། གོ་མ་སོང་། མི་རྟག་པ་ཁྱད་པར་དུ་བྱས་པའི་ཐེག་ཆེན་མཐོང་ལམ་མན་ཆད་མི། ཐེག་ཆེན་མཐོང་ལམ་མན་ཆད་མི་ལམ་ཆོས་ཅན། མི་རྟག་པ་རྟོགས་པར་ཐལ། ཅིའི་ཕྱིར། རྟོགས་པར་ཐལ། མི་རྟག་པ་ཁྱད་པར་དུ་བྱས་པའི་ཐེག་ཆེན་མཐོང་ལམ་མན་ཆད་རྟོགས་པའི་ཕྱིར། མི་རྟག་པ་ཁྱད་པར་དུ་བྱས་པའི། ཐེག་ཆེན་མཐོང་ལམ་མན་ཆད་མི་ལམ་རྟོགས་པའི་ཕྱིར། ཤེས་པ་རྟོགས་པའི་ཕྱིར། མི་རྟག་པ་ཁྱད་པར་དུ་བྱས་པའི་ཐེག་ཆེན་མཐོང་ལམ་མན་ཆད་མི་ལམ་རྟོགས་པའི་ཕྱིར། རྟགས་མ་གྲུབ། མི་རྟག་པ་ཁྱད་པར་དུ་བྱས་པའི། བར་ཆད་མེད་ལམ་ཡིན་ན་རང་ཉིད་ཀྱིས་རང་ཉིད་རྟོགས་པས་མ་ཁྱབ་ཐལ། བར་ཆད་མེད་ལམ་ཡིན་ན། ཡིན་ན། རང་ཉིད་ཀྱིས་རང་ཉིད་རྟོགས་པས་མ་ཁྱབ་ཐལ། འདོད། འདོད་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས། ཆོས་ཅན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་མ་རྟོགས་པར་ཐལ། བར་ཆད་མེད་ལམ་ར་འདོད་ལགས། ཝེ། ཉན་ཐོས་ཀྱི་ལམ་གྱི་དམིགས་པ་ལ་སྒྲོ་འདོགས་ཆོད་པས་དེ་ལ་སྒྲོ་འདོགས་ཆོད་པ་ཡིན་ནོ་ཟེར་བ་མ་ཡིན་པར་ཐལ། གོ་མ་སོང་། འབྱུང་པོའི་ཡན་ཆད་ཀྱི། འབྱུང་པོའི་ཡན་ཆད་ཀྱི་བདག་མེད་ཀྱི་ཁྱད་པར་དུ་བྱས་པའི་རྗེས་དཔག་དེ་ཆོས་ཅན། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། འབྱུང་པོའི་ཡན་ཆད་ཀྱི་བདག་མེད་ཁྱད་པར་དུ་བྱས་པའི་རྗེས་དཔག་དེ་ཆོས་ཅན། ཁྱེད་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། ཡ་ལགས་སོ། གོ་མི་འདུག་གི་གོ་ལ། འབྱུང་པོའི་ཡན་ཆད་ཀྱི་བདག་མེད་ཀྱི་ཁྱད་པར་དུ་བྱས་པའི་རྗེས་དཔག་དེ་ཆོས་ཅན། འབྱུང་པོའི་ཡན་ཆད་ཀྱི་བདག་མེད་ཀྱི་ཁྱད་པར་དུ་བྱས་པའི་དེ་དེ་ལ་ལ་མེད་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཁྱེད་ཉམས་སུ་མྱོང་བའི་རང་རིག་མངོན་སུམ། རྟོགས་པར་ཐལ་ལ་ཡིན་པ། མ་རྟོགས་པར་ཐལ། མ་རྟོགས་དེ་ཅིའི་ཕྱིར། འབྱུང་པོའི་ཡན་ཆད་ཆོས་ཅན། བདག་མེད་མངོན་སུམ་དུ་རྟོགས་པར་ཐལ། དེ་ཉམས་སུ་མྱོང་བའི་ རང་རིག་མངོན་སུམ་དུ་ཆོས་ཅན། བདག་མེད་མངོན་སུམ་དུ་རྟོགས་པར་ཐལ། ཚད་མ་དེ་ག་ར་རྗེས་དཔག་ཚད་མ་རྟོགས་པར་ཐལ་ལ་ཡིན་པ་གི། ཉམས་སུ་མྱོང་བའི་རང་རིག་མངོན་སུམ་དུ་ཆོས་ཅན། རང་རིག་དེ་གི་རྗེས་དཔག་ཚད་མ་རྟོགས། རྟོགས་པར་ཐལ། རྗེས་དཔག་ཚད་མ་རྟོགས་པར་ཐལ་འདོད་རེད། བདག་མེད་རྟོགས་པར་ཐལ། བདག་མེད་རྟོགས་པར་ཐལ་ཅིའི་ཕྱིར། རྗེས་དཔག་མ་རེད་ད། བདག་མེད་རྟོགས་པར་ཐལ། རྗེས་དཔག་རྟོགས་པའི་ཕྱིར། བདག་མེད་རྟོགས་པར་ཐལ་ཅིའི་ཕྱིར། བདག་མེད་རྟོགས་པར་ཐལ། བདག་མེད་ཁྱད་པར་དུ་བྱས་པའི་ རྟོགས་པར་ཐལ། བདག་མེད་ཁྱད་པར་དུ་བྱས་པའི་རྗེས་དཔག་རྟོགས་པའི་ཕྱིར། རྟགས་མ་གྲུབ། རྟོགས་པར་ཐལ། བདག་མེད་ཁྱད་པར་དུ་བྱས་པའི་བདག་མེད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཡིན་པའི་ཕྱིར། དེ་ཡང་དེ་འདྲ་བའི་བདག་མེད་ཀྱི་ཁྱད་པར་བྱས་པའི་རྗེས་དཔག་ ལོ། རྟོགས་པར་ཐལ། བདག་མེད་ཁྱད་པར་དུ་བྱས་པའི་རང་རིག་རྗེས་དཔག་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཡིན་པའི་ཕྱིར། འོ་འཇམ་དཔལ་དཔལ་འབྱོར་ལ་དེ་མི་འདུག་གོ་མ་སོང་། ཁྱོད་ཚད་མ་ཡིན་ན་ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཁྱོད་རྟོགས་པས་མ་ཁྱབ་པར་ཐལ་ཟེར། འདོད་ལ། ཚད་མ་ཡིན་ན་ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཁྱོད་སྒྲུབ་པས་ཁྱབ། རྟོགས་པས་མ་ཁྱབ། ཚད་མ་ཡིན་ན་ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཁྱོད་སྒྲུབ་པས་ཁྱབ། ལུང་བསྟན་དེ། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་མ་རྟོགས་པའི་རྒྱུ་མཚན་གྱིས། རང་ཉིད་ཚད་མ་མ་ཡིན་པར་གྲུབ་པ་མ་ཡིན་པར། འདོད་ལ། རང་ཉམས་སུ་མྱོང་བའི་རང་རིག་ཚད་ མ། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རང་མ་གྲུབ་ན་རང་ཉིད་ཚད་མ་མི་རུང་། འདོད་ལ། དེ་གའི་ལུང་བསྟན་གཅིག་པ་ཡིན་མཁན་ད་གིན་ནང་བཞིན། ཚད་མ་ཡིན་ན་རང་ཉམས་སུ་མྱོང་རང་རིག་མངོན་སུམ་གྱིས་མ་གྲུབ་ན་རང་ཉིད་ཚད་མ་མི་རུང་ཡིན་པ་འདོད། ཚད་མ་ཡིན་ན་རང་ཉམས་སུ་མྱོང་རང་རིག་གིས་མ་གྲུབ་ན་རང་ཉིད་ཚད་མ་མི་རུང་ཡིན་པ་འདོད། དེ་གསལ་པོ་ཞིག་བྱོས། དེ་སེང་། དེའི་ལུང་དེ་དོན་དག་བཤད་ད། བྱས་ཙང་གའི་དོན་དག་དེ་རེད་ལ་ཡི་གེ་ལ། ཚད་མ་ཡིན་ན། ཚད་མ་ཡིན་ན་རང་གི་གཞལ་བྱ་ལ་ངེས་པ་འདྲེན་ནུས་ཡིན་པས་མ་ཁྱབ་ཐལ། ད་ལྟ། ལ། རི་བོང་ཅན་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་གྱིས་རྟོགས་ན་རང་རྒྱུད་ལ་ལྡན་པའི་གང་ཟག་དེ་མ་ཁྱབ་གཅིག་པ་རེད། རི་བོང་ཅན་ཆོས་ཅན། ཁྱོད་འཛིན་པའི་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་གྱིས་རྟོགས་ན་རང་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་མ་ཁྱབ། རང་རིག་དེ་གིས་རྟོགས་པས་མ་ཁྱབ་དང་། རི་བོང་ཅན་ཆོས་ཅན། ཁྱོད་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱིས་རྟོགས་ན་ཁྱོད་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་མ་ཁྱབ། ཁྱོད་རྒྱུད་ལ་ལྡན་པའི་གང་ཟག་དེ་གིས་རྟོགས་པས་མ་ཁྱབ་དང་ལ་ཡིན་པས། རེད། གོ་སོང་། རི་བོང་ཅན་ཆོས་ཅན། ཁྱོད་འཛིན་རྟོག་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རྟོགས་ན། ཡ། རང་རྒྱུད་ལ་ལྡན་པའི་གང་ཟག་གིས་རྟོགས་པས་མ་ཁྱབ། ད་ལན་རྒྱོབ། ཅི་ཤར། ཡ། ད་རེད། ད་དེ་ཡང་ཁྱབ། ད། རྒྱལ་ལོ་རྒྱ། རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་གཅིག་པའི་རྫས་སྦྱོར་ལུགས་ཡོད་དེ་རྟོག་ཡུལ་དུ་ཡོད་པའི་ཕྱིར། རྟགས་ཁྱབ་པའི་རྟགས་དེའི་ཕྱོགས་ཆ་གཉིས་ཀ་རང་རིག་མངོན་སུམ་གྱིས་རྟོགས་པ་ཡིན་པར་ཐལ། འདོད་ལ། འདོད་ཟེར་ན། རི་བོང་ཅན། ཡ། རྟོག་པའི་ཡུལ་ན་ཡོད་པ་དེ་རི་བོང་ཅན་འཛིན་པའི་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་གྱིས་རྟོགས་པར་ཐལ། འདོད་ལ། རི་བོང་ཅན་རྟོག་པའི་ཡུལ་དུ་ཡོད་པ་རྟོགས་པ་ལ་རི་བོང་ཅན་རྟོགས་པ་མ་ཡིན་པར་ཐལ། དངོས་སུ་རྟོགས་པ་མ་ཡིན་པར་འདོད། དངོས་སུ་རྟོགས་ཀྱི་མེད། སྐུ་མཁྱེན། རི་བོང་ཅན། རྟོག་པའི་ཡུལ་ཡིན་པ་རྟོགས་པ་ལ། རི་བོང་ཅན་རྟོགས་པ་མ་ཡིན་པར་ཐལ། རི་བོང་ཅན་མ་རྟོགས་པ་དེ་ཅི་ཤར། གོ་གི་ཡོད་ན་རི་བོང་ཅན་འཛིན་པའི་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་དེ་ཆོས་ཅན། རི་བོང་ཅན་རྟོགས་པར་ཐལ། འདོད་ལ། ཡིན་ན་ཁྱོད་གྲོགས་ན་ཁྱོད་འཛིན་རྟོག་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་ཁྱོད་རྟོགས་པའི་ཆ་དང་། ཁྱོད་ཤེས་གྲོགས་ན། རྒྱལ་བ་མ་ལུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། སྔོན་ཚེ་དབང་པོ་རྟོག་གེའི་སྤྱན་སྔ་རུ། རྣམ་དཔྱོད་རྩལ་སྣང་ཉིད་དུ་ཕྱིན་པའི། སྲས་བཅས་རྒྱལ་བའི་བསྔགས་བརྗོད་ལྡན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལྟ་སྤྱོད་གཙང་མའི་བརྒྱུད་པ་སྤེལ་བའི། ཐོས་པའི་དྲུང་དུ་ཤེལ་དཀར་ཕྲེང་བ། ཆོས་དུང་རྣ་བཞིན་ལུང་དང་ལྡན་པའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལྟ་བ་རྣམ་དག་རྟག་ཆད་མཐའ་ལས། སྒོམ་པ་རྣམ་དག་སྤྱན་མུན་མུན་པ། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། མང་དུ་ཐོས་པ་རྒྱ་ཆེར་སྩོལ་བའི། ཐོས་དོན་ཇི་བཞིན་རྒྱུད་ལ་སྦྱོར་བའི། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བའི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དྲང་ངེས་གསུང་རབ་མ་ལུས་འགལ་མེད། གང་ཟག་གཅིག་གི་ཉམས་ལེན་གདམས་པར། ངེས་པར་རྙེད་པའི་སྙན་བརྒྱུད་མཐའ་དག་ག། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན། རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ་བྱུང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ཕྱི་རོལ་མྱང་འདས་སྤྱོད་པས་ཞི་ཞིང་། ནང་དུ་རིམ་གཉིས་རྣལ་འབྱོར་མདངས་དང་། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱུ་ཡི་ཐེག་པར་བཤད་པའི་སྟོང་པ། འབྲས་བུ་ཐབས་ཀྱིས་བགྲོད་པའི་བདེ་ཆེན། ཉམས་སྦྱོར་ཆོས་ཕུང་བརྒྱད་ཁྲིའི་སྙིང་པོ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མ། སྨྱུག་འཛིན་མགོན་དང་རྣམ་སྲས་ལས་གཤིན། བསྟན་སྲུང་དམ་ཅན་རྒྱ་མཚོའི་མདུན་དུ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ། མཁས་བཙུན་བསྟན་འཛིན་བསྟན་པའི་ས་དང་། བསྟན་པའི་རྒྱན་དུ་མངོན་མཐོ་ཐོབ་པ་ཡི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ད་དེ་ཡ། ད་དེ་ཡིན་ད་གན་སེ་ཨ། ད་དང་གི། རི་བོང་ཅན་ཆོས་ཅན། ཆུ་འཛིན་རྟོག་པ་ཉམས་མྱོང་གིས་རང་རིག་མངོན་སུམ་གྱིས་ཁྱོད་རྟོགས་ཏེ་ཁྱོད་རྗེས་གྲུབ་པའི་ཕྱིར་ཟེར་ཁྱོད་ཡིན་པར་ཐལ། རི་བོང་ཅན་རྟོགས་པར་འདོད་ཅེས། ད་ཞེས་བོད་ལ་རང་རིག་གིས་རྟོགས་པའི་ཁྱབ། ཅིའི་ཕྱིར། ཅིའི་ཕྱིར། འོ་ཁྱབ་པར་ཐལ། ཆུ་འཛིན་རྟོག་པ་ཉམས་མྱོང་གིས་རང་རིག་གིས་རྟོགས་པའི་ཁྱབ་ཅེས། རྟགས་མ་གྲུབ། རི་བོང་ཅན་དེ་རྟོགས་རེད་ལ། ཞེས་བརྗོད་ན། ཡང་སོ་གཉིས། ཆུ་འཛིན་རྟོག་པ་ཉམས་མྱོང་གིས་རང་རིག་མངོན་སུམ་གྱིས་རྟོགས་པས་མ་ཁྱབ་ཐལ། འདོད། འདོད་ན་ཁྱོད་ས། ས། རི་བོང་ཅན་ཆོས་ཅན། ཆུ་འཛིན་རྟོག་པ་ཉམས་མྱོང་གིས་རང་རིག་མངོན་སུམ་གྱིས། ཝེ། སེ་ཡང་ད། ལགས་སོ། གསལ་པོ་རེད་སོང་ཨ། ལགས་སོ། གཞི་གྲུབ་ན། གཞི་གྲུབ་ན་ཆུ་འཛིན་རྟོག་པ་ཉམས་མྱོང་གིས་རང་རིག་མངོན་སུམ་གྱིས་ཁྱོད་རྟོགས་པས་མ་ཁྱབ་རེད་ར། མ་ཁྱབ་ལབ་ཀྱི། མ་ཁྱབ་ར། མ་ཁྱབ་འདོད་ཅིག། ཨ་ལགས་སོ། ད་རི་བོང་ཅན་ཆོས་ཅན། ཆུ་འཛིན་རྟོག་པ་ཉམས་མྱོང་གིས་རང་རིག་མངོན་སུམ་གྱིས་ཁྱོད་མ་རྟོགས་ཐལ། ཅིའི་ཕྱིར། རྟོགས་ཏེ། ཁྱོད་ཀྱི་ཡུལ་དེ་ན་རི་བོང་ཅན་ཡོད་པའི་ཕྱིར། ཁྱོད་ཀྱི་ཡུལ་ན་རི་བོང་ཅན་ཡོད་པའི་ཕྱིར། ཤུགས་ལ་རྟོགས་པའི་ཕྱིར་ཡ། ད་དེ་ཡ། ད་འདིར་ད། ཡ། རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲ་བརྗོད་རུང་སྟེ་རྟོག་ཡུལ་ན་ཡོད་པའི་ཕྱིར་ཞེས་པའི། རྟོག་ཡུལ་ན་ཡོད་པའི་ཕྱིར་ཞེས་པའི། ཡ་རྟོག་བཅས་ཆོས་སྐུ་ཡང་དག་གིས་བརྗོད་ལ།